གསུམ་པ་དེ་ངག་དབང་བསྟན་པ་རི་བོ་ཆེ་ཧྥ་རན་སི་བྱས། བཞི་པ་དེ་གྲོང་པ་ཚང་དངོས་གྲུབ་རྒྱ་མཚོ་ནང་ཆེན་སུད་སི་ནས་བྱས། དེ་ནས་དང་བླངས་གཅིག་དེ་ཀརྨ་ཆོས་འདུག་ཅེས་ནས་གསལ་བསྒྲགས་ཞུས་ཟིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་རིམ་འགོ་མ་བཙུགས་སྔོན་དུ་ཡང་ད་ལྟ་ཡང་འོས་བསྡུ་ལས་རིམ་སྐབས་དུ་ཡང་གནད་དོན་དང་ཨ་ནི་དེ་སྔ་དབུས་འོས་བསྡུ་ལས་ཁང་ནས་ཐག་གཅོད་དང་ལས་དོན་བྱེད་ཕྱོགས་ཐོག་ལ་ཡང་མང་ཚོགས་ནས་བསམ་ཚུལ་ཁག་ཅིག་ཡོང་བསྡད་པ་དེ་ལ་ཡང་ཨ་ནི་རྣམ་པ་ཚོ་བརྒྱུད་ནས་མང་ཚོགས་ལ་ཡང་གསལ་བཤད་ཞུ་ཡ་ལས་དོན་ཁག་ཅིག་དང་ཨ་ནི་འོས་འཕེན་པ་ཚོ་གི་དངོས་གཞི་སྐབས་ལ་ཡང་ཕྱག་ལས་གནང་སྟངས་ཐོག་ལ་ཡང་ཅིག་དྲན་སྐུལ་ཁག་ཅིག་ཞུ་ཡ་འདོད་པ་བྱུང་། དབུས་འོས་བསྡུ་ལས་ཁང་ནས་ཐག་གཅོད་བྱས་པ་དེ་ད་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ད་ནང་བཞིན་ཐག་གཅོད་སྐབས་ལ་ཡང་ཨ་ནི་ཞིབ་ཕྲ་དེ་སྔ་དང་མ་འདྲ་བ་ཆ་ཚང་འདྲ་བོ་ཞིག་རྣམ་པ་མདུན་ལ་ཡང་བཅད་ཁྲ་ཡིན་ན་རེད། ལས་དོན་ཆ་ཚང་འདྲ་བོ་ཞིག་མར་སྒྲོག་སྦྱང་ཞུས་ཡོད་རེད། ཡིན་པ་ཡིན་ནའི་ཡང་དབུས་འོས་བསྡུ་ལས་ཁང་གི་ཐག་གཅོད་ཀྱི་རྗེས་ལ་ཡང་མང་ཚོགས་ནང་ལོགས་ལ་ཡང་ཐག་གཅོད་ཀྱི་ཐོག་ལ་བསམ་ཚུལ་སྣ་ཚོགས་སླེབས་པའི་སྐབས་ལ་ཡང་བསམ་ཚུལ་གསུང་བའི་སྐབས་ལ་ཡང་འབྲེལ་ཡོད་སུ་ཡིན་པ་ནས་ཅིག་བློ་གཟུ་བོར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཐག་གཅོད་བྱས་པའི་བཅད་ཁྲ་ཆ་ཚང་འདྲ་བོ་ཞིག་ཀློག་པ་ཡིན་ན་མང་ཚོགས་ནས་ཐག་གཅོད་འདི་ལ་ཡང་ལྟ་སྟངས་འདྲ་བོ་ཅིག་བློ་གཟུ་བོའི་ཐོག་ནས་ཨ་ནི་ཡང་བདེན་པ་ཡིན་པ་ཅིག་ར་འཕྲོད་ཀྱི་རེད་བསམ་གྱི་འདུག་ཡིན་ནའི། ར་འཕྲོད་ས་མ་རེད། ག་རེ་བྱས་ལབ་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དྲང་པོ་མི་འདུག་དྲང་པོ་དྲང་བཞག་བཤད་པ་ཡིན་ན་ངས་དབུས་འོས་བསྡུ་འགན་འཛིན་གཅིག་པོ་ལབ་ཀྱི་མེད། ཁྲིམས་ཞིབ་ཁང་ཡིན་ན་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ན་རེད། ལབ་ཡག་གོ་ལ་མེད། ཁོ་རང་ཚོ་གིས་དེབ་བྲིས་ནས་བཅའ་ཁྲིམས་ཁོ་རང་བཟོས་ནས་ང་ཚོ་ལ་བསྐུར་ཡོང་གི་འདུག་བསྐུར་ཡག་དེ་ནང་ལ་ག་རེ་བྲིས་འདུག་ལབ་པ་ཡིན་ན་ཁོ་རང་ཚོ་གིས་ཐག་གཅོད་བྱས་པ་ལ་ང་ཚོ་གིས་ངོས་འཛིན་བྱེད་ཐུབ་པ་བྱེད་དགོས་ཀྱི་རེད་ལབ་ཀྱི་འདུག་འགྲིག་གི་རེད་ལབ་ནས་ང་ཚོ་གིས་ཡི་གེ་བཏང་པ་རེད། ཡིན་ནའི་ཨ་ལས་དང་པོ་ཡི་གེ་དེ་ངོས་འཛིན་གྱི་ཡར་ལེན་གྱི་ཡོད་པས། རྩིས་ལེན་གྱི་ཡོད་པས། ལེན་གྱི་མེད་པས། དེ་ཡང་ལན་སློག་གི་ཡོད་མ་རེད། ཁོ་རང་ཚོ་དེ་གསར་འགོད་གསལ་བསྒྲགས་བྱས་ནས་ཁྱབ་བསྒྲགས་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་གི་དེ་ཡིག་ཁྱབ་མ་ཆགས་པ་བྱས། ང་ཚོ་གིས་ཁོ་རང་ཚོ་ལ་ཡི་གེ་བྲིས་བྲིས་ནས་ཡིག་ལན་མ་སླེབས་ནས་ཡིག་ལན་སླེབས་ཀྱི་མི་འདུག་ག་འདྲ་རེད་པས་ལབ་ནས་ཡང་སི་པེམ་ཕོལ་ཌར་ནང་ལ་འཛུལ་མེད་ཡིན་ན་བསམ་ནས་ང་ཚོ་གིས་དེ་ནས་མར་བཤད་རྒྱུ་དེ་ལ་ཡིག་འཁྱམ་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། མི་གིས་མི་ལ་ཁ་གྲག་ན་སྐད་ཆ་གོ་བརྡ་འཕྲོད་ཀྱི་རེད་བ། མི་གིས་ག་ཕར་ག་ལ་ག་ཚོད་ཡི་གེ་བཏང་ནས་ཡི་གེ་བྲིས་པ་ཡིན་ན་ཡང་ཡི་གེ་ལ་ཡིག་ལན་ཡོད་མ་རེད། ཡི་གེ་འབྱོར་སོང་ཡ་ལབ་ཀྱི་ཡོད་མ་རེད། ཡ་ཁོ་རང་བྱེད་ཀྱི་ཡོད་མ་རེད། ཡི་གེ་དེ་ད་ཁྱོད་རང་གི་ཡི་གེ་དེ་ང་ཚོ་ཁས་ལེན་གྱི་ཡིན་ད། ད་རིང་ནས་ཕྱིན་ནས་ང་ཚོ་ཚེས་གྲངས་འདི་ནས་ནས་འདི་ནས་ཕྱིན་ནས་ང་ཚོ་གིས་ཁྱེད་རང་ཚོ་གི་ཡི་གེ་སྒང་ལ་ང་ཚོ་དཔྱད་ཞིབ་བྱེད་ཀྱི་ཡིན་ད། ཉམས་ཞིབ་བྱེད་ཀྱི་ཡིན་ད། ང་ཚོ་འདི་སྒང་ལ་ལྟ་གི་ཡིན་ད་ལབ་ཡ་ནི་བཤད་ཀྱི་ཡོད་མ་རེད། ཚོད་ཚོད་ཚོད་ལ་ཨ་ནི་ཡིག་འཁྱམ་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲའི་ཡི་གེ་ལ་ཡིག་ལན་མ་སླེབས་དུས་སྒང་ལ་ང་ཚོ་དྲ་རྒྱ་སྒང་ལ་འགྲོ་ནས་ང་ཚོ་མ་ཤེས་རང་ཤེས་ཐུག་གི་ཡོད་རེད། དེ་འདྲའི་ཐུག་ཚར་བའི་རྗེས་ལ་ད་ཁྱོད་རང་ཚོ་གི་བཤད་རྒྱུ་དེ་ཡིག་འཁྱམ་རེད། ཁྱོད་རང་ཚོ་ད་བས་འཛམ་བུ་གླིང་སྐད་བཏང་ནས་གསར་འགོད་གསལ་བསྒྲགས་ཁོ་རང་བྱེད་ཀྱི་འདུག་དེ་ཡིག་འཁྱམ་མ་རེད། ཧ་ལས་པ་རེད་བ། ད་ལྟ་བར་དུ་སུ་ལ་མགོ་སྐོར་གཡོག་ཡོད་བསམ་གྱི་འདུག་ཁྱོད་རང་ཚོ། ཧ་ལས་པ་རེད་ད། ཧ་ལས་པ། ངས་ལབ་སོང་ཨ། ཡི་གེ་སྒང་ནང་ལ་བསྡད་མཁན་དེ་ཚོ་ཡ་མེད་ན་ཁོ་རང་ཚོ་བཅའ་ཁྲིམས་ངོ་ཤེས་ཀྱི་མི་འདུག་ཁོ་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལྟ་བ་ལངས་ཕྱོགས་ཧ་གོ་གི་མི་འདུག་ཁོ་རང་ཚོ་ལ་མི་འདི་འགན་འཁུར་ཡག་གི་ལི་ཌར་ཤིབ་ཀྱི་ཀོ་ལི་ཊི་ཁོ་རང་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ཁོ་རང་ཚོ་ལ་ལི་ཌར་ཤིབ་ཀྱི་ཀོ་ལི་ཊི་ཡོད་མ་རེད། ད་འདོད་ཡིན་ན་ཡང་མི་ལ་བརྙས་བཅོས་ཁོ་རང་བཤད་ནས་བཏང་བསྡད་བསྡད་བྱས། ངས་ལབ་སོང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྦྱར་ནས་ཡོང་དགོས་ཡ་གི་སྤྱི་ཚོགས་ཁོ་རང་མ་རེད། ག་ཅི་ལབ་ན་ཡར་ལབ་སོང་ན་ཡ་གི་མར་ནེམ་ག་ཡོང་གི་རེད། མར་ནེམ་དུས་སྒང་ལ་མ་གིའི་འོག་ལ་མི་གང་ག་འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་ཡོད་ཡ་ལབ་མཁན་རྐྱང་རྐྱང་རེད། དེ་ཡིན་ཙང་སུ་གང་ཅིག་གི་ཁ་གྲག་ཕོད་ཀྱི་ཡོད་མ་རེད། གཞན་ང་ཚོ་ཚང་མས་ཀྱི་མིག་གི་མདུན་ལ་མཐོང་གི་ཡོད་རེད། དབུས་འོས་བསྡུ་འགན་འཛིན་གྱི་ལས་ཀ་ཡག་པོ་མ་ལས་པ། དབུས་འོས་བསྡུ་འགན་འཛིན་གྱིས་བེད་སྤྱོད་ལོག་པ་བཏང་བ། སྡིངས་ཆ་བེད་སྤྱོད་ལོག་པ་བཏང་བ། དམངས་གཙོ་འགལ་བ། རྩ་ཁྲིམས་ལ་འགལ་བ། དམངས་གཙོ་བེད་སྤྱོད་ལོག་པ་བཏང་བ། རྩ་ཁྲིམས་འགལ་བ། ད་ག་གཅིག་པུ་ཚིག་མར་འགན་བཞེས་མ་ཐུབ་པ། དེ་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་ཚང་མས་ཀྱི་མཐོང་མཐོང་ག་རེད་བ། སུ་གང་ཅིག་གིས་ཡི་གེ་བྲིས་ཀྱི་ཡོད་མ་རེད་པས། ང་ལ་འགའ་ཤས་ཅིག་གིས་མི་གའི་བར་ལ་མཆན་རྒྱག་ནས་ཡི་གེ་བྲིས་ཡིན། ངས་གས་བྲིས་ཡིན། ཁོ་གས་བྲིས་ཡིན་ལབ་ཀྱི་འདུག་ད་ཡི་གེ་བྲིས་པ་ཡིན་ན་ཁྱོད་ཚོ་ལ་ཡིག་ལན་འབྱོར་སོང་ངས། ང་ལ་ནི་འབྱོར་མ་སོང་ད། ད་ལྟ་བར་དུ་འབྱོར་མ་སོང་། ད་འདོད་ཡིན་ན་ཡང་གསར་འགོད་གསལ་བསྒྲགས་བྱས་ནས་ཨ་ནི་ཡི་གེ་འདི་ལ་འབྲེལ་བ་མི་འདུག་ལབ་པ་ཡིན་ན་དེ་བརྙས་བཅོས་ཚོགས་ཀྱི་ཡོད་རེད་ད། དམངས་གཙོ་འགལ་གྱི་ཡོད་རེད་དེ། ཧ་གོ་གི་ཡོད་ན། ཧ་ལས་པ་ཚབས་ཆེན་པོ་རེད་ད། རྐུ་མ་ཇག་པ་རེད་དེ་ཚོ། ཧ་གོ་སོང་ཨ། རྐུ་མ་ཇག་པ། ཧ་གོ་སོང་ཨ། ཚང་མ་ལ་ལབ་ཀྱི་ཡོད། ངས་ཁོ་གཅིག་པུ་ལབ་ཀྱི་མེད་ད། ངས་ཚང་མ་ལབ་ཀྱི་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱས་ནས་ཡི་གེ་ཐེངས་ག་ཚོད་བཏང་ཡིན། ཁྱོད་རང་ཚོ་སེམས་པ་ལ་ཁྱོད་རང་ཚོ་ལ་གཅིག་པུ་ཡི་གེ་བཏང་དགོས་པར་བསམ་སོང་། རོ་ཟ་དགོས་རྒྱུ་ཁྱོད་ཚོ། ངས་འཛམ་བུ་གླིང་ལ་ག་བ་ག་ས་ལ་ཡི་གེ་བཏང་གི་ཡོད་རེད། འདི་སྒྲ་བྱེད་མཁན་དེ་ཚོ་གང་ག་གཏོར་མ་གཏམ་ཚིག་དེ་ཚོ་གང་ག་ག་བ་ག་ས་ལ་ཡོད་དུས་གང་ལ་ག་བ་ག་ས་ལ་ཡི་གེ་ད་ག་ནང་བཞིན་བྲིས་ཀྱི་ཡོད་རེད། ངའི་ཨི་མེལ་གང་ག་ཁེངས་འགྲོ་གི་ཡོད་རེད། ང་ཚོ་ལས་ཀ་མེད་འདི་འདྲ་བྱེད་ཀྱི་ཡོད་རེད་བསམ་སོང་། བཅའ་ཁྲིམས་ཟེར་མཁན་དེ་གལ་ཆེན་པོ་རེད་ཨ་བསམ་ནས་ང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་ལ་ཡི་གེ་བྲིས་ཡ་དེ་ང་ཚོ་གིས་ཁྱོད་ཚོ་ལ་ཆེ་མཐོང་སྤྲད་པ་རེད་ད། ཁྱོད་རང་ཚོ་གི་ཆེ་མཐོང་དེ་ཡར་བདག་པོ་རྒྱག་ཐུབ་ཀྱི་མེད་ན་ཞབས་འདྲེན་ཁྱོད་རང་ཚོ་རེད། ང་ཚོ་མ་རེད་ད། ད་ལྟའི་གསར་འགོད་གསལ་བསྒྲགས་འདྲ་བོ་བྱས་ནས་མདང་དགོང་རང་ངས་ལབ་ཡིན། ཁྱེད་རང་ཚོ་འདི་སྒང་ལ་ཡག་པོ་བྱས་ནས་ཞིབ་འཇུག་བྱེད་དགོས་ཀྱི་རེད་ད་ཟེར་ལབ་ནས། ལབ་ཀྱི་ལབ་ཀྱི་ལ་ད་ལྟའི་དེ་གསར་འགོད་གསལ་བསྒྲགས་བྱས་ནས་རྡོག་རྫིས་ནེམ་ག་ཡོང་གི་ཡོད་རེད་བ། རྡོག་རྫིས་ནེམ་ག་ཡོང་གི་ཡོད་རེད་བ། བྱེད་ཐུབ་ཀྱི་རེད་བསམ་སོང་། གྲོས་ཚོགས་ནང་ལ་ལྟ་དང་བཟོ་ལྟ། ཁྱེད་རང་ཚོ་གི་ལི་ཌར་ག་འདྲས་བླངས་འདུག་གྲོས་ཚོགས་ནང་ལོགས་ལ། མི་གོ་བརྡ་མ་འཕྲོད་མཁན་རྐྱང་རྐྱང་བླུགས་བཞག་ཡོད་རེད། དེ་འདྲའི་རང་མི་གི་ཧམ་པ་བཤད་ནས་བྱེད་དགོས་ཀྱི་ཡོད་ན་དམངས་གཙོ་རེད་ད། དམངས་གཙོ་རེད། ལྕགས་སྤྲེལ་ལག་དེབ་བསྡུ་དགོས་རེད། ལྕགས་སྤྲེལ་ལག་དེབ་ལ་འོས་འཕེན་དགོས་རེད་ལབ་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། ལྕགས་སྤྲེལ་ལག་དེབ་དང་ལྕགས་སྤྲེལ་ལག་དེབ་ལ་གང་ག་ལབ་རྒྱུ་བཞག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་བོད་མི་མང་མགོ་སྐོར་བཏང་གི་འདུག་ལབ་ནས། ང་ཚོ་བོད་མི་མང་གཉིད་སད་དགོས་ཀྱི་འདུག་ལབ་ནས། གཉིད་ག་ལ་གང་འཚམ་སད་ཚར་རེད། ང་ཅིན་ཅིག་རེད་ད། ད་རིང་ང་རྒྱུགས་སླེབས་པ་རེད། སང་ཉིན་གནངས་ཉིན་མང་ཅིག་རྒྱུགས་སླེབས་དུས་ག་ལ་ཁྱོད་རང་ཚོ་ཨབ་སེན་འདུག་གི་མ་རེད་ད། ཨབ་སེན་འདུག་གི་མ་རེད། བསམ་བློ་ཡག་པོ་བཏང་ཤིག་ཁྱེད་ཚོ། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤི་ཨ། ཁྱོད་རང་ཚོས་ལབ་སོང་ཨ། ངའི་སྐད་ཆ་ལ་འབྲེལ་བ་ཅིག་བཟོ་གི་མི་འདུག་ངས་འབྲེལ་བ་བཟོས་ནས་བསྟན་དགོས་ད་རིང་། ཧ་གོ་སོང་ཨ། ངས་ཁྱོད་རང་ཚོ་ལ་འབྲེལ་བ་བཟོས་ནས་བསྟན་དགོས། མི་མང་གཟིགས་ཨ། ཤེར་བྱེད་ཨ། ཀློག་གནང་གི་ཡོད་རེད། ཨ་ནི་དོ་བདག་འབྲེལ་ཡོད་ཚོ་ལ་ཡང་ཞེ་དྲག་བཏང་གནང་གི་ཡོད་རེད། དེ་ནས་ད་མང་ཚོགས་ལ་མར་འགྲེལ་བཤད་སྐྱོན་པའི་སྐབས་ཡང་ཅིག་གི་ལོག་འགྲེལ་འདྲ་བོ་ཅིག་ཐོག་ནས་ཨ་ནི་ཐག་གཅོད་བྱས་པ་འདུག་སྐྱག་རྫུན་མ་བཤད། ལོག་འགྲེལ་གང་ག་ཁྱོད་རང་ཚོ་བྱེད་ཀྱི་འདུག་ཧ་གོ་སོང་ཨ། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་བསྡད་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་འོག་ལ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་རྩམ་པ་སྒམ་དེ་ངས་དེ་ཚོ་ཁྱོད་ཚོ་གང་བྱུང་མང་བྱུང་བཤད་ཡོང་དུས་གང་ལ་ཁྱོད་རང་རང་གི་རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་གང་ག་ཡར་སླར་གསོ་བྱེད་ཡ་དང་ཁྱབ་བསྒྲགས་བྱེད་ཡ་དེ་ཁྱོད་རང་རང་གིས་བྱས་པ་རེད་ད། ཁྱོད་རང་རང་གིས་རླུང་འཕྲིན་ཁང་དེ་བ་ལ་ཨིན་ཊར་བིའུ་བྱས་པའི་གི་ངག་ནི་ཁྱོད་རང་གི་རང་བཙན་ལ་ནི་བཤད་ཚར་དུས་གང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་གྱི་ཡིན་གྱི་ལ་རང་བཙན་ཡར་འཛུལ་དགོས་ཡ་གི་ལམ་ཁ་དེ་ཁྱོད་རང་བཟོ་གི་འདུག་ཁྱོད་རང་གིས་རང་ཁྱབ་བསྒྲགས་བཏང་གི་འདུག་ཁྱོད་རང་གིས་རང་ཁྱབ་སྤེལ་བྱེད་ཀྱི་འདུག་ཧ་གོ་སོང་ཨ། གཞན་པ་ལ་ལབ་དགོས་ཡ་ལྷག་གི་མི་འདུག་ཁྱོད་རང་རང་གིས་མི་ཁྱོད་རང་རང་གིས་རང་བཙན་ཁ་སྒེར་པ་གང་ག་ཁྱབ་བསྒྲགས་བྱེད་ཀྱི་འདུག་འདི་ག་རེ་ཟ། རྡོ་རྗེ་དོན་ག་རེ་ག་རེ་མགོན་པོ་དོན་གྲུབ་ལབ་མཁན་དེ་ཁྱོད་རང་རང་གིས་དར་སྲོལ་བཏང་གི་འདུག་ཉ་ལི་སྒྲོལ་དཀར་ཁྱོད་རང་རང་གིས་དར་སྲོལ་བཏང་གི་འདུག་ཁྱོད་རང་གིས་ཌོག་ཊར་ཏཱ་ར་ལགས་ལ་ངས་ཀྱི་ད་འདོད་ཡིན་ནས་ཁྱོད་རང་ཚོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་བྲིས་ཡོང་དུས་གང་ལ། ངས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་བྲིས་ཡོང་དུས་གང་ལ། ངས་ཀྱི་ཌོག་ཊར་ཏཱ་ར་ལགས་ལ་ནི་ངས་ཌོག་ཊར་ཏཱ་ར་གི་མིང་ཌའི་རེཀ་བཏོན་མེད། ག་ཅི་ལབ་ན་ཌོག་ཊར་ཏཱ་ར་ལགས་ཁོ་རང་གི་ཡིན་ན་ཡང་སྙན་ཞུ་ཅིག་ཕུལ་སྲིད་ཀྱི་རེད། ག་ལབ་ན་ཁོ་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིག་ཆ་ནང་ལ་ག་རེ་འདུག་ལབ་པ་ཡིན་ན། འདིའི་ནང་ལོགས་ལ་ག་རེ་བཤད་ཚར་བ་དེ་ད་ག་རང་རེད་ད། རྗེས་མ་ཡང་བསྐྱར་འདི་ལ་ཀེས་གཞན་པ་བཟོས་ཆོག་གི་མ་རེད་ལབ་ཤག་ངས་ཡིན་པ་ཆ་སུ་ལ་ཀེས་མང་པོ་བཟོ་ཡ་དགའ་གི་རེད་ཨ། ཀེས་སུ་ལ་བཟོ་ཡ་མང་པོ་དགའ་གི་རེད། ངས་ད་རེས་འོས་བསྡུ་གི་སྒང་ནས་གང་ག་ཅིག་སྡོམ་རྒྱག་ནས་ངས་ཅིག་བྱེད་ཐུབ་ན་བསམ་ནས་ང་རང་རིག་པ་སྒྲིམ་པའི་སྐད་ཆ་རེད། ང་རང་རིག་པ་སྒྲིམ་ནས་ངས་ག་ལབ་ལབ་ན། དཔེར་ན་ཆ་བཞག་ན། ཉེ་ཆར་ཨ་ནི་ཌོག་ཊར་ཏཱ་ར་ལགས་ལ་དེ་འདྲས་ལབ་ནས་ཨ་ནི་ཉ་ལི་སྒྲོལ་དཀར་ལ་ཁྱོད་རང་གིས་སླར་གསོ་བྱས་སོང་། སླར་གསོ་བྱེད་ཡ་དེ་ཉ་ལི་སྒྲོལ་དཀར་མོ་རང་ཡིན་ནའི་འོས་བསྡུ་ལ་ལངས་མཁན་ཅིག་རེད། ང་ཡང་འོས་བསྡུ་ལ་ལངས་མཁན་ཅིག་རེད། ཕྱོགས་གཅིག་ནས་ཁྱོད་རང་གིས་ཌོག་ཊར་ཏཱ་ར་ལགས་ལ་ལབ་ཡིན་མདོག་མདོག་བྱས་ནས་ཉ་ལི་སྒྲོལ་དཀར་རྦད་ཁོ་རང་སྤང་ལ་ཡ་བཀྱག་ནས་ཉ་ལི་སྒྲོལ་དཀར་དེ་ཡར་སླར་གསོ་བྱས་སོང་། རང་བཙན་ཁ་སྒེར་པ་ཅིག་སླར་གསོ་བྱས་སོང་། ངས་ཀྱི་ཡི་གེ་དེ་ལ་ཡིག་ལན་ཡང་བཏང་མ་སོང་། ཡི་གེ་འབྱོར་སོང་ཡང་ལབ་མ་སོང་ལབ་དུས་ག་ལ་ད་འདོད་དྲ་རྒྱ་སྒང་ནས་གསར་འགོད་གསལ་བསྒྲགས་བྱས་ནས་བཀྲ་ཤིས་སྟོབས་རྒྱལ་གྱི་སྐབས་ནས་བྱས་ནས། ག་རེ་ལབ་སོང་ལབ་པ་ཡིན་ན། ང་ཚོ་ལ་ཡི་གེ་འབྱོར་གྱི་འདུག་དེ་ཡི་གེ་དེ་ཚོ་ལ་འབྲེལ་བ་མི་འདུག་ལབ་དུས་གང་ལ་རྦད་ཁོ་རང་མཐོང་ཆུང་རེད་བ། མ་དམའ་འབེབས་བཏང་རེད་བ། རྦད་ཁོ་རང་བག་ཉལ་རྒྱག་རེད་བ། འོ་འདི་བྱས་ནས་འདྲ་མཉམ་བྱུང་མ་སོང་ལབ་ཡ་དེ་ངས་དེ་ལབ་ད། ཧ་གོ་སོང་བ། འདྲ་མཉམ་བྱུང་མ་སོང་། གཅིག་ཁྱེད་རང་གིས་འགན་འཁུར་ཐུབ་མ་སོང་ལབ་ཡ་དེ་ག་བ་ལབ་ལབ་ན། ཁྱེད་རང་གིས་རེ་ཌི་ཡོ་ཊི་བེཊ་མཉམ་དུ་ཨིན་ཊར་བིའུ་བྱེད་དུས་གང་ལ། ཆོས་ཀྱི་སྐད་ཆ་དེ་ཚོ་དགོན་པ་ནང་ལོགས་ལ་རེད་ས། འགྲིག་གི་ཡོད་རེད། ཆོས་ཀྱི་སྐད་ཆ་དེ་ཚོ་དགོན་པ་ནང་གི་སྐད་ཆ་རེད། དགོན་པ་ནང་ལོགས་ལ་བཞག་པ་ཡིན་ན་དགོན་པ་ནང་ལོགས་ལ་བཞག་དགོས་ཀྱི་ཡོད་རེད། དེ་གྲྭ་པ་དེ་རྒྱུགས་ཡོང་ནས་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད་བ། དེ་གྲྭ་པ་དེ་གི་ཀ་ནེག་ཤན་བཟོ་གི་ཡོད་རེད་མ་གཏོགས་དགོན་པ་གིས་བཟོ་གི་ཡོད་མ་རེད་བ། དགོན་པ་གི་སྐད་ཆ་དགོན་པ་ནང་བསྡད་དགོས་ཀྱི་ཡོད་རེད། བདེན་པ་རེད། གྲྭ་པ་དེ་དགོན་པ་ནང་བསྡད་ཀྱི་ཡོད་ན་ང་ཚོར་ཁྱད་པར་ཡོད་མ་རེད། དེ་གྲྭ་པ་དེ་རྒྱུགས་ཡོང་ནས་གྲྭ་ཚང་ནང་གྲོས་ཚོགས་ནང་སླེབས་ཀྱི་ཡོད་ཡིན་ཙང་ང་ཚོ་འགྲིག་གི་མི་འདུག་ལབ་དེ་རྒྱུ་མཚན་འོ་དེ་རེད། དེ་ལ་ཁྱེད་རང་གིས་ཁྱེད་རང་འདྲ་བོ་ཅིག་ཡིན་ན་དབུས་འོས་བསྡུ་འགན་འཛིན་ཆགས་ནས། གྲོས་ཚོགས་ནང་ལ་སུ་སྒུག་ལ་འཛུལ་གི་རེད་དང་འཛུལ་གི་མ་རེད་ཀྱི་ཨེན་ཊི་རི་གི་ཕིས་འདྲ་བོ་ཅིག་ཡིན་ན་རེད། ཁྱེད་རང་གིས་ལེན་ནས་སྤྲད་ཀྱི་ཡོད་པ་ཡིན་ན། ཁྱེད་རང་བང་སོ་ཕྱིན་བསྡད་ཀྱི་ཡོད་པ་ཡིན་ན། དེའི་ནང་ལོགས་འཛུལ་བཅུག་གི་ཡིན་དང་བཅུག་གི་མེད་དེ་ཁྱེད་རང་ལག་པ་ལ་ཡོད་རེད་བ། དེ་ཁྱོད་རང་གིས་ཇ་ཚ་རྒྱག་དགོས་ཀྱི་རེད་བ། མི་ག་འདྲ་འདྲ་བོ་ཅིག་ཁྱེད་རང་འབུལ་བཅུག་གི་ཡིན་པས་ལབ་ནི། དེ་ཁྱོད་རང་གིས་མིག་སྐོར་བཙུམས་སོང་བ། སྐུ་ཞབས་རྡོ་རྗེ་གི་ཀེས་འདྲ་བོ་ཡིན་ན་ངས་སྐུ་ཞབས་རྡོ་རྗེ་གི་མིང་སྐོར་བཏོན་མེད། སྐུ་ཞབས་རྡོ་རྗེ་གི་སྒང་ལ་ཁྱོད་རང་གིས་བཤད་ཡིན་མདོག་མདོག་བྱས་ནས་དེ་གྲྭ་ཚང་སྐད་ཆ་གྲྭ་ཚང་རེད། ང་འབྲེལ་བ་མེད་ལབ་སོང་བ། ཆོས་བརྒྱུད་ཀྱི་སྐད་ཆ་ཚོ་གང་ག་ཆོས་ཀྱི་སྒང་ལ་རེད། དེ་ཁོ་རང་ཚོ་དགོན་པ་ཁག་ནང་ལོགས་རེད། རེད། དགོན་པ་ཁག་ནང་ལོགས་རེད། དགོན་པ་ནང་ལ་བཞག་ན་འགྲིག་གི་ཡོད་རེད་ད། ཡིན་ནའི་དགོན་པ་ནང་ནས་གྲོས་ཚོགས་ནང་འཛུལ་ཡོང་དུས་སྒང་ལ་ཁོ་ཆབ་སྲིད་ཀྱི་མི་སྣ་ཆགས་ཀྱི་ཡོད་རེད། ད་ག་རང་ངས་བཤད་ཀྱི་ཡོད་རེད། གྲྭ་ཆས་དམར་མོ་ཅིག་བཏུམས་ནས་ཆབ་སྲིད་ཅིག་བྱེད་དུས་སྒང་ལ། ཡག་པོ་བྱས་ནས་མ་བྱས་པ་ཡིན་ན། ཁོ་འགན་མ་འཁུར་བའི་བཟོ་བ་ཅིག་རེད། དངོས་གནས་ཆབ་སྲིད་སྒང་ལ་བབས་ནས་བྱས་པ་ཡིན་ན། ང་ཚོ་གི་དད་པ་དམ་ཚིག་ལོག་འགྲོ་གི་ཡོད་རེད། དེ་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་འདི་དང་པོ་ནས་ཇ་ཚ་རྒྱག་དགོས་འདུག་བ། དམིགས་བསལ་གྱི་ཨ་ཀྲུག་ཚེ་བརྟན་དང་གའོ་ཧྥེང་ཏེ་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་འདྲ་བོ་ཅིག་བྱས་མ་སོང་བས། ཞེ་དྲག་ཕར་ཆ་དང་གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་འདི་ག་ཚོད་བྱས་ཚར་བའི་རྗེས་ལ། འདི་ག་ཚོད་བཤད་ཚར་བའི་རྗེས་ལ། འདི་དང་དེ་འདྲ་བོ་མི་དེ་ཚོ་རེད་བ། ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་དོན་དག་ལ་རང་སྲོག་བློས་ནས་འགྲོ་མཁན་དང་། བོད་ཀྱི་རྒྱལ་ཁབ་ལ་དཀའ་ལས་བརྒྱབ་ནས་འགྲོ་མཁན་དེ་ཚོ་ལ་རྡོག་རྫིས་མནན་ནས་ཨ་ནི་བད་ཁོ་རང་ངོས་ལེན་མེད་དང་མོས་མཐུན་མེད་རྐྱང་རྐྱང་བཤད་མཁན་དེ་འདྲ། གྲོས་ཚོགས་ནང་ལོགས་ལ་བསྡད་ནས་གྲྭ་ཆས་དམར་མོ་ཅིག་བཏུམས་ནས་གང་བྱུང་མང་བྱུང་བཤད་ཐུབ་མཁན་ཅིག་ལ་ཁྱོད་རང་གིས་ཡག་པོ་བྱས་ནས་སྟངས་འཛིན་མ་བྱེད་ཡ་དེ་ཁྱོད་རང་འགན་འཁྱེར་མ་ཐུབ་པ་སྐད་ཆ་རེད་བ། ཁྱོད་རང་དབུས་འོས་བསྡུ་ལྷན་ཁང་ཁྱོད་རང་ཚོ་མའོ་གསུམ་དེ་འགན་འཁྱེར་མ་ཐུབ་པའི་རྟགས་སྟོན་པ་རེད་བ། སྐད་ཆ་ད་ག་རང་རེད་བ། འགན་འཁྱེར་མ་ཐུབ་པ་རེད་བ། ཐ་མ་ཐ་ཤུ་ལ། འདི་བྱས་ཁྱོད་རང་འགན་འཁྱེར་ཐུབ་མ་སོང་། ངས་ད་ཅི་ལབ་སོང་ཨ། ཁོ་གིས་འགན་འཁྱེར་ཐུབ་མ་སོང་། འདྲ་མཉམ་བྱུང་མ་སོང་། འདི་ག་གཅིག་པུ་ཙམ་མ་རྩ་ཁྲིམས་འགལ་བ་རེད་ལབ་ཡ་དེ་ངས་ག་བ་ལབ་ལབ་ན། བཅའ་ཁྲིམས་འགལ་ཡ་དེ་འདི་དང་འདི་འདྲ་བོ་གི་ད་ང་རང་ཚོ་གི་ད་རིང་གི་འོས་བསྡུ་གི་སྐབས་ལ་མི་ག་ཚོད་ཀྱིས་ཁྱབ་བསྒྲགས་བྱས་པ་རེད། ཁྱབ་བསྒྲགས་བྱེད་རྒྱུ་ནང་ལོགས་ལ་ནག་ཉེས་བྱེད་མཁན་ག་ཚོད་ཡོད་རེད། ནག་ཉེས་བྱེད་མཁན་ཆ་ཚང་མ་སྟོན་དགོས་ཀྱི་ཡོད་ལ་ངས་འདི་ལབ་པ་རེད། ཁོ་ཆ་ཚང་སྟོན་ཐུབ་སོང་སྟོན་ཐུབ་མ་སོང་ཨ། ད་དུང་ཡིན་ན་ཡང་ཁོས་ཀྱིས་འདི་ནང་ལོགས་ལ་བཤད་ཀྱི་འདུག་ཨ། ཁ་ཤས་ཀྱིས་ཨ་ནི་བད་ཁོ་ར། ཚོགས་པ་གིས་ཁྱབ་བསྒྲགས་སྤེལ་ཡོང་དུས་སྒང་ལ་ཁོ་རང་རང་གིས་ངོས་ལེན་གྱི་འདུག་ཨ། ཁྱེད་རང་ཚོ་གསན་ཨ། ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་མ་གསུངས་ཡོད་དུས་ཡང་མང་ཚོགས་ནས་ཅིག་ཧ་ལམ་དབུས་འོས་བསྡུ་ལས་ཁང་ཅིག་གི་ཐག་གཅོད་བྱེད་རྒྱུ་ཆ་ཚང་འདྲ་བོ་ཅིག་དྲང་པོ་མེད་པའི་རྣམ་པ་འདྲ་བོ་ཅིག་ཧ་ལམ་གནོན་ཤུགས་ཅིག་གི་ཐོག་ནས་ཕྱག་ལས་གནང་གི་ཡོད་པའི་བཟོ་དེ་འདྲས་ཀྱི་ཅིག་ཁྱེད་རང་གིས་གནོན་ཤུགས་ཀྱི་རྩ་ནས་ཕྱག་ལས་གནང་གི་ཡོད་རེད་ངས་བསམ་གྱི་མི་འདུག་ད། ག་རེ་ལབ་ན་གནོན་ཤུགས་ལབ་པ་ཡིན་ན་མི་གཞན་པས་ཀྱིས་ཁྱོད་རང་ལ་གནོན་ཤུགས་སྤྲད་ཀྱི་ཡོད་པའི་སྐད་ཆ་ཅིག་རེད་པ། ཁྱེད་རང་ལ་གནོན་ཤུགས་སྤྲད་ཀྱི་ཡོད་རེད་བསམ་གྱི་མི་འདུག་ད། ང་ད་ཁྱོད་རང་རང་ལ་དོགས་པ་འདུག་གནོན་ཤུགས་སྤྲད་ཀྱི་ཡོད་རེད་ལབ་ན་ངེད་ཀྱི་དོགས་པ་དེ་གཞན་པ་ལ་བྱས། ཁྱོད་རང་དེ་ངའི་གནོན་ཤུགས་འོག་ལ་ལས་ཀ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ང་ཁྱོད་རང་ལ་གནོན་ཤུགས་ཡོད་རེད་བསམ་གྱི་མི་འདུག་ད། ང་ཁྱོད་རང་ལ་དོགས་པ་ཁ་རི་ཁ་ཐུག་ཡོད། ཧ་གོ་སོང་ཨ། རྒྱ་ཁྱི་ལ་ནི་དོགས་པ་ཁ་རི་ཁ་ཐུག་ཡོད། རྒྱ་ཡི་རྒྱུག་ཁྱི་ལ་ནི་དོགས་པ་ཁ་རི་ཁ་ཐུག་ཡོད། ཧ་གོ་སོང་ཨ། ཁྱོད་རང་གནོན་ཤུགས་འོག་ལ་ཡོང་སྲིད་ཀྱི་མ་རེད། ཁྱོད་རང་བད་ཁོ་རང་མི་གི་ཝ་ཡོན་ཆེ་ནལ་ནང་ལོགས་ལ་ཨ་ནི་རང་བཙན་ཁ་སྒེར་པ་གི་སྐད་ཆ་ཅིག་བཤད་ནས་བོད་མི་སྒྲིག་འཛུགས་ཀྱི་བར་ལ་དབུས་འོས་བསྡུ་འགན་འཛིན་འདྲ་བོ་ཅིག་བྱས་ནས་རང་བཙན་ཁ་འཁྱེར་ནས་ཞུ་ག་བཤད་ཡོང་དུས་སྒང་ལ་ད་རིང་གྲོས་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་གི་སྒང་ལ་ག་རེ་བཤད་ཀྱི་འདུག་བོད་ བོད་མི་སྒྲིག་འཛུགས་དེ་བོད་གཞུང་བཟོ་དགོས་ཀྱི་ཡོད་ལབ་ནས་རྙོག་དྲ་ག་ཚོད་བཤད་ཀྱི་འདུག་དེ་གང་ག་བྱས་ཡོང་དུས་ག་ལ་ཁྱོད་རང་དང་བསྟན་པ་ཡར་འཕེལ་དང་གའོ་ཧྥིན་ཏེ་དང་གང་ག་གཅིག་པ་རེད། ཧ་གོ་སོང་ཨ། ཁྱོད་རང་གནོན་ཤུགས་འོག་ལ་ཡོང་སྲིད་ཀྱི་མ་རེད། ཁྱོད་རང་ལ་ཁ་རི་ཁ་ཐུག་ཌའི་རེག་དོགས་པ་ཡོད། ག་རེ་བཤད་ཀྱི་ཡོད་ཁྱོད་རང་། ཡང་རྨོངས་འཆར་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚོ་ལ་ཡང་དེ་སྔ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་རེད། རྩ་འཛིན་ལམ་སྟོན་སྐབས་ལ་ཡང་གསལ་པོ་ཅིག་ག་རེ་ཞུས་ཡོད་ཟེར་ལབ་ཡིན་ན། དབུས་འོས་བསྡུ་ལས་ཁང་གིས་འོས་བསྡུ་དང་འབྲེལ་བའི་ལས་དོན་ཐག་གཅོད་བྱེད་ཡག་གི་དབང་ཚད་དེ་འོས་བསྡུ་ལས་རིམ་སྐབས་ལ་མ་གཏོགས། དེ་སྔ་འོས་ནང་ཡང་བཞག་མཁན་ཚོ་ཡིན་ནའི་རེད། ཨ་ནི་མང་ཚོགས་ནང་ལོགས་ནས་ཡང་ཨ་ནི་ཕྱག་ལས་ག་རེ་གནང་ཡོད་ཀྱི་མེད་དེ་ཚོ་ཐོག་ལ་ཡང་དབུས་འོས་བསྡུ་ལས་ཁང་ལ་ཡང་ཐག་གཅོད་བྱེད་ཡག་དང་དབང་ཚད་རྩ་བ་ཉིད་ནས་ཡོད་མ་རེད་ཟེར་བྱས་གསལ་པོ་ཞུ་དེ་སྔ་གསལ་པོ་ཞུས་ཚར་བ་རེད། That means ཁྱེད་རང་འགན་འཁྱེར་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གིས་འདི་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་རེད། ཁྱེད་རང་ག་རེ་ལབ་ཀྱི་ཡོད་ལབ་ན། ངེད་ཀྱི་ཅེག་ལིསི་ནང་ལོགས་ལ་མི་འདུག་འདི་ནང་ལ་མི་འདུག་ཨ་ནི་ང་བྱེད་ཀྱི་མེད་ལབ་བྱས་9 to 5གི་ལས་ཀ་འདི་ཁྱོད་རང་བྱེད་ཀྱི་ཡོད་རེད། འདི་མ་ཏལབ་ཁྱེད་རང་ང་ཚོ་བོད་རྩ་དོན་གྱི་དོན་དག་ལ་ལས་འགུལ་སྤེལ་ཐུབ་མཁན་གྱི་མི་སྣ་གཅིག་རང་མ་རེད། ང་ཚོ་ཐབས་ཆུང་ཆུང་གི་མེ་ཚ་པོ་ཡིན་ལབ་ཀྱི་ཡོད་རེད། འདི་ནང་ལོགས་ལ་ཁྱེད་རང་ཚུད་ཀྱི་མི་འདུག་ཧ་གོ་སོང་ཨ། ང་རང་ཚོ་དབུས་འོས་བསྡུ་འགན་འཛིན་ཡིན་པ་ཡིན་ན་རེད། དབུས་འོས་བསྡུ་ལྷན་ཁང་ཡིན་པ་ཡིན་ན་རེད། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་རེད། ང་ཚོ་བོད་མི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་སུ་དང་སུ་སྤྱི་འཐུས་དང་ཚང་མ་སུ་དང་སུ་ཡིན་པ་ཡིན་ན་རེད། ང་ཚོ་བོད་མི་གཅིག་ཡིན་ཨ་ལབ་ནས་ང་ཚོ་ཕྱོགས་གཅིག་ནས་ལབ་ཡ་དེ་ལ་བོད་ནང་གི་བོད་རིགས་སྤུན་ཟླ་ལབ་ཀྱི་ཡོད་རེད། བཙན་བྱོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ལབ་ཀྱི་ཡོད་རེད། ཚང་མ་ལ་བསྙབ་ཀྱི་ཡོད་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཅེག་ལིསི་ལ་འགྲོ་མཁན་མི་རེད་དོ། ཁྱེད་རང་ཚོ་འོས་བསྡུ་གི་སྐབས་ལ་གཅིག་པུ་མ་གཏོགས་གཞན་པ་མཐོང་གི་མེད་ལབ་མཁན་དེ་རེད་དོ། ཁྱེད་རང་གིས་འོས་བསྡུའི་འགན་འཛིན་བཞེས་དུས་སྒང་ལ་ཁྱོད་རང་སྣ་ག་རེ་འདྲ་བོ་ཅིག་ཟ་ཡིན་པས། གང་ག་ལ་བལྟ་ནས་སྟངས་འཛིན་བྱས་ནས་རེད། ཁྱེད་རང་གི་དུས་ཚོད་དེ་འོས་བསྡུ་གི་སྐབས་ལ་གཅིག་པོ་རེད་དེ། ཡིན་ན་ཡང་འོས་བསྡུ་གི་སྐབས་ལ་གཅིག་པོ་ཡིན་པ་ལ་ཁྱོད་རང་མི་ག་འདྲས་ག་འདྲས་ཅིག་སླེབས་ཀྱི་འདུག་དང་མི་འདུག་དེ་ལྟ་ཡག་གི་སྟངས་འཛིན་བྱེད་ཡ་དེ་ཁྱོད་རང་ལག་པ་ལ་ཡོད་དུས་སྒང་ལ་ཁྱོད་རང་འདི་སོ་སོ་གི་ངག་ནས་ལྷོད་ཡངས་དང་གུ་ཡངས་ཤོར། སོ་སོ་གི་ངག་ནས་ཡག་པོ་ལས་ཀ་ཡག་པོ་ཅིག་འགན་འཁྱེར་མ་ཐུབ་བྱས་ད་འདོད། ང་འོས་བསྡུ་གི་སྐབས་ལ་གཅིག་པོ་རེད་ལབ་པ་ཡིན་ན་ཏག་ཏག་འདི་གོ་རེད་པས། ཞབས་འདྲེན་ངོ་ཚ་ཡ་མི་སྐྱོ་འགན་འཁུར་མ་ཐུབ་མཁན། ངས་ལབ་ཡ་དེ་ལི་ཌར་དེ་འདྲ་འདྲ་བོ་ཅིག་འདིར་ཐོན་གྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལ་སྐྱིད་པོ་ཡོད་མ་རེད་ལབ་ཡ་དེ་འདི་རེད་ད། ཧ་གོ་གི་ཡོད་ན། འགན་འཁྱེར་མ་ཐུབ་པའི་རྟགས་རེད་དེ། དེ་ཡིན་དུས་འོས་བསྡུ་ལས་རིམ་འགོ་བཙུགས་ཡ་འདི་སྤྱི་ཟླ་10པའི་ཚེས་1ལབ་ནའི་འགྲིག་གི་རེད། ཨ་ནི་ཡང་10པའི་7ཞུས་ནའི་འགྲིག་གི་འདུག་ཟླ་ཉིན། དེ་ནས་ང་ཚོ་ལས་རིམ་འགོ་བཙུགས་རེད། ཨ་ནི་དེ་ནས་ང་ཚོ་ལས་རིམ་བརྒྱུད་བྱས་ཨ་ནི་ལས་དོན་ཁག་གསལ་བསྒྲགས་བྱེད་ཀྱི་བྱེད་ཀྱི་བྱས་ཨ་ནི་མང་ཚོགས་ནང་ལོགས་ལ་ཡ་ཅིག་གི་འོས་བསྡུ་དང་འབྲེལ་བའི་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་ཡང་ང་ཚོ་དེ་ནས་ཅིག་དམིགས་བསལ་འོས་བསྡུ་ལས་ཁང་རེད། ས་གནས་འོས་བསྡུ་ལས་ཁང་ལ་ཡ་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་ཡང་སྙན་སེང་ཞུས་པ་ལྟར་ཐག་གཅོད་བྱེད་ཀྱི་བྱེད་ཀྱི་འདུག་འགྲོ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ། གསལ་པོ་ཞེ་པོ་ཅིག་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡ་དབུས་འོས་བསྡུ་ལས་ཁང་གི་འགན་དབང་དང་ཁྱབ་ཚད་འདི་འོས་བསྡུ་ལས་རིམ་གཅིག་པུ་སྐབས་ལ་ཡིན་པ་འདི་གསལ་བསྒྲགས་ད་གསལ་པོ་གསལ་རྐྱང་། རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་དབུས་འོས་བསྡུ་ལྷན་ཁང་དེ་ཁྱེད་རང་ཚོ་འོས་བསྡུ་གི་སྐབས་ལ་གཅིག་པོ་ཡིན་པ་ཡིན་ན་ཡང་། མི་དེ་ད་ཁྱེད་རང་གི་all 5 years གི་term གི་དོན་དག་ལ་ཡར་སྡོད་ཀྱི་ཡོད་རེད་བ། འོས་བསྡུ་གི་ངང་ནས། སྤྱི་འཐུས་དེ་ཚོ་ད་5 years plan གི་དོན་དག་ལ་ཡར་སྡོད་ཀྱི་ཡོད་རེད་བ། དེ་རྒྱབ་ལྗོངས་ལྟ་དགོས་འདུག་ལབ་ཡ་དེ་ཁྱོད་རང་ཚོ་རང་གི་སྒྲིག་གཞི་ནང་ལོགས་ལ། སྤྱི་འཐུས་ནང་ལ་ཡོང་མཁན་གྱི་རྒྱབ་ལྗོངས་ལྟ་གི་ཡིན་ལབ་ཚར་བའི་རྗེས་ལ་དེ་རྒྱབ་ལྗོངས་ལྟ་ཡ་དེ་5 year span གི་ནང་ལོགས་ལ་ལྟ་དགོས་ཀྱི་རེད་དམ་མ་རེད་པས། ཁྱེད་རང་འོས་བསྡུའི་སྐབས་ལ་སུ་ལངས་ཀྱི་འདུག་དང་ལངས་ཀྱི་མི་འདུག་གཅིག་པོ་ལྟ་ཡ་མ་རེད་བ། རོགས་ག་ཚོད་ལངས་ཀྱི་འདུག་གཅིག་པོ་ལྟ་ཡ་མ་རེད་བ། དེའི་བར་ལ་རྙོག་དྲ་བཤད་མཁན་དང་རྒྱབ་ལྗོངས་ག་འདྲས་རེད་འདུག་དང་རེད་མི་འདུག་རྒྱབ་ལྗོངས་གཙང་མ་རེད་འདུག་དང་རེད་མི་འདུག་ལྟ་ཡ་གང་ག་དེ་ཁྱོད་རང་གི་ལས་འགན་རེད་བ། ལས་འགན་དེ་དུས་ཚོད་ག་ཚོད་མང་པོ་ཡིན་པ་ཡིན་ན་ཡང་དེ་དེ་ཡར་བསྡུས་ནས་འོས་བསྡུ་གི་སྐབས་དེའི་ནང་ལོགས་ལ་ཁྱོད་རང་གིས་གཙང་བཤེར་བཏང་དགོས་ཀྱི་ཡོད་རེད་བ། བྱ་ཚ་རྒྱག་དགོས་ཀྱི་ཡོད་རེད་བ། དེ་མ་རྒྱབ་རྒྱབ་མ་ཐུབ། ད་འདོད་འགན་འཁྱེར་མ་ཐུབ། ད་འདོད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧམ་པ་བཤད་ཡ་དེ་ཧ་ལས་པ་ཚབས་ཆེན་པོ་རེད་ད། དེ་ནང་ལོགས་ལ་སྤུ་གུ་ལོ་ཆུང་བ་དེ་ཚོ་དེ་པར་རྒྱབ་ནས་བསྡད་མཁན་དང་དྲི་བ་དྲི་མཁན་དེ་ཚོ་འདུག་བ། ཁྱོད་རང་ཚོ་གི་དྲི་བ་དྲི་ཕོད་མ་སོང་། དེ་འདྲས་ཀྱི་སློབ་སྦྱོང་ཡིན་པ་ཡིན་ན་ངོ་ཚ་པོ་རེད། སང་ཉིན་གནངས་ཉིན་མ་ཐོན། པར་པ་འདྲ་བོ་འཁྱེར་བྱས་མའིག་འདྲ་བོ་འཁྱེར་བྱས་ནས་མ་ཐོན། དྲི་དགོས་ཀྱི་ཡོད་རེད་དེ་འདྲས་སྐད་ཆ་དེ་ཚོ། ཞབས་འདྲེན་རེད་ད། ང་ཚོ་མི་ལ་སློབ་སྦྱོང་མི་འདུག་ཡོན་ཏན་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད་ད། ཧ་གོ་གི་ཡོད་ན། མང་པོ་བརྒྱུད་ནས་ཞུས་པ་རེད། མང་ཚོགས་ལ་ཡ་བཅར་བའི་སྐབས་ལ་གསལ་པོ་ཞིག་ཞུས་པ་རེད། ད་ནང་བཞིན་དམིགས་བསལ་བཅར་འདྲི་དེ་འདྲའི་སྐབས་ལ་ཡ་གསལ་པོ་ཞིག་ཞུས་པ་རེད། ངས་ལབ་སོང་བ་མི་མང་ཁྱེད་རང་ཚོ་ལ་རོ། ང་ཚོ་ཨའི་ཕོན་འདྲ་བོ་ཅིག་ཉོ་བ་ཡིན་ན་ཡི་གེ་མང་པོ་ཅིག་ལ་སི་ལ་ཨེག་རི་ལབ་ནས་ཡོད་རེད། ང་ཚོ་ཡི་གེ་གང་ག་ཀློག་ལོང་ཡོད་མ་རེད། ལམ་སང་ཨེག་རི་ལབ་ཀྱི་རེད། དེ་འདྲས་ཀྱི་ལས་ཀ་དེ་ཁོ་ཚོ་ལས་ཀྱི་ཡོད་རེད་ད། ངས་ལབ་སོང་བ་ཁོ་ཚོ་གི་ཁྲིམས་བཟོ་ཡ་དེ། ཁོ་རང་ཚོ་གི་ང་ཚོ་བོད་མི་མང་ལ་སྐྱོབ་ཡ་དང་བོད་མི་མང་ལ་བདག་པོ་རྒྱག་ཡ་གི་ཆེད་དུ་ཁོ་ཚོ་གི་བཅའ་ཁྲིམས་བཟོ་གི་ཡོད་མ་རེད་ད། ཁོ་ཚོ་གི་བཅའ་ཁྲིམས་དེ་ཁོ་རང་ཚོ་ལ་ཆབ་སྲིད་ནག་པོ་བཙལ་ཡ་ལ་ག་དུས་ག་བ་ལ་ག་འདྲས་ཕན་ཐོགས་ཀྱི་འདུག་དེ་འདྲས་བྱས་ནས་ཨ་ནི་བཅའ་ཁྲིམས་བཟོ་གི་ཡོད་རེད། དེ་བྱས་ནས་བོད་མི་སྒྲིག་འཛུགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་གིས་ཁོ་རང་ཚོ་ལ་དཔག་པའི་གི་བཅའ་ཁྲིམས་ཅིག་བཟོ་གི་ཡོད་རེད། 39 བླངས་དུས་སྒང་ལ་ཁོ་རང་ཚོ་གིས་སུ་མོ་ཊོ་དང་དེ་ཚོ་གང་ག་རྙེད་ཚར་བ་རེད། མཐའ་མ་མཐའ་ཤུལ་དེ་ལ་སུ་མོ་ཊོ་མར་ཟགས་པ་ཡིན་ལབ་ནས་དེ་ལ་ཡུས་བཤད་ནས་བཤད་གི་ཡོད་རེད། ཧམ་པ་རེད་དམ་མ་རེད། ང་རང་ཚོ་ལ་རྒྱལ་ཁབ་མེད་མཁན་གྱི་ལུང་པ་ཅིག་རྒྱལ་ཁབ་མེད་མཁན་གྱི་གྲོས་ཚོགས་ཅིག་གྲོས་ཚོགས་དེ་ནང་ལ་ཡོད་པའི་གི་check and balance བྱེད་མཁན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལག་པ་ལ་སུ་མོ་ཊོ་གཅིག་ཡོད་རྒྱུ་དེ་དེ་མེད་པ་བཟོས་ཡིན་ལབ་ནས་ཧ་ལས་ལས་བྱེད་ཀྱི་ཡོད་རེད། རང་བཙན་རྩོད་ས་རེད་པས་དེ་ཚོ་གིས། ང་ཚོ་ལ་ནི་ག་བ་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་ལབ་ནས་ཐབས་ཤེས་ག་འདྲས་ཞིག་ཡོང་གི་འདུག་ལབ་ནས་རིག་པ་སྒྲིམ་ནས་འཚོལ་ནས་བཟོ་གི་ཡོད་རེད། ཁོ་ཚོ་གིས་འདི་ཡས་དགོས་ཀྱི་མི་འདུག་དེ་ཡས་དགོས་ཀྱི་མི་འདུག་དེ་ཡས་དགོས་ཀྱི་མི་འདུག་སྔོན་མ་གའོ་ཧྥིན་ཏེ་གིས་ལབ་རེད་བ། མ་རབས་ཤེས་མཁན་ཅིག་སྲིད་སྐྱོང་མ་རབས་ཤེས་མཁན་ཅིག་ཡིན་པ་ཡིན་ན་ད་གྲོས་ཚོགས་ཡང་དགོས་ཀྱི་མི་འདུག་ལབ་མདོག་ཁ་པོ་རེད་ཟེར། དེ་གྲོས་ཚོགས་དགོས་ཀྱི་མི་འདུག་དེ་ཁྱོད་རང་ཚོ་གིས་བཟོ་གི་འདུག་བ། ངས་ཁྱོད་རང་ཚོ་ལ་ཡི་གེ་བཏང་ནས་དབུས་འོས་བསྡུ་འགན་འཛིན་ལ་ཡིན་པ་ཡིན་ན་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ལ་ཡིན་པ་ཡིན་ན་རེད། ངས་ཁྱོད་རང་ཚོ་ལ་ཡི་གེ་བཏང་ནས་ཁྱོད་རང་ཚོ་ལ་ཆེ་མཐོང་བྱས་པ་རེད་ད། ཧ་གོ་སོང་ཨ། ངས་ཁྱོད་རང་ཚོ་ལ་ཆེ་མཐོང་བྱས་པ་རེད། ཁྱོད་རང་ཚོ་གིས་འདི་བདག་པོ་རྒྱབ་ཤེས་ཀྱི་མི་འདུག་ན་སོ་སོ་རྐང་པ་ལ་སྟ་རེ་བརྒྱབ་པ་རེད། འདི་ཁྱོད་རང་ཚོ་སོ་སོ་གིས་མཐོང་མ་བཅག་པ་རེད། ཧ་གོ་སོང་ཨ། མི་མང་ཐག་རིང་པོ་འགྲོ་གི་འདུག་ན་ད་ཡང་ལྕགས་སྤྲེལ་ལ་དེ་འདུག་ཤོག་མི་མང་འཛོམས་ཤོག་མི་མང་མཉམ་དུ་བསྡད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་བཤད་མ་ཡོང་། རྡོག་རྩ་གཅིག་སྒྲིལ་ཁྱོད་རང་ཚོ་གིས་གཏོར་གི་འདུག་མི་ཉམ་ཆུང་ལ་རྐང་བཙུགས་ནས་སྡུག་པོ་བཏང་ནས་ཐག་རིང་པོ་བཟོ་གི་འདུག་ཁྱོད་རང་ཚོ་གིས། ཁྱོད་ཚོ་གྲངས་ཀྱི་མི་དེ་ཚོ་གིས་ང་ཚོ་བོད་པའི་གི་སྤྱི་ཚོགས་དེ་བདག་པོ་རྒྱག་མཁན་གྱི་མི་མ་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི། ད་འདོད་མི་ལ་ཡ་ལ་བཙུགས་ག་འགྲོ་ཡ་ཅོ། མི་མང་ལ་ཡ་ཅོ། ཧམ་པ་སུ་ལ་བཤད་ཀྱི་ཡོད་ཁྱེད་རང་ཚོ། ང་ལ་ནི་མི་ནོ་ཊི་ཕི་ཀེ་ཤན་སླེབས་ད། ང་ལ་ནོ་ཊི་ཕི་ཀེ་ཤན་ག་རེ་སླེབས་ལབ་པ་ཡིན་ན། དང་པོ་ཁ་སང་ཅིག་ལ། ང་ལ་དེ་ལ་ད་སྐར་མ་གཅིག་གོ། འདི། ཏ་རིག་6་ཉིན་མོ་འདི། ངས་ཏ་རིག་6་ཉིན་མོ་འདི་ལ་ཁྱེད་རང་ཚོ་ལ་ཡི་གེ་བཏང་པ་རེད། དགོང་དག་མཚན་ལ་བཏང་པ་རེད། ཞོགས་ཀས་ད་ག་རང་ལ་ང་ལ། སྐལ་བཟང་ཚེ་རིང་། ང་ཚོ་དེ། སྤྱི་འཐུས་ག་རེ། སྤྱི་ཁང་གི་ཚོགས་གཙོ། ཁོ་རང་གིས་ང་ལ་ནོ་ཊི་ཕི་ཀེ་ཤན་ནས་ཕལ་ཆེར་ཁོ་རང་འདི་འོས་བསྡུའི་ནང་ལ་ཡོད་ས་རེད་བ། ད་ཁོ་གིས་ཡི་གེ་ངོ་བོ་རེད་བ། ཡི་གེ་བཏང་རེད་བ། ངས་ཁྱེད་ཚོ་ཚང་མ་ལ་ཡི་གེ་བཏང་ད། ཁྱེད་ཚོ་ཚང་མ་གི་ཡི་གེ་དེ་སི་པེམ་ཕོལ་ཌར་ནང་འགྲོ་ཡོད་ས་རེད་དེ། ཡག་པོ་ལྟ་རོགས་གྱིས། ང་ལ་སྐལ་བཟང་ཚེ་རིང་གི་ནོ་ཊི་ཕི་ཀེ་ཤན་ཚུར་སླེབས་སོང་། ག་ལ་ན་ཁོ་གི་འདི་བི་ཌི་ཡོ་དེ་ཁ་ཕྱེ་ཐུབ་ཀྱི་ཡོད་ས་མ་རེད། ཁོ་གི་འདི་བི་ཌི་ཡོ་དེ་ཁ་ཕྱེ་ཐུབ་ཀྱི་མེད་ཡོད་དུས་ག་ལ་ཁོ་རང་གིས་ང་ལ་པར་མི་ཤན་སློང་གི་འདུག་ངས་པར་མི་ཤན་སྤྲད་པ་ཡིན། སྤྲད་ནི། ངས་པར་མི་ཤན་སྤྲད་ནི། པར་འདི་ཐོན་པ་རེད། ཨ་ནི་ཁོ་རང་གིས་མཐོང་ཡོད་ས་རེད། འདི་རྗེས་ལ་ལྟ་ཡིན་ན་མེད་ན་ངས་ཧ་གོ་མ་སོང་། གང་ལྟར་མ་ལྟར་འདི་པར་འདི་ཁོ་རང་སྔོག་ཐུབ་ཀྱི་མེད་ཡིན་ཙང་ང་ལ་པར་མི་ཤན་སློང་སོང་། So that means ཁྱོད་རང་ཚོ་ལ་ཡི་གེ་འདི་སླེབས་ཡོད་ན། ཁྱོད་རང་ཚོ་གིས་སྔོག་ཡོད་ན། ང་ལ་པར་མི་ཤན་སློང་གི་རེད། ཨ་ནི་ངས་པར་མི་ཤན་སྤྲད་ཀྱི་རེད་ཁྱོད་ཚོ་ལ་བི་ཌི་ཡོ་འདི་ལྟ་ཡ་ལ། ཧ་གོ་སོང་ཨ། མ་གཏོགས་ཁྱོད་རང་ཚོ་གིས་ད་ལྟ་བར་དུ་ངའི་ཡི་གེ་ལ་ཁ་ཡི་སྔོག་ཡོད་པས་ལ་དྲི་བ་ཡིན། ད་ལྟ་ཁྱོད་ཚོ་ཧམ་པ་ཆེ་མདོག་ཁ་པོ་གསར་འགོད་གསལ་བསྒྲགས་འདྲ་བོ་བྱས་ནས་ཁྱོད་རང་ཚོ་གི་གསར་འགོད་གསལ་བསྒྲགས་དེ་ཡིག་འཁྱམ་མེད་བ་ལ། ང་ཚོ་གི་ཡི་གེ་དེ་འབྱོར་སོང་བས་འབྱོར་སོང་བས་འབྱོར་སོང་བས་ལ་ནི་སྐད་ཆ་དྲི་ཡ་དེ་ལ་ཡིག་འཁྱམ་རེད། དྲ་རྒྱ་ནང་ལ་བཤད་ཚར་ན་ཡིག་འཁྱམ་རེད་ལབ་པ་ཡིན་ན་དེ་ཧམ་པ་རེད་ད། ཧམ་པ་རེད། ཧ་གོ་སོང་ཨ། འདི་ཡིན་ན་ཡང་ཁ་སང་འོས་བསྡུ་གི་སྐབས་ལ་དེ་འདྲའི་འདྲ་བོ་ཅིག་བཟོས་ནས་ངས་པར་དེ་འདྲའི་བཟོས་ནས་དེ། དར་ནག་ཚང་གི་ལ་ནི་རྐང་བཙུགས་ནས་མི་མང་ཁོག་པ་ནང་ལོགས་ལ་མདུད་རྒྱང་ཡོང་དུས་སྒང་ལ་དེ་ནེ་གེ་ཊིབ་ཀེམ་པེན་རེད། ཧ་གོ་སོང་ཨ། དེ་ནེ་གེ་ཊིབ་ཀེམ་པེན་རེད། དེ་ཚེ་རིང་ལྷ་མོ་དང་དེ་ཚོ་ངན་པ་ལ་སོགས་དེ་ཚོ་གི་བཀྲམ་གྱི་ཡོད་རེད། ཧ་གོ་སོང་ཨ། དེ་ནེ་གེ་ཊིབ་ཀེམ་པེན་རེད་ཟེར་ནས་ངས་ཁྱེད་རང་ཚོར་ཞུ་ཡ་དེ་འོ་དེ་ཡིན། འོ་དེ་འདྲ་ཡིན་དུས་སྒང་ལ། ཁྱེད་རང་ཚོ་ཁ་ཅིག་ནི་ནེ་གེ་ཊིབ་ཀེམ་པེན་གང་ག་ཁས་ལེན་གྱི་མེད་ལབ་གོ་རེད། ཁ་ཅིག་ནི་ནེ་གེ་ཊིབ་ཀེམ་པེན་གང་ཟག་ཁྱེད་རང་ཚོ་གིས་ཁས་ལེན་ཡོད་རེད་ད། ཁྱེད་རང་རང་གི་ཁ་ནས་ལབ་ཀྱི་འདུག་ད། ངས་ང་། འོས་བསྡུ་སྒྲིག་གཞི་འདི་ད་ང་རང་ཚོ་དྲ་རྒྱ་ནང་ལོགས་ལ་ཡོད་རེད། ས་གནས་ཆ་ཚང་ལ་ཡར་འདུག་འགྲེམས་སྤེལ་ཞུས་ཡོད་རེད། སེམས་ཁྲལ་མ་བྱེད། ཁྱོད་རང་གི་འོས་བསྡུ་སྒྲིག་གཞི་གི་པར་བས་ངས་ཁྱོད་རང་ལ་ཀི་ལེམ་བྱས་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་འཁྱོག་ཡོད་མ་རེད། འགན་འཁྱོག་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་ངས་ཀྱི་ཡི་གེ་བྲིས་པ་ཡིན། ཡི་གེ་བྲིས་པ་ནང་བཞིན་གྱི་ཁྱོད་རང་ཚོ་གི་བཤད་བཞག་རྒྱུ་གི་སྒྲིག་གཞི་རེད་བ་ལ། ཡི་གེ་བཅའ་ཁྲིམས། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡར་ཕུལ་ཡོང་དུས་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་ཀྱི་གཞིར་བཟུང་ངས་ཡི་གེ་དེ་ཡར་ཕུལ་ཡོད། དེའི་ནང་ལོགས་ལ་ཁྱེད་རང་གི་སྒང་ལ་སླེབས་དུས་སྒང་ལ་ཁྱོད་རང་གི་སྒྲིག་གཞི་དེ་སྒང་ལ་ཁྱོད་རང་གི་སྤྱི་ཟླ་10་པའི་གི་ཏ་རིག་7་ཉིན་མོ་དེ་སྒྲིག་གཞི་དེ་འདྲ་ཅིག་ཕབ་བཞག་སྒྲིག་གཞི་འདི་ལ་ཕབ་པའི་གི་ཁོ་རང་གི་ཁ་ནས་ལབ་བསྡད་རྒྱུ་དེ་ལ་དམངས་གཙོ། དམངས་གཙོ་བད་ཁོ་རང་བེད་སྤྱོད་ལོག་པ་བཏང་བ། བཅའ་ཁྲིམས་འགལ་བ། ད་ག་གཅིག་པུ་ཚིག་མ་རེད། འདྲ་མཉམ་མེད་བ། དེ་འདྲའི་བྱས་ཡོང་དུས་སྒང་ལ་དེ་དང་དེ་དང་དེ་གི་དོན་ཚན་སྒང་ནས་ངེད་ཀྱི་ད་རིང་འདི་ཀེས་དེ་བཙུགས་ཀྱི་ཡོད་ལབ་ནས་ངས་བཤད་པ་ཡིན། བཤད་ཚར་རྗེས་ལ་ཡི་གེ་འབྱོར་སོང་ངས་ལབ་ཀྱི་ཡོད་མ་རེད་ད། ཧ་གོ་སོང་། ཡི་གེ་འབྱོར་སོང་། ཏ་རིག་6་དང་ད་རིང་དང་པོ་ཏ་རིག་ག་ཚོད་རེད། ཏ་རིག་6་ལ་ཡི་གེ་བཏང་པ་རེད། ད་ལྟ་བར་དུ་ཡིག་ལན་སླེབས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཏ་རིག་6་དེ་ཐེངས་དང་པོ་ཡི་གེ་བཏང་པ་རེད་པས་ལབ་ན་མ་རེད་ད། འདི་གི་སྔོན་ལ་ངས་ཡི་གེ་ཐེངས་མང་པོ་བཏང་པ་རེད། ཡི་གེ་ཐེངས་མང་པོ་བཏང་ཡོང་དུས་སྒང་ལ་ཕར་གཅིག་བཏང་དུས་སྒང་ལ་བཅའ་ཁྲིམས་ཀྱི་དེབ་གསུམ་གཅིག་བཏང་ནས་འདི་གི་གཞིར་བཟུང་བྲིས་དགོས་རེད་ཟེར། ད་ང་དེབ་ཀློག་ནས་མགོ་འཁོར་གྱི་རེད་བསམ་རེད། ངས་དེབ་འདི་ཚོ་གང་ག་ཀློག་ཡ་བྱས་ནས་དེབ་ཀྱི་ངག་ནས་བཅའ་ཁྲིམས་གང་ག་བཏོན་ནས་འདི་སྒང་ལ་ངས་ཡིག་ལན་བཏང་ཡོང་དུས་སྒང་ལ་ད་ཡང་འདི་ནང་ལ་ཏིས་ཕོར་མེཊ་འགྲིག་མ་སོང་ཟེར། ད་ཡང་ངས་ཀྱི་ཚུར་ལེན་ནས་ཡང་ཕོར་མེཊ་འགྲིག་པ་བྱས་ནས་ངས་བཏང་རེད། ད་ཕོར་མེཊ་འགྲིག་མི་འདུག་ན་འགྲིག་མི་འདུག་ལབ་རོགས་བྱས། ཡང་མེད་ན་ཅིག་ཡོང་གི་རེད་བ། གས་སྐུ་ཅིག་ཡོད་མ་རེད། མེད་དུས་སྒང་ལ། ད་ག་ཡོད་མ་རེད། ཁོང་ཚོ་གི་ཏིས་ཊའིམ་ལེན་གྱི་ཡོད་ས་རེད་བསམ་ནས་ངས་བཞག་བཞག་པ་རེད། བཞག་བཞག་ནས་མདང་དགོང་ཏ་རིག་16་ཉིན་མོ་དེ་ང་ལ་ཧི་མ་ཅལ་པུ་ལིས་ཀྱི་ཡི་གེ་སླེབས་སོང་ལབ་ཡིན་པ། ཁྱོད་རང་ཁྲིམས་ཐོག་གཏུགས་ན་འགྲིག་གི་རེད་ལབ་ནས། གང་ག་ཁམས་དུས་རུ་ད་ཁོང་ཚོ་གང་ག་ཁྲིམས་ཐོག་གཏུགས་ན་འགྲིག་གི་རེད་ལབ་དུས་སྒང་ལ་ངས་ཀྱི་ཡི་གེ་དེ་ཁྱེར་ནས་ང་ལ་པུ་ལིས་རྩ་ནས་ཡི་གེ་དེ་འདྲས་བྱས་སླེབས་སོང་ད། That means ངས་ཁ་སང་ནས་ཀེས་བཙུགས་ཀྱི་ཡིན་ལབ་ཡ་དེ་ངས་ད་ག་ཤེས་མ་རེད་ད། ཀེས་ནང་ལོགས་ལ་ཀེས་དེ་ཕམ་སོང་ན་པེ་ཤ་ཆ་ཚང་ངས་སྤྲད་དགོས་འདུག་ངས་སྤྲད་ཀྱི་ཡིན་ལབ་ཡིན། ཕམ་མ་སོང་ན། ངས་ཀྱི་ང་རང་ལ་དགོས་ཡ་ཁྱེད་རང་ལ་ག་རེ་དགོས་ལབ་ཡ་ཅིག་ཡོང་གི་རེད་བ། ཀེས་བཙུགས་ན། ང་ལ་ག་རེ་དགོས་ལབ་ན་ང་ལ་འདི་དགོས་འོ་ལབ་ངས་ཆ་ཚང་བྲིས་ཡོད། བྲིས་ཡོང་དུས་སྒང་ལ་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ལན་སླེབས་ཀྱི་ཡོད་མ་རེད། ད་ངས་པུ་ལིས་ཀྱི་ཡི་གེ་ཨེ་འདྲ་ཅིག་སླེབས་སོང་། འདི་ངས་ཁྱོད་རང་ཚོ་ལ་ཕུལ་ཆོག་ག That means ང་སི་རི་ཡས་ཡོད། I'm working very hard. འདི་གོས་ཀྱི་ད་རིང་ངས་ཀྱི་དབུས་འོས་བསྡུ་ལྷན་ཁང་ལ་ཀེས་བཙུགས་ཡ་དེ་ད་ག་པ་ག་མ་རེད། ད་ང་ཚོ་བཅའ་ཁྲིམས་ལ་ཐུག་བཞག་ང་ཚོ་བོད་མི་རིགས་ལ་ཐུག་བཞག་ང་ཚོ་བོད་མི་སྒྲིག་འཛུགས་ལ་ཐུག་བཞག་འདི་ད་ལྟ་ནས་བདག་པོ་མ་རྒྱག་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ལབ་ནས་ང་རང་གི་མཐོང་སྟངས་དེ་ང་རང་སྒེར་གཅིག་གི་སྒང་ནས་མིན་པ་བྱས། ང་ཚོ་སྤྱི་ཚོགས་ཀྱི་སྒང་ནས་ཧ་ལས་པའི་གི་རྩ་ཆེན་པོ་ཅིག་ཡིན་ཙང་ངས་འདི་ཀེས་དེ་གཏུག་གི་ཡོད་ལབ་ནས་ངས་འདི་ཞུས་པ་རེད། འདི་ཞུས་ནས་ད་འདི་ལ་ཡིག་ལན་སླེབས་དགོས་ཀྱི་ཡོད་རེད་བ། ཡིག་ལན་ག་རེ་སླེབས་པ་རེད་ང་ལ། ཡིག་ལན་ང་ལ་ག་རེ་སླེབས་པ་རེད་ལབ་ན། ཁྱེད་རང་ལ་ལོ་ཡར་དགོས་ན་ལོ་ཡར་ལེན་ས། ལོ་ཡར་TLA་ཡོད་རེད་ས། ག་ལ་འོ་རེད། འདི་གི་སྔོན་ལ་ངས་ཡི་གེ་མང་པོ་བཏང་ཡིན་ལབ་སོང་བ། འདི་བར་ལ་ངས་ལབ་ཚར་རེད། TLA་ལ་འབྲེལ་བ་བྱས་ཡིན། TLA་གིས་ང་ལ་རོགས་པ་བྱེད་དགོས་ལབ་སོང་། འདི་ག་དུས་ལབ་ན་February9th་གི་སྐད་ཆ་རེད། TLA་གིས་ང་ལ་རོགས་པ་བྱེད་དགོས་ལབ་སོང་། ཁོ་རང་ཚོ་གིས་ང་ལ་ག་རེ་ལབ་སོང་ལབ་ན། མེན་ག་རེ་སྐད་ཆ་འདྲ་བོ་དེ་འདྲ་ཡིན་ན་ག་རེ་རེད། པོའིན་ཊི་ག་རེ་རེད། འདི་འཁྱེར་ཤོག་ས། ངས་པོའིན་ཊི་ག་ལ་གང་འཚམ་ཞིག་བྲིས་ནས་བཏང་ཡིན། བཏང་རོགས། འདི་རྗེས་ལ་མོ་ལོ་གསར་རེད་ས། TLA་གི་ལོ་གསར་ཡིན། བདག་པོ་རྒྱག་ཐུབ་ས་མ་རེད། མདོག་མདོག་རེད་ཤག་ད་ལོ་གསར་གྱི་དོན་དག་ལ་བན་རེད་མདོག་མདོག་རེད་ཤག་ད་ཉི་མ་གཅིག་ངས་ལོ་གསར་ཚར་ནས་འདི་བྱས་ནས་གུ་གལ་ནང་བལྟས་ཡིན། They are open. So open ཡིན་དུས་སྒང་ལ་ཁྱོད་རང་ཚོ་ཨོ་པན་རེད་འདུག་ང་ལ་སྐུ་མཁྱེན་ཡིན་གཅིག་མིན་གཅིག་ཕོན་བཏང་རོགས་བྱེད་ཡ། མེ་བི་ང་ཚོ་སྐད་ཆ་བཤད་ན་ཡག་གོ་གི་ཡོད་ས་རེད་ལབ། དེ་ནས་བྱས་ནས་ཡི་གེ་གཅིག་སླེབས་མ་སོང་། སོ་TLA་ལ་ངས་ཀྱི་ལཱསི་ཡི་གེ་དེ་ག་དུས་བཏང་པ་རེད་ལབ་ན་ཏ་རིག་25་ལ་བཏང་པ་རེད། ཧ་གོ་སོང་ཨ། ཏ་རིག་25ལ་བཏང་ནས་ཡིག་ལན་སླེབས་ཀྱི་ཡོད་མ་རེད། That means they are not interested. They only want to know what kind. ང་ལ་ངེད་ཀྱི་བསམ་བློ་ག་རེ་འདུག་གཅིག་པོ་མངོན་ཡ་ཆེད་དུ་ཁོང་ཚོ་ང་ལ་འབྲེལ་བ་བྱས་པ་རེད། ཧ་གོ་སོང་ཨ། ག་ལབ་ན་ཁོང་ཚོ་རོ་ཆབ་སྲིད་ནག་པོ་ཅིག་བཙལ་ཐུབ་ན་བསམ་ནས། ཁོང་ཚོ་གིས་ང་ཚོ་གི་ག་ལབ་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་སྐྱོ་བོ་དེ་ཚོ་གི་ཨ་ནི་བསམ་བློ་དེ་ཚོ་གང་ག་དཀྲུག་དཀྲུག་བཏང་ནས་ཁོ་རང་ཚོ་གི་ཕྱོགས་ལ་ཆབ་སྲིད་ནག་པོ་ཅིག་བཙལ་ནས་ཨ། ཁྲིམས་འདྲ་བོ་ཅིག་ཡོད་ན་ཁྲིམས་དེ་གང་ག་ཁོང་ཚོ་རྒྱལ་ཁ་ཐོབ་ཡག་གི་ངང་ནས་བསྡད་ནས་ཨ་ནི་ཁོང་ཚོ་གིས་ང་ལ་རྩེད་མོ་རྩེ་གི་ཡོད་རེད་ད། ངས་ཡ་བྱེད་མེད། ད་ངས་དང་པོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ག་རེ་ལབ་ལབ་ན། མར་ད་ང་ལ་TLAདགོས་ཀྱི་མི་འདུག་ལབ། ངས་ཁྱོད་རང་ཚོ་ལ་སྔོན་མ་ནས་ཡི་གེ་ཞུས་ཚར་བ་ཡིན། ངས་ག་རེ་ཞུས་པ་ཡིན་ལབ་ན། TLAལ་ངས་ཀྱི་འབྲེལ་བ་བྱས་ཡིན། ཁོང་ཚོས་ང་ལ་རོགས་པ་བྱེད་དགོས་ལབ་ནས་ང་ཚོ་ཡི་གེ་ཕར་བཏང་ཚུར་བཏང་མང་པོ་བྱས་པ་རེད། བྱས་ཚར་རྗེས་ལ་གཞུག་ཚར་ལོ་གསར་རེད་ལབ་སོང་། ལོ་གསར་གྱི་རྗེས་ལ་ལོ་གསར་ཚར་ནས་ཨ་ནི་ཕར་འབྲེལ་བ་བྱེད་རོགས་བྱེད་དང་ལབ་ན་འབྲེལ་བ་བྱེད་ཀྱི་མི་འདུག That means either ཁོང་ཚོ་interest ཡོད་མ་རེད། Either ཁོང་ཚོ་ང་ལ་གཡོལ་གྱི་ཡོད་རེད་ལེ། རྐང་བཙུགས་ནས་དུས་ཚོད་འགྱངས་ནས། དུས་ཚོད་འགྱངས་ནས་ཨ་ནི་ང་ལ་ག་ལ་མགོ་སྐོར་བཏང་ནས་བཞག་ཨ་ནི་ཡང་ཡ་གི་སྒང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལབ་ཀྱི་རེད་བ། དུས་ཚོད་རྫོགས་ལབ་ཀྱི་རེད་བ། འོ་དེ་འདྲས་ལབ་དགོས་བསམ་ནས་ཨ་ནི་ཁོང་ཚོ་ང་ལ་གཡོལ་གྱི་ཡོད་རེད་ལེ། So ང་with or without lawyer TLA ལབ་ན་རེད། lawyer ང་རང་རང་གི་case དེ་ང་རང་རང་present བྱེད་ཀྱི་ཡིན། ང་ལ་ཁྲིམས་རྩོད་པ་ཡོད་ན་ཡོད་མེད་ན་མེད། ང་རང་རང་གིས་བྱེད་ཐུབ་ཡ་བྱས་ནས་ངེད་ཀྱི་སྙན་ཞུ་ནང་ལོགས་ལ་བྲིས་ཡོད། ང་རང་རང་གི་རྩོད་པ་དེ་ང་རང་རང་རྒྱག་གི་ཡིན་ལབ་ནས། དེ་ཡར་ལེན་གྱི་རེད་ད་ལེན་གྱི་མ་རེད། ཡིག་ལན་སྤྲད་རོགས་བྱས་ལབ་རེད། ད་ཡིག་ལན་སླེབས་ཀྱི་ཡོད་མ་རེད། གསར་འགོད་གསལ་བསྒྲགས་བྱེད་ཀྱི་ཡོད་རེད་ད། ཨ་ནི་གསར་འགོད་གསལ་བསྒྲགས་བྱེད་ནས་ག་ལབ་ཀྱི་ཡོད་རེད། ང་ཚོ་གི་དེ་ཡིག་འཁྱམ་རེད་ལབ་ཀྱི་ཡོད་རེད། ཁོང་ཚོ་གི་དེ་ཡིག་འཁྱམ་མ་རེད། ཁོང་ཚོ་གསར་འགོད་གསལ་བསྒྲགས་བྱེད་ཆོག་ཡ། ང་ཚོ་ཡི་གེ་འབྱོར་སོང་ལབ་ནས་ཡིག་ལན་སླེབས་ཀྱི་ཡོད་མ་རེད། ཡི་གེ་དེ་ཡ་བདག་པོ་རྒྱག་གི་ཡོད་ལབ་ཀྱི་ཡོད་མ་རེད། ཡི་གེ་དེ་རྐང་བཙུགས་ནས་ཛ་དྲག་ཡིན་ད་ལབ་ངས་བཏང་རེད་ད། ངས་དེ་ཡི་གེ་དེ་རྐང་བཙུགས་ནས་ཛ་དྲག་ཡིན། Emergency ཡིན། ང་ཚོ་བཅའ་ཁྲིམས་ལ་ཐུག་བསྡད་ཤག་ང་ཚོ་བོད་མི་རིགས་དང་བོད་མི་མང་ལ་ཐུག་བསྡད་ཤག་ང་ཚོ་གི་དམངས་གཙོ་ལ་ཐུག་བསྡད་ཤག་དེ་འདྲའི་ཕྱིར་ངས་ཡི་གེ་བྲིས་ཀྱོག་འདི་ལ། ཁོང་ཚོ་གིས་མིག་བཙུམ་རྡོག་རྫིས་བརྒྱབ་ནས་མར་གསར་འགོད་གསལ་བསྒྲགས་བྱེད་ག་སླེབས་ཡོད། དེ་གསར་འགོད་གསལ་བསྒྲགས་དེ་ཡིག་འཁྱམ་རེད་ད། ཡིག་འཁྱམ། ཧ་གོ་སོང་ཨ། ཡིག་འཁྱམ་རེད། དམངས་གཙོ་གཏོར་བརླག་བཏང་པ་རེད། དམངས་གཙོ་རྡོག་རྫིས་བརྒྱབ་པ་རེད་ད། ཧ་གོ་སོང་ཨ། འགན་མ་འཁུར་བ་རེད་ད། དེ་ཁོ་གི་གཅིག་པུ་མ་རེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་འགན་འཁུར་ཡོད་མ་རེད། ལགས་སོ་ཨ། གཞི་རིམ་མི་མང་། ད་ག་ཟེ་སྐྱག་པ་བླངས་བཞག་རྒྱུ་རེད། རྐུབ་བཀྱག་གཅིག་ནས་རྐུབ་བཀྱག་གཅིག་ལ་སྤོས་ཐུབ་བྱེད་ཡ་གཅིག་པོ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གང་བྱེད་མ་རེད། ཐོབ་ཐང་དང་གོ་གནས་རག་གི་འདུག་ལབ་ན་ཚང་མ་རྒྱུག་སླེབས་ཀྱི་རེད། ད་རིང་ཡིན་ན་ཡང་འོས་བསྡུ་འགན་འཛིན་གྱིས་ཡག་པོ་མ་བྱས་པ་དེ་ད་རིང་གི་འོས་བསྡུ་སྒང་ལ་ལངས་མཁན་ཆ་ཚང་གིས་ཧ་གོ་གི་རེད། སུ་གང་ཅིག་གིས་སྐད་རྒྱག་གི་འདུག་རྒྱག་གི་མི་འདུག་ཨ། ཚང་མ་ཐོབ་ཐང་དགོས་རྒྱུ་གཅིག་པོ་རེད། ཡག་ཐོག་ཁ་བོ་བཤད་ཐོབ་ཐང་འཚོལ་གྱི་རེད། སུ་གང་ཅིག་གིས་ཡིན་པ་དེ་ཡིན་པ་བཤད་ཐུབ་ཡ་གི་བློ་ཁོག་ཡོད་མ་རེད། དཔག་ཚོད་ཡོད་མ་རེད། དེ་ཚོ་གང་ག་ག་རེ་རྟགས་མཚན་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཤ་ཚ་མཁན་དང་ང་ཚོ་སྤྱི་ཚོགས་ལ་དངོས་གནས་བསམ་བློ་བཏང་མཁན་གྱི་མི་ཁོ་རང་མ་རེད། ཁོ་ཚོ་ཚང་མ་སོ་སོ་རྐུབ་བཀྱག་གི་དོན་དག་ལངས་ཀྱི་ཡོད་རེད། འདི་བྱས་ནས་ཡིན་ས་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལབ་ཀྱི་འདུག་བ། ཅིག་བཤད་ར། པོ་ལི་ཊིག་སི་བཤད་ར། ཁོ་རང་ཚོ་སོ་སོ་རྐུབ་བཀྱག་དོན་དག་ལ་རེད་ལབ་ཀྱི་འདུག་བ། ལབ་ཀྱི་རེད་བ། འདི་ག་ཅི་ལབ་ན་མིག་གི་མདུན་ལ་མཐོང་གི་འདུག་བ། ཡིན་པ་འདི། སུ་གང་ཅིག་ཡིན་ན་དངོས་གནས་ཅིག་བྱེད་དགོས་བསམ་གྱི་མི་འདུག་བ། ཨ་ནི་མི་མང་འདི་ཚོ་ཡིན་པ་ཡིན་ན་འོས་བླུག་སྟངས་འདི་ལ་ལྟ་བ་ཡིན་ན། རྔན་པ་ཡིན་པ་ནང་བཞིན་སྤྲད་ཀྱི་འདུག་བ། ང་ཁོ་ལ་དགའ་གི་འདུག་ཉ་འོས་སྤྲད་ཀྱི་ཡིན་ལབ་ཆོག་ང་ཁོ་ལ་དགའ་གི་རང་མི་འདུག་ང་འོས་སྤྲད་ཀྱི་རང་མེད། ཁྱོད་རང་ད་ཆགས་ཀྱི་རང་མ་རེད་ལབ་ཆོག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འདི་འོས་དེ་འོས་རེད་མ་གཏོགས་ཁྱོད་རང་གི་རྔན་པ་མ་རེད་ད། གིཕ་ཊི་མ་རེད། འོས་ཟེར་མཁན་དེ་ང་ཚོ་གི་ཆབ་སྲིད་ག་བ་ལ་སླེབས་ཀྱི་འདུག་ད་སླེབས་ཀྱི་མི་འདུག་ལྟ་གི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་རང་ཚོ་གི་ཆབ་སྲིད་དེ་འབོད་ལུགས་ཡོང་གི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་བ། དེ་སྐད་ཆ་དེ་ཚོ། གནད་འགག་དེ་ཚོ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འབྲེལ་ཡོད་ཁག་ནས་འོས་བསྡུ་སྒྲིག་གཞི་ལུང་དྲངས་པའི་སྐབས་རེད། དབུས་འོས་བསྡུ་ལས་ཁང་གི་ཕྱག་ལས་གནང་ཡ་ལ་ཡང་འགྲེལ་བཤད་བསྐྱོན་པའི་སྐབས་ཡ། དྲང་པོ་དྲང་བཞག་བྱས་ཤིག་འགྲེལ་བཤད་བསྐྱོན་པ་ཡིན་ན་མང་ཚོགས་མགོ་མ་ཡོང་ཡ་དང་མང་ཚོགས་ནས་ཡང་ཅིག་འོས་བསྡུ་ལས་ཁང་ལ་ཡང་བསམ་ཚུལ་མ་ཡོང་ཡ་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དབུས་འོས་བསྡུ་ལས་ཁང་གི་ཕྱག་ལས་འདི། ཨ་ལས་འདི་བྱས་ནས་ཁྱེད་རང་གིས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་མདོག་མདོག་རེད་པས། དྲང་པོ་དྲང་བཞག་རེད་པས་འདི། འདི་དྲང་པོ་དྲང་བཞག་རེད་པས། ངས་པགས་པ་ཁོ་རང་བཤུས་ནས་བཞག་སོང་ད་ལྟ། དྲང་པོ་དྲང་བཞག་རེད་པས། ངས་སྐད་ཆ་བཤད་རྒྱུ་འདི་ལ་མི་མང་ག་ཚོད་མགོ་ཚོས་ཀྱི་ཡོད། ག་ལབ་ན་མགོ་ག་དུས་ཚོས་ཀྱི་ལབ་ན་ཁྱོད་རང་ཚོ་འདི་ནང་ལོགས་ལ་ཉམས་ལེན་བྱས་ཡོད། ལག་པ་བླུགས་ཡོད། ལས་ཀ་ལས་ཡོད་བྱས་ན་མགོ་ཚོས་ཀྱི་རེད་བ། གཞན་མེད་དུ་ཅིག་བཤད་ནི་བཤད་ཀྱི་འདུག་དེ་སྙིང་རྗེ་དྲང་པོ་ཡིན་གྱི་རེད་བསམ་བསྡད་བསྡད་ཡོད་འགྲོ་ཁ་ཤས། གཞན་མེད་དུ་མགོ་ཚོས་ཀྱི་མ་རེད། འདི་བྱས་ནས་ངས་ལབ་ཀྱི་ཡོད་རེད། ང་ཚོ་མི་མང་ཚང་མ་གིས་དབུས་འོས་བསྡུ་འགན་འཛིན་ལ་ལབ་ཀྱི་ཡོད་རེད། ད་རིང་གི་འོས་བསྡུ་འདི་ཡག་པོ་བྱུང་མ་སོང་ན་བྱུང་མ་སོང་ལབ་ནས་མིག་མཐོང་མཐོང་ང་ལ་མཐོང་སོང་ཨ། བཀྲ་ཤིས་སྟོབས་རྒྱལ་གྱི་རྒྱལ་དར་ཁྱེར་རྒྱལ་དར་དེ་ཁོ་གིས་བཙུགས་རྒྱུ་ཡང་མ་རེད་ཤག་རྐང་བཙུགས་ནས་བཞག་རྒྱུ་ཡང་མ་རེད་ཤག་ཡིན་ནའི་མི་ཁོ་རང་གི་ཁ་ནས་གང་བྱུང་མང་བྱུང་བཤད་ཡིན་ཙང་ཁོ་མར་ཕུད་པ་རེད། འགྲིག་གི་ཡོད་རེད། ཡིན་ནའི་ཁོའི་གི་སྐབས་ལ་ཁོ་ལ་མར་ཕུད་པའི་གི་ཉིན་མོ་དེ་ལ་དབུས་འོས་བསྡུ་འགན་འཛིན་ག་རེ་ལབ་སོང་། ཡི་གེ་སླེབས་ཀྱི་འདུག་ཡི་གེ་མང་པོ་ཅིག་སླེབས་ཀྱི་འདུག་དེ་ང་ཚོ་ལ་འབྲེལ་བ་བཟོ་གི་མི་འདུག་ལབ་སོང་། འབྲེལ་བ་ག་འདྲས་བཟོ་གི་མི་འདུག་ངས་ཁྱོད་རང་ལ་ཡི་གེ་བཏང་རྒྱུ་དང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་བཏང་རྒྱུ་དེ་ལོགས་ཀ་རེད། ངས་ཁྱོད་རང་ལ་ཡི་གེ་བཏང་རྒྱུ་དེ་མི་འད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 ི་གིས་ང་ལ་བརྙས་བཙག་གི་འདུག་ང་ལ་འདི་འདྲས་ལབ་ཀྱི་འདུག་ང་ལ་ག་ས་མིང་ཆད་བཟོ་གི་འདུག་ང་འོས་བསྡུ་ལངས་ཀྱི་ཡོད་ལབ་ངས་བཤད་ཡིན་པ། དེ་ལྷག་བསམ་མི་ཆུང་ཐིག་ལེ་རྡོ་རྗེ་ཚེ་རིང་དང་ཚེ་རིང་ལྷ་མོ་དང་དེ་ངན་པ་ལ་སོགས་ཀྱི་སྦྱིན་པ་མེད་སྐྱོ་ལུང་རྟོགས་དང་དེ་ཚོ་གང་ག་སྐོར་ལ་ངས་བཤད་སོང་ཨ། འདི་ཚོ་ཡིག་འཁྱམ་རེད་པས། འདི་ཚོ་ག་ད་ག་སེ་རེད་པས། དཔང་རྟགས་དང་མཉམ་དུ་ཡོད་ལབ་ལབ་ཡིན་པ། དཔང་རྟགས་བཏང་ཡིན་པ། ད་འདོད་ཧམ་པ་བཤད་ཡ་ནི་ད་འདོད། ཧམ་པ་ཡུག་གི་ཟ་གི་འདུག་ད་འདི་ཚོ་གི་དངོས་གནས་ཧམ་པ་ཟ་གི་འདུག་དྲང་པོ་ཅིག་མ་བྱུང་བ་ཡིན་ན་དེ་སྔ་ང་ཚོ་ཞུ་རྒྱུ་ང་ཚོ་དྲང་པོ་མ་བྱས་པ་ཡིན་ན། ཨན་ཇི་ཆོས་སྒྲོན་ཁྱེད་རང་ང་ལ་ལབ་ཡིན་པ། བུད་མེད་ཚོགས་པ་གི་ཀར་བཟོས་ལབ་ཡིན་པ། བཟོ་དགོས་ས་རེད་པས། ངའི་ཨ་མ་ལ་ཡོད་རེད་བུད་མེད་ཚོགས་པ་གི་ཀར། ག་རེ་བྱེད་དགོས་རེད། བཟོ་དགོས་ས་རེད་པས། བཟོ་གི་མ་རེད། མང་གཙོ་ཆ་བཞག་མ་ད། གྲུབ་འབྲས་དང་ལས་དོན་ཆ་ཚང་ལ་ཡང་འགྲེལ་བཤད་རྒྱག་གི་རེད། དབུས་འོས་བསྡུ་ལས་ཁང་གི་ཕྱག་ལས་འདི་ལ་ཡང་དོ་ཕོག་བཟོ་མཁན་འདི་ཁག་ཅིག་དམིགས་བསལ་དམིགས་ཡུལ་གྱིས་ནི་བསྡད་ཡོད་རེད་ད། ཨ་ལེ་རེད། འདི་ལྟར་ལབ་ཀྱི་ཡོད། ད། དབུས་འོས་བསྡུ་ལྷན་ཁང་ལ་ཁ་བཙུགས་མཁན་ཅིག་དམིགས་བསལ་ལས་འགུལ་སྤེལ་ནས་བསྡད་ཡོད་རེད་ད། ང་ལས་འགུལ་སྤེལ་ནས་བསྡད་ཡོད་རེད་པས། ང་ལས་འགུལ་སྤེལ་ནས་བསྡད་ཡོད་རེད་པས། ག་རེ་གི་ལས་འགུལ་སྤེལ་ཡོད་རེད། སུ་གི་ལས་འགུལ་སྤེལ་ཡོད་རེད། ད་ང་རྒྱ་མི་སོ་པ་འདི་རེད་མདོག་མདོག་རེད་པས། ང་བོད་མིའི་སྒྲིག་འཛུགས་ལ་མི་དགོས་ཡ་བྱེད་མཁན་ཅིག་རེད་མདོག་མདོག་རེད་པས། ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བསྡད་ནས་ལས་ཀ་ཡག་པོ་ཅིག་བྱེད་དང་། འགན་ཡག་པོ་ཅིག་འཁུར་ཐུབ་པ་བྱེད་དང་། ལི་ཌར་ཡག་པོ་ཅིག་ཆགས་ཐུབ་པ་བྱེད་དང་། ང་ཚོ་ད་རྒྱབ་སྐྱོར་བྱས་ནས་ད་ལྟ་བར་དུ་སླེབས་ཡིན། ང་སུ་གིས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ག་རེ་བཤད་དགོས་རེད། ཁྱོད་ཚོ་འགན་འཁུར་ཐུབ་ཀྱི་ཡོད་ན་མ་གིར་བར་ནས་མི་མང་ཚ་ཚ་འུར་འུར་ཤོག་ཨ་ལབ་དུས་ག་ལ་ལོ་ལྔ་ལྔ་སྐད་བརྒྱབ་ནས་མི་མང་ལ་དམངས་གཙོ་གོ་བརྡ་སྤེལ་ཡིན། སྤྱི་ཚོགས་ནང་ལ་ག་རེ་གོ་བ་སྤེལ་དགོས་ཀྱི་འདུག་ན་སྤེལ་ཡིན། དེ་གང་ག་སུ་གི་དོན་དག་ལ། ངའི་དོན་དག་ལ། ངའི་ཨ་ཕ་ཨ་མ་གི་དོན་དག་ལ། ངའི་ནང་མི་གི་དོན་དག་ལ། ཀྱི་རྒྱ་མི་གི་དོན་དག་ལ། བོད་མིའི་སྒྲིག་འཛུགས་ལ་ཡག་པོ་ཅིག་བྱུང་ན་བསམ་ནས་ངས་བཤད་པ་རེད་བ། ཁྱོད་རང་ཚོ་འགན་འཁུར་ཐུབ་ཀྱི་མེད་ཡིན་ཙང་ང་ཚོར་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་ངས་ལས་འགུལ་སྤེལ་ན་སུའི་དོན་དག་ལ་སྤེལ་གྱི་འདུག་ག་རེ་བཤད་ཀྱི་ཡོད་རེད། མཐོང་སོང་ཨ། ང་ཚོ་མི་མང་ནང་ལོགས་ནས་ཁ་བཀྱག་ནས་ཁོ་རང་ཚོ་ལས་ལྷག་ཙམ་བཤད་ཀྱི་འདུག་བསམ་ན་ལམ་སང་རྒྱ་མི་སོ་པ་རེད་མདོག་མདོག་བྱས་ནས་ལེ་བེལ་སྦྱར་གྱི་འདུག་ཨ། ཧ་ལས་ད་ཧ་ལས། ད་རིང་ཡིན་ན་ཡང་འགོ་ཁྲིད་བྱེད་མཁན་དེ་ཚོ་ལམ་སང་རྒྱ་མི་ལབ་ན་ཨ་ནི་པད་ཁོ་ར་བོད་པ་གི་རྡོག་རྩ་གཅིག་སྒྲིལ་དེ་མཉམ་དུ་འཁྱེར་ཡོང་བའི་བཟོ་འདྲ་བཤད་ཀྱི་འདུག་བ། ངོ་ཚ་གི་མི་འདུག་བས། བོད་པ་ཡིན་ལབ་ཀྱི་ཡོད་རེད། མ་ནམ་མཁའ་གི་འོག་ལ་བྱ་བྱིའུ་འབུ་གང་ག་ཕ་མ་ཡིན་ལབ་ཀྱི་ཡོད་རེད། ང་ཚོ་ལ་སྡུག་པོ་བཏང་མཁན་དེ་ལ་རྒྱབ་ཚར་བ་རེད། ཧ་གོ་གི་ཡོད་ན། ད་རིང་གི་ཉིན་མོ་ལ་རྒྱ་མི་དེ་ཚོ་ཡིན་ནའི་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ནས་ང་ཚོ་དམར་ཤོག་ལ། དམར་ཤོག་གི་བྱེད་སྟངས་འགྲིག་གི་མི་འདུག་དམར་ཤོག་གི་མི་དམར་གསོད་བཏང་གི་འདུག་དམར་ཤོག་གི་མི་མང་ལ་རྡོག་རྫིས་རྒྱག་གི་འདུག་དམངས་གཙོ་མེད་པ་བཟོ་གི་འདུག་ལབ་ནས་ང་ཚོ་དམར་ཤོག་ལ་ཁ་གཏད་བཅག་གི་ཡོད་རེད་མ་གཏོགས། ང་ཚོ་འདི་ལྟ་བ་འདི་ལ་ཁ་གཏད་བཅག་གི་ཡོད་རེད་མ་གཏོགས། ཞི་ཅིན་ཕིང་ཁོ་རང་མྱངས་བསྡད་འདུག་ཨ། སྙིང་རྗེ་གི་ཡུལ་རེད་ཁོ། ཧ་གོ་སོང་ཨ། སྙིང་རྗེ་རེད། མྱང་གི་ཡོད་རེད། ཁོ་རང་གི་ལ་ལས་རྒྱུ་འབྲས་འཁོར་བསྡད་ཡོད་རེད། ང་ཚོ་སོ་སོ་མི་ལ་གོ་བརྡ། ཕྱི་ལོགས་ལ་རྒྱ་མི་ལ་གོ་བརྡ་སྤེལ་ཡ་ཕར་བཞག་དང་སོ་སོ་ནང་ཁུལ་ལ་གོ་བརྡ་སྤེལ་གི་ཡོད་མ་རེད། སོ་སོ་རང་རང་གཉིས་གཉིས་འགན་འཁུར་མཁན་དེ་ཚོ་གིས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ལམ་སང་རྒྱ་མི་ལབ་པ་ཡིན་ན་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ཡོད་པའི་བཟོ་འདྲ། བོད་ལ་རྒྱ་མི་གིས་མང་པོ་བསད་པ་རེད། ད་ག་དུས་བསད་པ་རེད། ཁྱེད་རང་མིག་མཐོང་སོང་། ག་དུས་ནས་བསད་ནས་ག་བ་ལ་བརྒྱབ་ཚར་བ་རེད། དེ་འདྲའི་གི་གནོད་སེམས་གནོད་སེམས་སྒལ་པ་ལ་རྡོག་ཁྲེས་འཁྱེར་ནས་སླེབས་ཀྱི་ཡོད་ན་ཁྱེད་རང་མི་ཚེ་འདི་མཐའ་འཁྱོལ་གྱི་མ་རེད། ག་རེ་མགོ་ཚོས་ཀྱི་མི་འདུག་ཁྱེད་ཚོ། ང་ཚོ་ལག་པ་གི་མདུན་ལ་མིག་གི་མདུན་ལ་ག་རེ་ཡོད་པ་དེ། དེ་ལ་ང་ཚོ་གིས་འདྲ་མཉམ་བྱས་ནས་མཉམ་པོ་ཁྲིད་ཐུབ་ཡ། བོད་ནང་ལོགས་ལ་བོད་རིགས་སྤུན་ཟླ་ཡོད་རེད། དེ་ཚོ་ལ་ང་ཚོ་གིས་ག་འདྲས་བྱས་ནས་རོགས་པ་བྱེད་ཐུབ་ས་རེད། དེ་བསམ་བློ་བཏང་ཡ་བཞག་ནས་ལམ་སང་ཁར་གི་རྒྱག་པ་རྐྱང་རྐྱང་མི་འདུག་དགྲ་རྒྱ་མི་ལབ་ན་བོད་པ་རྡོག་རྩ་གཅིག་སྒྲིལ་ལ་འུར་འུར་བྱས་ནས་སླེབས་ཀྱི་ཡོད་པ་ནང་བཞིན་སྐད་ཆ་བཤད་ཀྱི་རེད། ངོ་ཚ་གི་མི་འདུག་སླེབས་ཀྱི་ཡོད་པ་ཡིན་ན་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གཉིས་དང་གསུམ་ལ་རིག་དགོས་ཡ་གི་གནས་ཚུལ་ཆགས་ཀྱི་མི་འདུག་བ། བསམ་བློ་བཏང་ཡ་རེད་བ་འདི་གང་ག་དངོས་གནས་ད་རིང་འོས་བསྡུ་གི་སྒང་ལ་ལངས་མཁན་དེ་ཚོ་གང་ག་ཞབས་འདྲེན་ངོ་ཚ་མེད་སྐྱོར་ད། You are settling for less, you know. ཁྱེད་རང་ཚོ་ཆུང་ཆུང་ཅིག་ལ་སོ་སོ་གཅིག་པོ་རྐུབ་བཀྱག་སླེབས་དགོས་འདུག་བསམ་ནས་འདི་གི་རེ་བ་ལ་མི་འདས། ཁྱེད་ཚོ་ཁ་ཚུམ་ནས་འགྲོ་གི་ཡོད་རེད་ད། ད་རིང་འོས་བསྡུ་འགན་འཛིན་གྱི་བྱེད་སྟངས་དེ་འགྲིག་ཡོད་མ་རེད། ཁོ་གི་ཤར་རྐྱང་ཉ་ལི་སྒྲོལ་དཀར་ལ་ཁྱབ་བསྒྲགས་བཏང་ཡོད་རེད་ད། ཉ་ལི་སྒྲོལ་དཀར་དེ་སླེབས་ཆོག་གི་མེད། འདི་ག་གཅིག་པོ་ཚད་ཀྱི་མ་རེད། གསེར་རྟ་ཚུལ་ཁྲིམས་ལ་ཨུ་རྒྱན་སྟོབས་རྒྱལ་གྱིས་voice recording་སྒང་ནས་བླུགས་ཤོག་ལྡི་ལི་གི་མི་དེ་ཚོ་བླུགས་དགོས་ཀྱི་རེད་ད། ང་ཚོ་ལ་རེ་དགོས་ཀྱི་རེད་ད་ལབ་དུས་སྒང་ལ་དེ་གནོན་ཤུགས་རེད། ཨུ་རྒྱན་སྟོབས་རྒྱལ་གྱིས་ལྡི་ལི་ལ་མི་མང་ལ་གནོན་ཤུགས་སྤྲད་ཡོད་རེད། རྙིང་མ་ལ་གནོན་ཤུགས་སྤྲད་ཡོད་རེད། ད་ག་ནང་བཞིན་གཞན་པ་གཞན་པ་དེ་ཚོ་ལ་གནོན་ཤུགས་སྤྲད་ཡོད་རེད། Voice recording་ཡོད། དེ་ཡང་ངས་ཁོང་ཚོར་བཏང་ཡིན། དེ་གང་ག་ཡིན་དུས་གང་ལ་ངས་ག་རེ་ལབ་དགོས་རེད་ལབ་ན། ཁྱོད་རང་གིས་ཌོག་ཊར་ཏཱ་ར་ལགས་ལ་ནི་ལབ་ཚར་བའི་རྗེས་ལ་ཨུ་རྒྱན་སྟོབས་རྒྱལ་ལ་ཡང་ལབ་དགོས་ཀྱི་ཡོད་ལབ་རེད། དེ་འདྲའི་གསར་འགོད་གསལ་བསྒྲགས་བྱེད་ཀྱི་འདུག་ཨ། དེ་སྒང་ནས་ཨུ་རྒྱན་སྟོབས་རྒྱལ་གྱིས་གསེར་རྟ་ཚུལ་ཁྲིམས་ལ་གསར་འགོད་མི་མང་ལ་གནོན་ཤུགས་སྤྲད་ནས་གསེར་རྟ་ཚུལ་ཁྲིམས་འདི་ལ་འོས་བླུག་དགོས་ཀྱི་ཡོད་ལབ་དུས་གང་ལ་གསེར་རྟ་ཚུལ་ཁྲིམས་འོས་ནི་ཀེན་སེལ་ཆགས་ཀྱི་ཡོད། ཁོ་འོས་ནི་ཨེ་ལི་མི་ནེཊ་ཆགས་ཀྱི་ཡོད། གསེར་རྟ་ཚུལ་ཁྲིམས་ལངས་ཆོག་གི་མེད། ཨུ་རྒྱན་སྟོབས་རྒྱལ་ཡིན་ན་འདེམས་བྱ་གདམ་བྱ་ཡིན་ན་ཅིག་འཕྲོག་གི་ཡིན། ལོ་8་འཕྲོག་གི་ཡིན་ལབ། དེ་ནས་ལབ་དགོས་ཀྱི་རེད། དེ་ནས་ལབ་དགོས་ཀྱི་རེད། ཧ་གོ་སོང་ཨ། འདི་ལབ་དགོས་རེད་ངེད་ཀྱིས། ག་རེ་མགོ་ཚོས་ཀྱི་མི་འདུག་དེ་དཔང་རྟགས་དང་མཉམ་དུ་ངས་བཏང་ཡོད། ཁྱེད་རང་ག་ནས་དྲང་པོ་ཆགས་སོང་། ཁྱེད་རང་ཚོ་རོ་རོ་དེ་གཅིག་པ་རེད་ད། ཁྱེད་རང་ཚོ་ཧ་གོ་སོང་ཨ། ངས་ལབ་ཡ་དེ་ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་ཁ་ནས་སྐྱོ་ལ་རེད། ཧ་གོ་སོང་ཨ། ཌོག་ཊར་ཏཱ་ར་ལགས་ལ་སྐྱོ་ཡིན་པ་དེ་ནང་བཞིན་སྐྱོ་ལ་རེད་ངས་ཀྱི། འགྲིག་གི་ཡོད་རེད། ཌོག་ཊར་ཏཱ་ར་ལགས་ནོར་བ་ཡིན་ན་ནོར་བ་རེད། ཉ་ལི་སྒྲོལ་དཀར་ལགས་ཁྱེད་རང་གིས་ཡར་སླར་གསོ་བྱས་སོང་དེ་འགྲིག་མ་སོང་། ཉ་ལི་སྒྲོལ་དཀར་ཨེ་ལི་མི་ནེཊ་ཆགས་དགོས་ཡོད། གསེར་རྟ་ཚུལ་ཁྲིམས་ཨེ་ལི་མི་ནེཊ་ཆགས་དགོས་ཡོད། ད་ག་གཅིག་པུ་ཚད་ཀྱི་མ་རེད། གུ་རི་གེང་ནང་ལོགས་ལ་ཨ་ཀྲུག་ཚེ་བརྟན་དང་གའོ་ཧྥན་ཏེ་གཉིས་ཨའུཊ་ཆགས་དགོས་ཀྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན་ཁྱོད་རང་གི་དགོན་པ་ལ་ཁ་བཙུགས་པ་གཅིག་པོ་རེད་མ་གཏོགས་ཁྱེད་རང་གིས་ད་ག་རང་ཁོ་ཚོ་ལ་ཡར་སླར་གསོ་བྱས་རེད་ད། ཁྱེད་རང་རང་གིས། You yourself. ཁྱོད་རང་རང་གིས་སླར་གསོ་བྱས་པ་རེད། དེ་ཡིན་དུས་གང་ལ་ཁྱོད་རང་རང་གིས་ཁོ་ཚོ་གཉིས་ལ་འོས་བླུག་ཡག་དང་ཁོ་ཚོ་གཉིས་ལ་ཡར་བླངས་ཡག་གི་ལས་ཀ་དེ་ཁྱོད་རང་གིས་བྱས་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གིས་ཝ་ཡོན་ནང་ལོགས་ལ་Free Tibet་དང་Free Tibet་ལབ་དུས་གང་ལ་ཁྱོད་རང་གིས་གཞོན་ནུ་ཚོགས་པ་དང་SFT་དང་དེ་ནང་ལོགས་ལ་རང་བཙན་ཁ་སྒེར་པ་གང་ག་ལ་ཁྱོད་རང་གིས་སླར་གསོ་བྱས་རེད། ཚང་མ་ཨའུཊ་ཆགས་དགོས་ཀྱི་ཡོད། ངས་ཀྱི་ད་ལྟ་ཡི་གེ་ལ་ཟུར་ལ་ག་རེ་བྲིས་ཡོད་ལབ་ན་དེ་ནང་ལོགས་ལ་གཞི་རིམ་མི་མང་ཨའུཊ་བཟོ་དགོས་ཀྱི་འདུག་ན་གཞི་རིམ་མི་མང་ཡང་དེ་ནང་ལོགས་ལ་ཚུད་ཀྱི་ཡོད། ད་རིང་གཞི་རིམ་མི་མང་གི་ནང་ལོགས་ནས་མང་པོ་ཅིག་ལངས་ཡོང་གི་འདུག་གཞི་རིམ་མི་མང་ཡང་ཚང་མ་ཨའུཊ་བཟོས་ལབ་ནས་ལབ་ཡོད་རེད། ངས་ཀྱི་ཆ་སྙོམས་བྱས་ཡོད་མ་གཏོགས་ཁྱོད་རང་ཚོ་གིས་ད་མ་དཔེ་རྐྱང་རྐྱང་བྱས་ཡིན་པ། ཁྱེད་རང་ཚོ་ང་གྲོས་ཚོགས་ནང་སླེབས་མ་སོང་ལབ་ནས་ང་དེ་ངུ་ཤ་རྒྱག་གི་ཡོད་རེད་བསམ་ན་མ་རེད་ད། I'm asking right for everybody. ཧ་གོ་སོང་ཨ། ངས་ཆ་ཚང་གི་དོན་དག་སློང་གི་ཡོད། གཞི་རིམ་མི་མང་ཆ་ཚང་ཨའུཊ་ཆགས་དགོས་ཀྱི་ཡོད། ག་ལབ་ན་གཞན་པས་ཀྱི་ག་ལབ་ཀྱི་རེད། གཞུང་འབྲེལ་མེད་པའི་ཚོགས་པ་ལ་མཛུབ་གུ་བཙུགས་ནས་ཁོ་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཅིག་བཙུགས་ནས་ཁོ་རང་ཚོ་གང་ག་ཡར་ལངས་ཡོང་དུས་གང་ལ་ཁོ་རང་ཚོ་ཚང་མ་ཨའུཊ་ཆགས་དགོས་ཀྱི་ཡོད། འདི་ག་ལ་TYC་དང་SFT་དང་འདི་ལ་ངེད་ཀྱི་སྤུ་གུ་དེ་ཚོ་ཆ་ཚང་ཨའུཊ་ཆགས་དགོས་ཀྱི་ཡོད། དེ་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་རྙོག་དྲ་བཤད་བསྡད་མཁན་དེ་ཚོ་གང་ག་ཨའུཊ་ཆགས་དགོས་ཀྱི་ཡོད། ཉ་ལི་སྒྲོལ་དཀར་དང་གསེར་རྟ་ཚུལ་ཁྲིམས་ཨའུཊ་ཆགས་དགོས་ཀྱི་ཡོད། ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་དེ་ནས་མར་སྐྱོར་དགོས་ཀྱི་ཡོད་ལབ་ངས་འདི་ལབ་རེད། ཧ་གོ་སོང་ཨ། ག་ཚོད་ག་ཚོད་དཀའ་ལས་ཁག་པོ་ཡོད་རེད་འདི་ཚོ་སྐད་ཆ་གོ་ཡ་ལ། ད་འདི་ཡིག་འཁྱམ་ཡིན་ན་ཅི། འཁྱོག་གི་མི་འདུག་ལ་ད་འགན་འཁྱོག་གི་ཡོད་མ་རེད། གོ་ཨ། ངས་འདི་ཡི་གེ་འདི་ངས་རྒྱལ་བ་རིན་པོ་ཆེ་ལགས་ལ་བྲིས་ཀྱི་རེད་ད། ང་ཚོ་གི་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གི་མི་ལོ་ཧྲིལ་པོ་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ་གི་སྒང་ནས་བྱས་ནས་མེ་གའི་འོག་བར་དུ་དེ་ཁོ་རང་ཚོ་གཅིག་གིས་གཅིག་ལ་ཁ་མཆུ་བརྒྱབ། གཅིག་གིས་གཅིག་ལ་ཨེ་འདྲས་བྱས་ནས་བསྡད་ཀྱི་འདུག་མ་གཏོགས་དངོས་གནས་མི་མང་གི་ཆེད་དུ་བྱེད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གིས་TLA་བཟོས་བཞག་ཡོད་རེད། TLA་འདི་ལ་སྔོན་མ་ཡང་འབྲེལ་བ་བྱེད། ད་ལན་འབྲེལ་བ་བྱེད། ག་དུས་ཡིན་ན་ལས་ཕན་ཐོགས་ཀྱི་མི་འདུག་འདི་འདྲའི་འདྲ་བོ་ཅིག་གི་TLA་ཅིག་བཟོས་ནས་རྒྱལ་བ་རིན་པོ་ཆེ་གི་སྤུ་གུ་དེ་ཚོ་སོ་སོ་ལྟོ་གོས་བཟོ་ཐུབ། སོ་སོ་རྐང་པ་ལངས་ཐུབ། སློབ་སྦྱོང་སྦྱངས་ནས་སློབ་སྦྱོང་དེ་བེད་སྤྱོད་བཏང་ས་ཅིག་བཟོས་པ་རེད་དེ་ཕན་ཐོགས་མི་འདུག་ག་ལབ་ན་ཁོ་རང་ཚོ་གང་ག་སྒྲིག་འཛུགས་ནང་ལ་འདི་གང་ལ་གང་ག་འགྲིག་ནས་བསྡད་ཀྱི་འདུག་གང་ག་གཅིག་གིས་གཅིག་ལ་བསྟུན་ནས་བསྡད་ཀྱི་འདུག་དངོས་གནས་ཀྱི་བསམ་བློ་བེད་སྤྱོད་བཏང་ནས་ཡོན་ཏན་བེད་སྤྱོད་བཏང་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་དང་། མི་མང་ལ་གོ་བ་སྤེལ་ཡ་དང་དེ་གི་སྒང་ལ་ལས་ཀ་ལས་ཀྱི་མི་འདུག་ཁོ་རང་ཚོ་འདི་རྐུབ་བཀྱག་འདི་སྒང་ལ་བསྡད་ནས་ཁོ་རང་ཚོ་རང་དོན་བྱེད་ཀྱི་འདུག་སྒེར་དོན་བྱེད་ཀྱི་འདུག་མ་གཏོགས་སྤྱི་པའི་ལ་མི་མང་ལ་བྱེད་ཀྱི་མི་འདུག་ད་ཟེར་ནས་ངས་ཡི་གེ་བྲིས་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་ལགས་ལ་ཧ་གོ་སོང་། ངས་བྲིས་ཀྱི་རེད། འདི་ལ་ཡ་ངས། ཡ་ལག་ཆ་ང་ཚོ་ཆགས་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་འདི་སྲ་བརྟན་གནས་འདི་ད་ལན་འོས་བསྡུ་ལས་རིམ་འདིའི་བརྒྱུད་ནས་གང་ལ་གང་འཚམ་ཅིག་འབྲེལ་བ་ཆགས་འདུག་ཡོད་སོང་ཙང་མང་ཚོགས་ནས་བློ་གཟུ་བོར་གནས་པའི་ཐོག་ལྷག་བསམ་རྣམ་དག་གི་ཐོག་ནས་རེད་བ། དབུས་འོས་བསྡུ་ལས་ཁང་ཕྱག་ལས་ལ་འགྲེལ་བཤད་རྒྱག་གི་ཡོད་ན་རེད། རྒྱབ་སྐྱོར་གནང་གི་ཡོད་ན་རེད། རེད་བ། ཨ་ནི་དཔྱད་པ་བྱེད་ཀྱི་ཡོད་ན་རེད། དྲང་པོ་དྲང་བཞག་བྱས་པ་ཡིན་ན་ང་ཚོ་ལས་དོན་འདི་ལ་ཡ་ཏག་ཏག་ཏན་ཏན་ཁག་ཁག་འགྲོ་གི་རེད་བསམ་གྱི་འདུག་ཏག་ཏག་ཏན་ཏན་ཁག་ཁག་འགྲོ་གི་རེད་རང་བསམ་ནས་ངས་ཁྱེད་རང་ཚོ་ལ་ཡི་གེ་བཏང་པ་ཡིན། ཡི་གེ་ལ་ཡིག་ལན་མེད་པ་ལ་ད་འདོད། ཡིག་ལན་སླེབས་ཀྱི་མི་འདུག་ཡི་གེ་བཏང་ཡིན་ད་ལབ་དེ་ལ་ཡིག་འཁྱམ་རེད་ལབ་པ་ཡིན་ན། ཁྱེད་རང་ཚོ་གི་གསར་འགོད་གསལ་བསྒྲགས་བྱས་དེ་ཡིག་འཁྱམ་མ་རེད། ངོ་ཚ་ཡ་ཡོད་པས། མི་མང་གི་ལྟ་སྟངས་ད་ཡག་པོ་ཡོད་ཡོད་པ་རེད། དེ་ལོ་བཞི་ལྔ་ནང་ལོགས་ལ་ངས་དཀའ་ལས་རྒྱག་ཡ་ལབ་དེ་ད་ག་རང་ལབ་འོར་ངས་ཀྱི། ལོ་བཞི་ལྔ་དེ་ནང་ལོགས་ལ་ངས་དེ་གཏོར་མ་གཏམ་ཚུལ་ལུང་རྟོགས་ནས་བྱས་ནས་ཡུ་ཊུབ་པར་ནས་བྱས་ནས་ཆ་ཚང་ལ་ངས་དགྲ་ཤ་ལེན་ནས་ངས་ཀྱི་ཁྱེད་རང་ཚོ་འགྲིག་གི་མི་འདུག་ད་འགྲིག་གི་མི་འདུག་ལབ་ནས། སུ་གང་གི་སྤྱི་ཚོགས་ནང་ལོགས་ལ་བཤད་དེ་ངས་དེ་ཚོ་གང་ག་འགྲིག་གི་མི་འདུག་ལབ་ནས་སྣ་ཁོ་རང་མཛུབ་གུ་བཙུགས། བླ་མ་བླ་ཆེན་གང་ལ་སྣ་ཁོ་རང་མཛུབ་གུ་བཙུགས་ནས་བཤད་དགོས་ན་བཤད་ཡོད། ག་རེ་བྱས་ན་སྤྱི་པ་ལ་ཕན་ཐོགས་ན་བསམ་ནས། བོད་མིའི་སྒྲིག་འཛུགས་ལ་མཐོང་ཅིག་བྱས་ན་ང་ཚོ་ཚང་མ་ལ་ཕན་གི་རེད་ད། བོད་མིའི་སྒྲིག་འཛུགས་དེ། བྱི་རིལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གང་ག་འབུ་གྲོག་མ་རེད། དེ་སྒང་ལ་མ་འཁོར་རང་འཁོར་རེད་མ་གཏོགས་འགྲོ་ས་ཐར་ས་ཡོད་མ་རེད་ད། ང་ཚོ་ག་བ་ཡིན་པ་ཡིན་ན་ཡང་། ང་ཚོ་རྒྱབ་གནས་དེ་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་གནས་ལེན་ཡོང་དུས་སྒང་ལ་ང་ཚོ་བོད་པ་ཅིག་ཡིན་པ་གི་ངོས་འཛིན་གི་ཡོད་རེད་ད། ང་ཚོ་ལ་བདག་པོ་རྒྱག་མཁན་འདུག་ཨ་བསམ་ནས་ང་ཚོ་ལ་ངོས་ལེན་གི་ཡོད་རེད་ད་ལབ་ནས་ངས་འགྲེལ་བཤད་འདི་འདྲ་རང་བཤད་ཅིག་རྒྱབ་པ་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཡ། བོད་མིའི་སྒྲིག་འཛུགས་ལ་ན་ཁྱོད་རང་འདི་བར་འཛུལ་གི་ཡོད་རེད་བ། དེ་གང་ག་ལ་ཕན་ཐོགས་ན་བསམ་ནས་ངས་བཤད་པ་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ལ་གནོད་ཡ་ངས་བཤད་ཡོད་མ་རེད་ད། ཧ་གོ་གི་ཡོད་ན། མི་མང་གིས་ད་ག་ནང་བཞིན་གོ་བ་ལེན་ཐུབ་ཀྱི་ཡོད་རེད། གོ་བ་ལེན་གྱིན་ལེན་གྱིན་ལ། ཁྱོད་རང་ཚོ་གིས་མ་ཕན་བྱེད་རྐྱང་བྱས་ང་ཚོ་གིས་བོད་མིའི་སྒྲིག་འཛུགས་ཡག་པོ་རེད་ཡག་པོ་རེད་ལབ་པ་ཡིན་ན་མི་མང་གིས་ང་ལ་ཡིད་ཆེས་བརླག་གི་རེད་བ། འདི་བྱས་ནས་ངས་ད་རིང་ཁྱོད་རང་ཚོ་ལ་བཤད་ཡ་དེ་ད་ཁྱོད་རང་ཚོ་གིས་ལབ་ན་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད་ལབ་ན་ང་སུ་གི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་ལས་འགུལ་སྤེལ་ཡ་དེ་ངའི་ནང་མི་ལ་ཕན་ཐོགས་ཀྱི་ཡོད་རེད་པས། ང་རང་ལྟོ་གོས་ལ་ཕན་ཐོགས་ཀྱི་ཡོད་རེད་པས། ན་དགྲ་རྒྱ་མི་ལ་ཕན་ཐོགས་ཀྱི་ཡོད་རེད། ག་རེ་བཤད་ཀྱི་ཡོད་རེད། སུ་གི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། བསམ་བློ་བཏང་ཡ་སྐད་ཆ་རེད་དེ་ཚོ་གང་ག། དེ་ཡིན་དུས་ཙམ་པ་ལ་ཡ་གནད་དོན་ཁག་ཅིག་དབུས་འོས་བསྡུ་ལས་ཁང་ལ་འབྲེལ་བ་བྱས་པའི་སྐབས་ལ་ཡ་དེ་སྔ་ལོ་གཉིས་གསུམ་སྔོན་གྱི་གནད་དོན་དེ་འདྲས་ལོ་10་15་གཉིས་ཀྱི་གནད་དོན་དེ་འདྲས་ང་ཚོ་ལ་ཡ་ཞུས་བསྡད་ཡོད་རེད། དེ་ང་ལ་འོར་ཉེ་ང་། དེ་ཡིན་དུས་ང་རང་ཚོ་ལ་ཐད་ཀར་འབྲེལ་བ་བྱས་པའི་ཐོག་ནས་ས་གནས་བརྒྱུད་ནས་སླེབས་པའི། ལོ་10་15་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན་ངས་2008་ཀྱི་སྐད་ཆ་བཤད་ཡིན། ག་ལབ་ན་ཁོས་ཀྱི་ཁོ་རང་ཁ་ནས་ཨིན་ཊར་བིའུ་ནང་ལོགས་ལ་ཧྥི་རི་ཊི་བེཊ་གི་སྒང་ལ་སྐད་ཆ་བཤད་ཚར་དུས་སྒང་ལ་མི། བོད་མིའི་སྒྲིག་འཛུགས་འདི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རེད། དེའི་འོག་ལ་བསྡད་ནས་ཧྥི་རི་ཊི་བེཊ་དང་ཧྥི་རི་ཊི་བེཊ་ལབ་ཀྱི་ཡོད་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྐྱོ་མ་གི་གོ་ཐང་མ་འཕྲོད་ནས་ལྷག་གི་རེད་བ། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་ལབ་ནས་ཁ་གཉིས་ལ་གས་ནས་ཕར་མཛུབ་གུ་བཙུགས་རེས་བྱེད་ཚུར་མཛུབ་གུ་བཙུགས་རེས་བྱེད་ཀྱི་ཡོད་རེད་བ། ད་དེ་ང་ཚོ་གི་སྡེ་བ་ལ་མི་མང་ལ་གོ་བ་བླུག་གི་བླུག་གི་བྱེད་དུས་སྒང་ལ་ཁྱོད་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོག་ནས་ཁ་རྒྱག་པ་བཤད་ནས་ཨ་ནི་རང་བཙན་དང་རང་བཙན་ལབ་ནས་མང་པོ་ཅིག་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། འགྲིག་གི་ཡོད་རེད། ཁྱོད་རང་སྐབས་གཅིག་ལ་གཞོན་ནུ་རེད། གཞོན་ནུ་ཚོགས་པ་རེད། རང་བཙན་ཁ་སྒེར་པ་རེད། འགྲིག་གི་ཡོད་རེད། ང་ཡང་རེད། ཡིན་ན་ཡང་། ད་རིང་གི་གནས་སྟངས་ལ་ང་ཚོ་འགོ་ཚུགས་ནས་དམིགས་བསལ་གྱི་ཁྱེད་རང་འདྲ་བོ་ཅིག་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ལས་ཀ་བྱས་ཡོང་དུས་སྒང་ལ་དབུ་མ་ལྟ་བ་ལ་འགྲོ་དགོས་ཀྱི་ཡོད་རེད་བ། ད་དུང་ཡིན་ནའི་ཁྱེད་རང་གིས་རང་བཙན་དང་རང་བཙན་ལབ་པ་ཡིན་ན། མི་མང་གཡང་སོང་བ། སྤྱི་ཚོགས་ནང་ལ་མ་འོངས་པ་སྤུ་གུ་དེ་ཚོ་གང་ག་གཡང་སོང་བ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགལ་ཟླ་བཟོས་སོང་བ། འདི་བྱས་ནས་ངས་ག་རེ་ལབ་ཡིན་ལབ་ན། ང་འདྲ་བོ་ཅིག་ཡིན་ན་2008་ལ། 2008་ལ་ང་སྐད་འབོད་རྒྱག་ག་འགྲོ་ནས་རང་བཙན་ཁ་ལ་འཁྱེར་ནས་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ང་དུས་འགོ་མྱངས་སོང་། ཁྱེད་རང་ཚོ། གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གིས་ཁ་ཡག་བྱས་མ་སོང་། བོད་མིའི་སྒྲིག་འཛུགས་ལ་ཕ་གི་ཨ་ཅག་རྒྱ་རི་སྒྲོལ་མ་ལ་ངས་ཀྱིས་འབྲེལ་བ་བྱས་པ་ཡིན། མོས་ཁ་ཡག་བྱས་མ་སོང་། ད་དཀོན་མཆོག་གཡང་འཕེལ་འདུག་ཨ། ཁོ་འདྲ་བོ་ཅིག་ན་ཡུཐ་པི་རེ་སི་ཌེན་ཊི་རེད། ཁོ་ལ་ཡང་ངས་ཞུ་དུས་སྒང་ལ་ཁོ་ང་ལ་ཚུར་སྒང་ལ་ཛི་ཛི་བསྐུར་ནས་ང་ལ་ཁ་ཁ་བཞག་པའི་སྐད་ཆ་རེད། དེ་གང་ག་ལབ་ཡོང་དུས་སྒང་ལ་ཁྱོད་རང་རང་གི་ཁ་ནས་ད་རིང་རང་བཙན་ཁ་ལ་འཁྱེར་ཡག་གི་སྐད་ཆ་བཤད་དུས་སྒང་ལ། འབྲེལ་བ་ངས་འཁྱེར་ཡོད་མ་རེད་ད། འབྲེལ་བ་ལོ་10་15་ཁྱེད་རང་གི་ཐེངས་སླེབས་པ་རེད། ཁྱེད་རང་གི་པོ་ཟི་ཤན། ཁྱེད་རང་གི་ཁ། ཁྱེད་རང་གི་ལྟ་བ་ལངས་ཕྱོགས་ཏག་ཏག་མཐུན་གྱི་མི་འདུག་ལབ་ཀྱི་ཡོད་རེད་ངས་ཀྱིས། འགྲིག་གི་ཡོད་རེད། ཁྱེད་རང་གིས་སྔོན་མ་སྐབས་གཅིག་ལ་རང་བཙན་ཁ་འཁྱེར་བ་རེད། གཞོན་ནུ་བྱས་པ་རེད། ངས་ཀྱིས་སྐད་འབོད་རྒྱབ་པ་རེད། དེ་ཕ་གི་ལ་བཞག་ནས་ད་རིང་ཁྱེད་རང་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཁྱེད་རང་གིས་དབུ་མའི་ལམ་གྱི་སྒང་ནས་བཤད་པ་ཡིན་ན་རེད། ཡང་མིན་ན་རྦད་ཁོ་རང་མ་བཤད་པ་ཡིན་པ་ཡིན་ན་རེད། ངས་ཁྱོད་རང་མཛུབ་གུ་བཙུགས་ས་ཡོད་མ་རེད། ཁྱེད་རང་རང་གི་ཁ་ནས་རང་བཙན་ཁ་ལ་འཁྱེར་ནས་ཡོང་ཡིན་ཙང་ངས་ལོ་10་15་སྔོན་གྱི་སྐད་ཆ་དེ་མར་འཐེན་དགོས་ཁེལ་རེད། འབྲེལ་བ་བཟོ་དགོས་ཁེལ་རེད། ཧ་གོ་སོང་ཨ། སྐད་ཆ་འོ་དེ་ཧ་གོ་བ་བྱེད་ཨ། ཁྱེད་རང་རང་གིས་འཐེན་པ་རེད་ད། ཁྱེད་རང་གི་ཁ་ནས་ར་རང་བཙན་ཁ་སྒེར་པ་གི་སྐད་ཆ་དེ་མ་བཤད་པ་ཡིན་ན་ངས་ལོ་10་15་འཐེན་གྱི་ཁོ་རང་མ་རེད། ཀེས་ལབ་ན་ཀེས་འདི་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ད་རིང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་གདངས་མ་ཐུབ་པ་དེ་འགན་འཁྱེར་མ་ཐུབ་པ་རེད་ད། འགན་འཁྱེར་མ་ཐུབ་པ་རེད། ཡོན་ཏན་མེད་པ་རེད། སློབ་སྦྱོང་མེད་པ་རེད། ཧ་གོ་སོང་ཨ། མ་གཏོགས། ད་རིང་གི་ངེད་ཀྱི་ཀེས་བཙུགས་རྒྱུ་བརྗོད་ར་དེ་འདྲའི་འདྲ་བོ་ཀེས་དེ་ད་ག་པ་ག་ཀེས་མ་རེད་ད། ཁྱོ་ག་སྐྱེ་དམན་དཀྲུག་ཤག་རྒྱུ་ནོར་ལོངས་སྤྱོད་རྐུ་མ་ཤོར་ཤག་བཅོམ་ཤག་མི་བསད་ཤག་གི་མ་རེད་ད། རྒྱལ་ཁབ་ཀྱི་སྒང་ལ་ཧ་གོ་སོང་ཨ། རྒྱལ་ཁབ་ཀྱི་སྒང་ལ་རྩ་དོན་གྱི་སྒང་ལ་རྩ་ཁྲིམས་ཀྱི་སྒང་ལ་དེ་འདྲའི་གི་ཀེས་ཅིག་ཡོད་དུས་སྒང་ལ་དེ་དངོས་གནས་ཀྱི་ཀེས་ལབ་ན་ལག་པ་ལ་རྙེད་སོང་ལབ་ན་གསེར་རྙེད་སོང་། རྒྱུ་ནོར་ལོངས་སྤྱོད་རྙེད་སོང་། དངོས་གནས་ཡོན་ཏན་རྙེད་སོང་། ཝིས་ཌམ་རྙེད་སོང་ལབ་ཡ་གི་ཀེས་རེད། ད་རིང་གི་ཀེས་དེ་ཧ་གོ་སོང་ཨ། མགོ་ཚོས་ཀྱི་ཡོད་མ་རེད་དེ་ཚོ། बंदर के हाथ में नरियल ལབ་ཀྱི་འདུག་ཨ། འདི་རང་རེད། ཧ་གོ་སོང་ཨ། ཁོང་ཚོ་ལག་པ་ལ་बंदर དང་གཅིག་པ་རེད། སྤྲེའུ་གི་ལག་པ་ལ་नरियल སྤྲད་ན་རོ་ཨ་བཅག་ནས་ཟ་ཡ་ཡོད་པ་དེ་ཧ་གོ་མ་རེད། ཁོ་རྩེད་མོ་རྩེ་དེ་ལབ་ཀྱི་འདུག་ཨ། ཨོ་དེ་དང་གཅིག་པ་རེད་དེ་ཚོ། ཧ་གོ་སོང་། ཨོ་དེ་འདྲ་རེད། དོ་བདག་ཐད་ཀར་འབྲེལ་བ་ཞུ་བའི་དཔང་རྟགས་ཐོག་ནས་སླེབས་པ་འདི་ལ་ང་ཚོ་ཐག་ཆོད་པ་འདི། འོས་བསྡུ་ལས་རིམ་སྐབས་ལ་བྱུང་བཞག་པའི་གནད་དོན་ད་ག་རང་ལ་ཐག་ཆོད་ཡོད་རེད། དེ་སྔ་གནད་དོན་གང་བྱུང་བ་འདི་ལ་ཡང་འགྲིག་གི་ཡོད་དམ་མེད་ཐག་གཅོད་བྱེད་དབང་ཚད་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་སྔ་གནས་ཚུལ་འདི་ཚོ་ལ་ཡང་ང་ཚོ་ལག་པ་འཆང་མེད་པའི་དབང་དུ་བཏང་བ་ཡིན་ན་འདི་འགྲིག་གི་ཡོད་པ་ཅིག་དང་འགྲིག་གི་མེད་པ་ཅིག་ལ་ཡང་དབུས་འོས་བསྡུ་ལས་ཁང་ནས་ལངས་ཕྱོགས་ཟིན་པ་ཅིག་རྩ་བ་ཉིད་ནས་ངོས་འཛིན་ཞུ་ཐུབ་མ་རེད། ཨོ། ད་ཁོ་གིས་ལབ་སོང་ཨ། ཁོས་ག་རེ་ལབ་སོང་ལབ་ན། དེ་ཚོ་སྔོན་མ་ནས་ཡོད་བཞག་རྒྱུ་གི་སྐད་ཆ་དེ་ཚོ་དང་པོ་ནས་ཐག་ཆོད་མེད་ན་དེ་ང་ཚོ་སྒང་ལ་སྤུངས་ན་འགྲིག་གི་མ་རེད་མདོག་མདོག་བཤད་སོང་ཨ། དེ་བྱས་ནས་ངས་ཀྱི་ད་རིང་དབུས་འོས་བསྡུ་འགན་འཛིན་ལབ་རེད། དབུས་འོས་བསྡུ་འགན་འཛིན་ས་གནས་ག་བ་ལ་ལབ་དུས་སྒང་ལ་རྡ་རམ་ས་ལ་རང་ལ་དབུས་འོས་བསྡུ་ལྷན་ཁང་ལ་རྡ་རམ་ས་ལ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་རྐང་བཙུགས་ནས་ངས་སའིཌ་ལ་བྲིས་རེད་ད། བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་ཡིན་ཙང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད། ངས་ཀྱི་སྐད་ཆ་དེ་བདག་པོ་མ་རྒྱག་ཡ་དེ་ང་བོད་པའི་མི་གཅིག་རེད། བོད་པའི་མི་གཅིག་གི་བོད་ཁྲག་ཅིག་བོད་མིའི་སྒྲིག་འཛུགས་ཀྱི་བདག་པོ་མ་རྒྱག་དུས་སྒང་ལ་ལོ་10་15་སྔོན་ནས་2008་ནས་ཕྱིན་བདག་པོ་མ་རྒྱག་དུས་སྒང་ལ་དེ་བོད་མིའི་སྒྲིག་འཛུགས་ཀྱི་ཉེས་རྡུང་གི་འོག་ལ་སླེབས་ཡོད་རེད་བ། དེ་ཉེས་རྡུང་གི་འོག་ལ་སླེབས་ཚར་བའི་རྗེས་ལ་དེ་ཁྱོད་རང་ཚོ་ཚང་མས་བདག་པོ་རྒྱག་དགོས་ཀྱི་ཡོད་རེད་བ། ད་རིང་ཁྱོད་རང་ཚོ་དངོས་གནས་བྱས་ན་ཧ་རུ་པ་རུ་བྱས་ནས་བདག་པོ་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་བདག་པོ་རྒྱག་མ་ཐུབ། ད་ལྟའི་ངའི་མ་རེད་ལྟ་བ་ངའི་གི་པི་ལེཊ་ལ་བབས་མི་འདུག་ལབ་ཡ་ཅིག་ངའི་གི་ཅེག་བོགས་ལ་སླེབས་མི་འདུག་ལབ་ནས་གཡོལ་གྱི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་ཚོ་སེམས་པ་ལ། ང་ག་རེ། སྔོན་མ་2008་ཀྱི་སྒང་ལ་ཀེས་གཅིག་བླུགས། ད་ལྟ་དེ་འདྲ་ཀེས་གཅིག་བླུགས། ད་ལྟ་ཀེས་ང་ལ་དུས་ཚོད་མེད། ཁྱོད་ཚོ་སེམས་པ་ལ་ང་ག་རེ་ལས་ཀ་མེད་འདི་བསྡད་ཀྱི་ཡོད་རེད་བསམ་སེ། མ་རེད་ད། རྐང་བཙུགས་ནས་འདི་གང་ག་ཀེས་དེ་བསྡུས་ནས་གཅིག་འཁྱེར་ཡོང་ནས་ངས་ཁྱོད་རང་ཚོ་ཁ་ནང་བླུགས་པ་རེད། འགྲིག་པ་ཆགས། ཁྱེད་རང་གིས་ལབ་པ་རེད། ང་ལོ་10་15་གི་སྐད་ཆ་བཤད་ཀྱི་འདུག་ལོ་10་15་གི་སྐད་ཆ་དེ་ཕར་ཟུར་ལ་བཞག་ཉ་ལི་གྲོགས་ལ་ཁྱོད་སླར་གསོ་བྱས་པས་བྱས་མེད། རང་བཙན་ཁ་སྒེར་པ་ལ་ཁྱོད་སླར་གསོ་བྱས་པས་བྱས་མེད། ཨུ་རྒྱན་སྟོབས་རྒྱལ་གྱིས་ལབ་བཞག་རྒྱུ་ཝོའི་སི་རི་ཀོར་ཌིང་ཁོ་རང་ཡོད་རེད། དེ་སྒང་ལ་ཁྱོད་རང་གིས་བཤད་མ་ཐུབ་པ་དེ་ཁྱོད་རང་དབུས་འོས་བསྡུ་འགན་འཛིན་ཁྱོད་རང་འགན་མ་འཁྱེར་བ། དམངས་གཙོ་བེད་སྤྱོད་ལོག་པ་བཏང་བ། བཅའ་ཁྲིམས་འགལ་བ་རེད་དམ་མ་རེད། ཁྱེད་རང་རང་གིས་བཟོས་བཞག་རྒྱུ་གི་བཅའ་ཁྲིམས་ནང་ལོགས་ལ་ཁྱོད་རང་འགལ་བ་རེད་བ། ང་ཚོ་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་སྒང་ལ་ཁྱོད་རང་འགལ་བ་རེད་བ། ཁྱོད་རང་རང་གིས་བཟོས་བཞག་རྒྱུ་གི་14་points guideline འདི་ནང་ལོགས་ལ་ཁྱོད་རང་འགལ་བ་རེད་བ། འདི་འོག་ལ་ཁྱོད་རང་གིས་བྲིས་ཡོད་བ། ཁྱོད་རང་གིས་ཁ་ནས་ལབ་སོང་བ། ང་ཚོ་གིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ནས་ཁྲིམས་ལ་གཏུག་ཤོག་ལབ་ཡིན་པ། ད་རིང་ཁྲིམས་ལ་གཏུག་ག་ཡོང་དུས་སྒང་ལ་དེ་ཡས་མཐོང་མ་སོང་མདོག་མདོག་བྱས་ནས་ད་འདོད་གསར་འགོད་གསལ་བསྒྲགས་བྱས་ནས་ཚུར་སྒང་ལ་ཡིག་འཁྱམ་རེད་ལབ་དུས་ཁྱོད་རང་གི་གསར་འགོད་གསལ་བསྒྲགས་དེ་ཡིག་འཁྱམ་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་གི་རྡོག་རྫིས་ནན་པ་རེད་ད། བཤད་མཁན་འབྱོར་གྱི་མི་འདུག་བསམ་ནས་ཁྱེད་ཚོ་ཞེ་པོ་ག་སློབ་སྦྱོང་ཡོད་མཁན་ཡིན་ལ་ང་གད་མོ་ཤོར་གི་འདུག་གས་ཁྱེད་ཚོ་ལ། ཁྱེད་ཚོ་ABCD པཱས་རེད། ཧ་གོ་སོང་ཨ། དངོས་གནས་ཀྱི་སློབ་སྦྱོང་ཡོན་ཏན་ཡོད་མ་རེད་ཁོང་ཚོ་ལ། ཡང་མེད་ན་འཇིགས་སྣང་ཡོད་མ་རེད། ཧ་གོ་སོང་ཨ། སྙིང་སྟོབས་ཡོད་མ་རེད། བསམ་ཤེས་ཡོད་མ་རེད། རྒྱ་ཆེ་ས་ནས་ལྟ་ཤེས་ཀྱི་ཡོད་མ་རེད། ལི་ཌར་ཤིབ་ཀྱི་ཀོ་ལི་ཊི་ཁོ་རང་ཡོད་མ་རེད། ད་ག་སེ་རྒྱབ་ཏུ་དཔུང་ལངས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་འབུ་སྲིན་ནང་བཞིན་ཡར་ལངས་བསྡད་ཀྱི་ཡོད་ཡིན་ཙང་འདི་རྟག་པར་བདེ་བ་ལངས་བསྡད་ཀྱི་ཡོད་རེད། དེ་ལངས་ཤོག་ལབ་ཆོག་དེ་ཅི་ནས་ལངས་རྒྱུ་རེད་མ་གཏོགས་དངོས་གནས་ཀྱི་ཡོན་ཏན་ཡོད་རྒྱུ་ཡོད་མ་རེད། བོད་མི་སྒྲིག་འཛུགས་ཐབས་སྐྱོ་བ་ལ། བོད་མི་སྒྲིག་འཛུགས་ཐབས་སྐྱོ་བ་ལ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་དེ་ཚོ་ཧ་ལས་པའི་གི་ཕན་ཐོགས་ཡ་དེ་འདྲ་ཡོད་རེད་ད། སློབ་སྦྱོང་ཡོད་མཁན་བསམ་བློ་བཏང་ཤེས་མཁན་ཡོད་རེད་ད། ཡིན་ན་ཡང་ག་རེ་བྱས་ནས་ཡར་ཡོང་བཅུག་གི་ཡོད་མ་རེད། ཡར་ཡོང་བཅུག་གི་མེད་པ་ཡིན་ན། བོད་དོན་ལ་བདག་པོ་རྒྱག་བོད་དོན་ལ་ཁ་ཡ་བྱེད། བོད་དོན་ལ་དོ་སྣང་བྱེད་ལབ་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། འགྲོ་ཡས་བཅུག་གི་ཡོད་མ་རེད། བསྡད་ཡས་བཅུག་གི་ཡོད་མ་རེད། ག་རེ་ཡིན་པའི་སྐད་ཆ་རེད། གཉའ་ལ་ལབ་ན་འོ་དེ་རེད་ད། ཧ་གོ་གི་ཡོད་ན། གཉའ་ལ་ལབ་ན་འོ་དེ་རེད། དེ་ཙམ་པ་ལ་ཡ་ད་ལན་འདིའི་བརྒྱུད་བྱས་གང་ལྟར་དབུས་འོས་བསྡུ་ལས་ཁང་གིས་བཅད་ཁྲ་བཏང་བ་འདི་ཇི་མ་ཇི་བཞིན་མང་ཚོགས་ནང་ལོགས་ལ་ཡ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་རེད་ཟེར་བྱས་དེ་འདི་གསལ་པོ་ཞུ་གི་ཡིན། ཇི་མ་ཇི་བཞིན་ངས་ཀྱིས་འགྲེལ་བཤད་རྒྱག་ཡོད། ཧ་གོ་སོང་ཨ། ཁྱེད་རང་གིས་འགན་འཁྱེར་ཐུབ་ཡོད་མ་རེད། དམངས་གཙོ་བེད་སྤྱོད་ལོག་པ་བཏང་བ་རེད། བཅའ་ཁྲིམས་འགལ་བ་རེད། ད་ག་རང་རེད། འོས་བསྡུ་ལས་རིམ་འགོ་བཙུགས་ནས་ཁག་ཅིག་གིས་དབུས་འོས་བསྡུ་ལས་ཁང་ལ་ཡ་མཚན་ཤས་ར་ཨ་ནི་ཅིག་ཟུར་ཟ་ཨ་ནི་དྲང་པོ་མེད་པའི་སྐོར། མཚན་ཤས་དང་ཟུར་ཟ་སྐད་ཆ་ཡོད་མ་རེད་ད། ངས་ཁྱེད་རང་ལ་རོ། ཡི་གེ་བྲིས་ནས་ཁྱེད་རང་ཚོ་གི་མགོ་ཚོས་ཀྱི་མི་འདུག་ལབ་དུས་སྒང་ལ་ཁྱོད་ཚོ་ལ་ཏིག་ཙམ་ནས་ཧ་གོ་ན་ན་ཚ་ཅིག་བརྒྱབ་ན་བསམ་ནས་ངས་ག་རེ་ལབ་ཡིན་ལབ་ན། ལྡི་ལི་ལ་ཁྱོད་རང་ཨ་ཅག་གིས་ཟ་ཁང་བཙུགས་བསྡད་དུས་སྒང་ལ་ངས་རྐང་བཙུགས་ནས་ང་ཚོ་ཤི་ལོང་གཅིག་པ་རེད་ཨ། དེ་ལ་བསྡད་ན་ང་ཏིག་སེབ་ཆགས་ཡོད་རེད་བསམ་ནས་ང་ཕ་གིར་བསྡད་ཡིན། བསྡད་དུས་སྒང་ལ་དགོང་དག་མཚན་ལ་བླ་མ་གྲྭ་པ་ཅིག་གིས་ངའི་ཁང་པ་སྒོ་བརྡུངས་ནས་དགོང་དག་མཚན་ཆུ་ཚོད་12་དེ་བ་ལ་སྒོ་བརྡུངས་སོང་། སྒོ་བརྡུངས་ཡོང་དུས་སྒང་ལ་ངས་ཀྱིས་དེ་ཁྱོད་རང་གི་ཨ་ཅག་དེ་བདག་པོ་ཡིན་ཙང་ཁྱོད་རང་ཨ་ཅག་ལ་ལབ་ག་ཕྱིན་པ་ཡིན། ལབ་ག་ཕྱིན་ནས་ཡར་ཡོང་ནས་རུམ་གང་འདི་རེད་ལབ་སོང་། རུམ་འདི་རེད་ལབ་ཡིན། རྒན་འདི་སྒོ་བརྒྱབ་ནས་བསྡད་ཤག་རུམ་འདི་རེད་ལབ་ཡིན། མར་ཁྲིད་ནས་མར་ཁྲིད་ནས་ག་རེ་ལབ་རེད། རིན་པོ་ཆེ་རེད་ཟེར། རིན་པོ་ཆེ་ཡིན་ན་ག་རེ་བྱེད་དགོས་རེད། སྤྱོད་པ་འདི་འདྲ་བྱས་པ་རེད་བ། ངས་བཙལ་བ་རེད་བ། ང་ཡང་མགྲོན་པོ་རེད་བ། ཡག་པོ་མ་རེད་བ། ཁོ་མགྲོན་པོ་ཡིན་ན་ང་ཡང་མགྲོན་པོ་རེད་བ། གཅིག་པ་གཅིག་རྐྱང་རེད་བ། པེ་ཤ་སྤྲད་ཀྱི་ཡོད་རེད་མ་གཏོགས་ཧྥི་རི་ལ་བསྡད་ཀྱི་ཡོད་མ་རེད་བ། ད་ང་སེབ་འདུག་ཨེ། ང་ཚོ་ཤི་ལོང་གཅིག་པ་རེད་ལབ་ནས་ཕ་གིར་བསྡད་པ་རེད། ང་སེབ་འདུག་ཨེ། ཤི་ལོང་གཅིག་པ་རྩ་ལ་སོ་སོ་གཅིག་པ་གཅིག་པ་ནང་མི་གཅིག་རྩ་ལ་སེབ་འདུག་ཨེ། མི་འདུག་ཨ། དེ་ཡིན་ཙང་། ད་འདི་ངས་ཀྱིས་བཤད་ནི་མ་འགྲིག་ད་ཁོ་རང་མོ་རང་གི་མནའ་མ་གིས་ག་རེ་ལབ་ལབ་ན། རིན་པོ་ཆེ་དེ་མགྲོན་པོ་ཡིན་ན་མོ་ཡང་མགྲོན་པོ་རེད་བ། བཤད་ད་དགོས་རེད་ད་ལབ་ནས་ལབ་དུས་སྒང་ལ་མནའ་མ་དེ་ལ་ཁ་བཀག་པ་རེད། དེ་ལབ་ནས་ངས་ལབ་ཡིན། དེ་ཟུར་ཟ་ག་བ་རེད། དེ་དྲང་པོ་རེད། ཁྱེད་རང་ཡིད་ཆེས་ཀྱི་མི་འདུག་ན་ཁྱེད་རང་མནའ་མ་ལ་སྐད་ཆ་དྲིས། ཁྱེད་རང་བུ་ལ་སྐད་ཆ་དྲིས། ཁྱེད་རང་ཨ་ཅག་ལ་སྐད་ཆ་དྲིས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅག་རེད། ཡེ་ཤེས་ཕུན་ཚོགས་ཀྱིས། སེམས་པ་ནག་པོ་བྱེད་ཡག་གི་ཐབས་ཤེས་བྱེད་ས་དེ་ངའི་སྤུན་ཀྱག་རེད། ངའི་སྤུན་ཀྱག་གི་དུས་དུས་ག་དུས་རེད་ལབ་ན་ཁྱོད་རང་གི་ཚ་མོ་གི་བར་ཌེ་ལ་རེད། ཚོར་བ་ཅིག་སླེབས་ན་བསམ་ནས་ངས་བཤད་ཡིན། ཁྱོད་རང་ལ་ཟུར་ཟ་བྱས་མེད་ད། ཁ་རི་ཁ་ཐུག་བཤད་ཡིན། ཧ་གོ་གི་ཡོད་ན། དེ་ཟུར་ཟ་མ་རེད། དེ་དྲང་པོ་རེད། ཡིད་ཆེས་ཀྱི་མི་འདུག་ན་ཁྱོད་རང་ཚོ་གི་ནང་མི་གང་ག་བསྐོངས་ནས་སྐད་ཆ་དྲིས་ད་ཕ། ཧ་ལས་ལས། མང་པོ་ཞིག་ཞུས་བསྡད་ཡོད་རེད། ང་ཚོས་དེ་ཚོ་ཡང་ཁ་ཡ་བྱེད་ཐུབ་ཡ་ག་རེ་མི་འདུག་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ན་ཁྱོད་རང་ཚོ་རྫུན་མ་རེད་བ། མ་བིན་རེད་བ། སྐྱག་རྫུན་རེད་བ། ཧམ་པ་རེད་བ། དཀྲོག་གཏམ་སྤེལ་གྱི་ཡོད་རེད་བ། འོ་དེ་བྱས་ནས། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྡིངས་ཆ་སྒང་ལ་བསྡད་ནས་དཀྲོག་གཏམ་ག་ཚོད་སྤེལ་ནའི་འགྲིག་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ནས་ག་ཚོད་ཅིག་ཡ་ཡི་གེ་ཕུལ་བ་ཡིན་ན་ཡིག་འཁྱམ་རེད་ལབ་ནས་རྡོག་རྫིས་ནེམ། སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི་རྒྱ་མི་གི་ལས་འགུལ་སྤེལ་གྱི་ཡོད་རེད་མདོག་མདོག་བཤད་ནས་ཁ་ཁ་ཁ་ཡོང་གི་ཡོད་རེད་བ། ལས་ཀ་འདི་རེད་བ་ཁྱེད་ཚོ་གི། ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལོགས་ལ་བོད་མི་སྒྲིག་འཛུགས་ལ་གུས་བརྩི་བྱེད་དགོས་རེད་ད། བོད་མི་སྒྲིག་འཛུགས་མེད་ན་མེད་ཐབས་རེད་ད། རྒྱ་མི་གི་སྐྲག་ས་དེ་ང་ཚོ་བོད་མི་སྒྲིག་འཛུགས་རེད་ད་ལབ་དུས་སྒང་ལ་ད་སྐྲག་ས་རེད་པས་ཁྱེད་ཚོ་འདྲ་བོ་བཟོ་ལྟ་ལ། རྒྱ་མི་སྐྲག་གི་རེད་པས་ཁྱེད་ཚོ་འདྲ་བོ་བཟོ་ལྟ་ལ། ཁྱེད་ཚོ་འདྲ་བོ་བཟོ་ལྟ་ལ་སྐྲག་གི་མ་རེད་ད་རྒྱ་མི་གི། རྒྱ་མི་གི་སྐྲག་ས་དེ་རྒྱལ་བ་རིན་པོ་ཆེ་གི་བསམ་བློ་བཏང་སྟངས་དངོས་གནས་རྒྱལ་བ་རིན་པོ་ཆེ་མེད་ན་ཡང་བོད་མི་སྒྲིག་འཛུགས་ཅིག་ཡོད་ཨ་བསམ་ནས་དེ་གི་བོད་མི་སྒྲིག་འཛུགས་དེ་ལ་སྲ་བརྟན་བྱེད་དགོས་ཀྱི་འདུག་ལབ་ནས་ང་ཚོ་འདི་ལབ་དགོས་རེད། ཧ་གོ་སོང་ཨེ། རྒྱལ་བ་རིན་པོ་ཆེ་གི་ལེ་ག་སི་སྐྱོང་དགོས་ཀྱི་འདུག་ལབ་ཡ་དེ་ང་ཚོ་འདི་ལབ་དགོས་རེད་མ་གཏོགས་ཁྱོད་ཚོ་འདྲ་བོ་གི་རྒྱལ་བ་རིན་པོ་ཆེ་གི་ལེ་ག་སི་སྐྱོང་གི་མ་རེད། ཁྱོད་ཚོ་འདྲ་བོ་ལ་ཞེད་ཀྱི་མ་རེད་རྒྱ་མི། ཧ་གོ་སོང་ཨ། ནོར་བཞག་གི་རེད་ཁྱོད་ཚོ་ལ། ཉོས་བཞག་གི་རེད། ནོར་དགོས་ཡ་མ་རེད་ཨ། པེ་ཤ་ཁ་ཤས་ཤིག་ཡོད་ན་ཁྱོད་ཚོ་འདྲ་བོ་ཉོ་ཐུབ་ཀྱི་ཡོད་ཨ། རྒྱ་མི་གིས་ཉོ་མ་ཐུབ་ཡ་དེ་བོད་མི་རིགས་ཀྱི་རེ་ཟི་ལེན་སི་ལབ་ཡ་དེ་ཨ། འགྱུར་བ་ཅི་ཡང་མ་འགྲོ་ཡ་གི་འཐབ་རྩོད་སྒང་ལ་འབད་བརྩོན་ཧུར་ཐག་བྱེད་ཀྱི་འདུག་ལབ་ཡ་དེ་དེ་ལ་སྐྲག་གི་ཡོད་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་མི་ལུས་ཧྲིལ་པོ་ཅིག་རྒྱལ་བ་རིན་པོ་ཆེ་གསུང་གི་མི་འདུག་ཨེ། ང་ལ་ཨ་ཅག་མེད་ད། ང་ལ་སྤུ་གུ་མེད་ད་ལབ་ནས། དེ་འདྲའི་གི་དཀའ་ལས་བརྒྱབ་ནས་སུ་གི་དོན་དག་ལ། ང་ཚོ་བོད་མི་རིགས་ཀྱི་དོན་དག་ལ། དེ་འདྲའི་གི་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་ལ་ཁྱོད་ཚོ་གི་རྡོག་རྫིས་ནེམ་དེ་འདྲས་བྱས་པ་ཡིན་ན་རྒྱ་མི་ཁྱོད་ཚོ་ལ་སྐྲག་གི་རེད་པས། རྒྱ་མི་སྐྲག་ས་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་རེད། རྒྱ་མི་སྐྲག་ས་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་འབངས་མི་སེར་དེ་ཚོ་རེད། ཧ་གོ་སོང་ཨ། དེ་སྔ་གསལ་པོ་ཞུ་རྒྱུ་བྱུང་། བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་གྱི་ལངས་ཕྱོགས་ཐོག་ལ་ཡ་ཞུ་ཡིག་ཅིག་ཕུལ་བའི་སྐབས་ལ་ཡ་ཞུ་ཡིག་འདིའི་ནང་ལོགས་ལ་ཡ་ཞུ་ཡིག་ཕུལ་མཁན་གྱི་ཞིབ་ཕྲ་རྒྱབ་ལྗོངས་ཁ་བྱང་ཁ་པར་ཨང་གྲངས་རེད་བ། འབྲེལ་བ་བྱེད་ས་ཡོད་ས། ཨ་ནི་དཔང་རྟགས་ཡོད་ས། དེ་འདྲས་ཀྱི་བརྒྱུད་ནས་མ་གཏོགས་ཞུ་ཡིག་ཕུལ་བ་འདི་སྤྱི་ཚོགས་དྲ་རྒྱ་དང་མང་ཚོགས་ནང་ལོགས་ལ་མར་བཏང་ཚར་བ་ཡིན་ན་འདི་ཡིག་འཁྱམ་ཅིག་ལ་ངོས། ངས་ཀྱི་ཡི་གེ་བཏང་དུས་སྒང་ལ་ངས་ཀྱི་ཁ་བྱང་ཡོད་པ་མ་ཟད། ངས་ཀྱི་འབྲེལ་བ་བྱེད་ས་ཁོ་རང་ག་བ་ཡིན་ལབ་ན་ད་ལྟ་དེ་ང་རང་ཚོ་ས་གནས་ཀྱི་ཨ་ནི་དབུས་འོས་བསྡུ་གི་འདི་སུ་རེད་ལབ་དུས་སྒང་ལ་དེ་འདྲས་ག་རེ་ཚེ་བརྟན་ཕུན་ཚོགས་རེད་ཅིག་རེད་ས། དེ་ལ་ངས་ཞུས་པ་ཡིན། ང་སྐུ་མཁྱེན་སྐུ་མཁྱེན་སྙན་ཞུ་ཅིག་རྒྱག་དགོས་ཡོད། ང་ཀམ་པི་ལེན་ཅིག་བྱེད་དགོས་ཀྱི་ཡོད། ང་ཁྱེད་རང་བྱས་ན་འགྲིག་གི་རེད་པས། སུ་ལ་བྱེད་དགོས་རེད་པས་ལབ་དུས་སྒང་ལ་དོན་གཅོད་ཁང་ལ་ཡི་གེ་བྲིས་ལབ་ནས་ལབ་སོང་། ག་ལབ་ན་དབུས་འོས་བསྡུ་འགན་འཛིན་གྱིས་ལེན་གྱི་མ་རེད། དོན་གཅོད་ཁང་ལ་བྲིས་ན་ཡག་གི་རེད་ས། ངས་དོན་གཅོད་ཁང་ལ་ཡི་གེ་བྲིས་པ་མ་ཟད་སི་སི་བྱས་ནས་དབུས་འོས་བསྡུ་འགན་འཛིན་ལ་ཡང་བྲིས་པ་ཡིན། དེའི་ནང་ལོགས་ལ་ཕོན་ནམ་བར་དང་ཆ་ཚང་ཡོད། ཁྱོད་རང་ཚོ་ལ་ཡི་གེ་དེ་འདྲ་ཅིག་སླེབས་སོང་ན་དབུས་འོས་བསྡུ་ག་ས་དེ་དོན་གཅོད་ཀྱིས་ཨ་ནི་པཱ་ལགས་འཇམ་དབྱངས་ལ་མགོན་པོ་དོན་གྲུབ་སྒང་ལ་ཅིག་བཤད་མ་བསྡད། མགོན་པོ་དོན་གྲུབ་ལ་བཤད་རྒྱུ་བི་ཌི་ཡོ་དེ་མར་ཕབ་ལབ་ནས་ལབ་འདུག་བ། ང་ལ་ལབ་མ་སོང་བ། ག་རེ། ཡང་མིན་ན་པཱ་ལགས་ལ་མཐོང་ཆུང་རེད་པས། ཡང་མིན་ན་མགོན་པོ་དོན་གྲུབ་དེ་ག་ཅན་ཅིག་རེད་པས། ཡང་མིན་ན་ང་ལ་ལག་པ་མ་འཐམ་ཡ་དེ་རྐང་བཙུགས་ནས་ང་ག་ཅིག་ཡི་གེ་ཁོ་རང་རག་མ་སོང་ལབ་རྩིས་ཡིན་པས། ཨ་ནི་ང་ནི་མི་ཡུ་ཊུབ་ལ་བཤད་བསྡད་ཀྱི་རེད། དྲ་རྒྱ་སྒང་ལ་བཤད་བསྡད་ཀྱི་ཡོད་ཙང་ཨ་ནི་ཡིག་འཁྱམ་རེད་ལབ་ནས་ཡ་ལ་ཅིག་བཙུགས་ན་འགྲིག་གི་རེད་བསམ་སོང་བས། ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་ག་ཚོད་བཤད་ན་བཤད་མ་བཤད་ན་མ་བཤད། ངས་ཁྱོད་རང་ཚོ་ལ་ཡི་གེ་བཏང་རྒྱུ་གི་སྒང་ལ་ཌི་ཊེལ་ལ་ངས་བཤད་ཡོད་མ་རེད་ད། དེ་ཡིག་འཁྱམ་ཆགས་ཀྱི་ཡོད་མ་རེད། ངས་ག་རེ་བཤད་པ་རེད་ལབ་ན་ངས་ཡི་གེ་བཏང་པ་ཡིན། བཏང་ཡིན་དེ་ཡིན་ནའི་ཡ་བྱེད་ཀྱི་མི་འདུག་ཡིག་ལན་སླེབས་མ་སོང་ལབ་ནི་དེ་ངས་བཤད་པ་རེད། ཨ་ནི་ངས་ཡི་གེ་བཏང་ཚར་ཡིན་ད་ལབ་ནི་ངས་ང་ལ་ཀྱག་ཀྱག་བྱེད་དེ་ངས་དེ་ཚོ་ལ་ངས་བརྡ་ལན་བཏང་པ་རེད་མ་གཏོགས་དེ་ཡིག་འཁྱམ་ཆགས་ཀྱི་ཡོད་མ་རེད། ང་ད་ལྟ་ཡིན་ནའི་སྒྲིག་གཞི་ལ་ཏག་ཏག་བསྡད་བསྡད་ཡོད་རེད། ཧ་གོ་གི་ཡོད་ན། ངས་ང་ལ་བརྙས་བཅོས་འགྲོ་བསྡད་མཁན་དེ་ཚོ་ལ་ཁྱེད་རང་ཚོ་བརྙས་བཅོས་མ་ཡོང་ཨ། རི་པོར་ཊི་བྱས་ཡོད་ད། རི་པོར་ཊི་བྱས་ཡོད་ད་ལབ་ཡོད་རེད། ད་དེ་ལབ་ཆོག་གི་མེད། ང་རང་ང་རང་ལ་ཌི་ཕེན་ཌི་བྱེད་ཆོག་གི་མེད་ལབ་ན་ཡིག་འཁྱམ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ཁྱོད་རང་ཚོ་གི་བཅའ་ཁྲིམས་མགོ་ལི་མ་རོ་རེད། ཧ་གོ་སོང་། ཕན་ཐོགས་ཡོད་མ་རེད། དེ་བྱས་ནས་ཚང་མ་གསར་པ་བཟོ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གི་འཇོན་གི་མ་རེད། ང་ཡོང་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ངས་ཀྱི་ག་རེ་འགོ་ཚུགས་ཀྱི་མི་འདུག་ག་རེ་ཁ་ཐུག་རེད་སྐད་ཆ། ཅེས་ཞུ་གི་ཡོད་རེད། ད་བྱས་ཙང་ང་ཚོ་ད་ལན་དེ་ད་ལན་གཅིག་པོ་མ་རེད། དེ་སྔ་གསར་འགོད་གསལ་བསྒྲགས་སྐབས་ཡ་གསལ་པོ་ཞུ་ཞུས་ཚར། ཨ་ནི་ཡི་གེ་ལ་ཁ་བྱང་མི་འདུག་ཨ་ནི་ཕོན་ནམ་བར་མི་འདུག Are you kidding me? ང་དེ་ལ་ཧོ་ཊེལ་ལ་མེ་ནེ་ཇིང་ལས་ཀ་བྱེད་ཀྱི་ཡོད། འདི་བྱས་ཚར་བའི་རྗེས་ལ་ཡི་གེ་ཨི་མེལ་བཏང་དུས་སྒང་ལ་མི་གའི་འོག་ལ་མིང་བྲིས་དགོས་ཀྱི་རེད། ཁ་བྱང་བྲིས་དགོས་ཀྱི་རེད། ཆ་ཚང་ཧ་གོ་གི་ཡོད། ཕོན་ནམ་བར་བྲིས་དགོས་ཀྱི་རེད། ཆ་ཚང་ཧ་གོ་གི་ཡོད། ཁྱེད་རང་ཚོ་ལ་འབྲེལ་བ་བྱེད་དུས་སྒང་ལ་ཡི་གེ་དེ་ཚོ་གང་ག་བྲིས་པ་མ་ཟད་ངས་དེ་བ་ལ་ག་རེ་ཟ་དེ། འོས་བསྡུ་གི་རྒྱུན་ལས་དེ་ཚོ་ལ་ངས་ཀྱི་འབྲེལ་བ་བྱེད་དུས་སྒང་ལ་ཁོ་ཚོ་ལ་ངས་ཀྱི་ཕོན་རང་བཏང་རེད། ཕོན་ཕར་བཏང་ཚར་ན་ངའི་ཕོན་ནམ་བར་ཁོ་ཚོ་ལ་ཡོད་ཡོད་ག་རོ། ག་རེ་བཤད་དགོས་རེད། ཧམ་པ་གི་ཟ་གི་འདུག་ད་དེ་ཚོ་གི། དེ་ཡིན་དུས་ཁག་ཅིག་གིས་ཞུ་ཡིག་བཏང་གི་འདུག་གནད་དོན་དེ་ཡང་འོས་བསྡུ་ལས་རིམ་སྐབས་ལ་མེད་པའི་གནད་དོན་དེ་འདྲས་བཏང་བསྡད་ཀྱི་འདུག་དེ་ང་ལབ་དགོས་རེད། འོས་བསྡུ་ལས་རིམ་སྐབས་ལ་ཡ། སྤྱི་འཐུས་དང་སྲིད་སྐྱོང་གི་འོས་ཆོས་ཚང་མ་ཚང་ཟེར་ཡ་དེ་བཅའ་ཁྲིམས་ནང་ལ་གང་འཁོད་པ་འདི་འོས་ཆོས་འདི་འབྲེལ་བ་ཆགས་བསྡད་ཡོད་རེད། ད་ནང་བཞིན་འོས་བསྡུ་ལས་རིམ་གྱི་ཐག་ཆོད་པའི་ཐོག་ནས་དབུས་འོས་བསྡུ་ལས་ཁང་གི་ལངས་ཕྱོགས་འདི་འོས་བསྡུ་ལས་རིམ་སྐབས་ལ་ཡ་གནས་ཚུལ་ག་རེ་བྱུང་སོང་། དེ་རེད། དེ་ཡང་ཞུ་གཏུག་བྱས་པ་ཡིན་ན་དཔང་རྟགས་ཐོག་ནས། དེ་ཡིན་དུས་ཙམ་པ་ཁག་ཅིག་གིས་ཞུ་ཡིག་ཕུལ་གྱི་ཡོད་རེད། ཚེ་རིང་ལྷ་མོ་གིས་ང་ལ་ཉིན་དང་མཚན་མེད་ཀྱང་ཕོན་བཏང་རྒྱུ་དེ་ངས་ཀྱི་པར་གང་ག་སི་ཀི་རིན་ཤོཊ་བརྒྱབ་ནས་ཁྱོད་ཚོ་ལ་བཏང་ཡོད། དེ་འོས་བསྡུ་གི་སྐབས་ལ་རེད་དམ་མ་རེད་པས། ཡིན་པ་ཆ་ཤོད། ཁྱོད་རང་ཚོ་གིས་ངའི་སྐད་ཆ་ཆ་ཚང་བདག་པོ་མ་བརྒྱབ་ནས། དེ་ནང་ལོགས་ལ་སྐད་ཆ་ཁ་ཤས་ཤིག་བདག་པོ་རྒྱག་དགོས་ཡ་ད་ཡོད་རེད་བ། དེ་འོས་བསྡུ་གི་སྐབས་ལ་རང་རེད་བ། ག་འདྲས་སེ་གཡོ་ཐུབ་ཀྱི་འདུག་དེ་རྡོ་རྗེ་ཚེ་རིང་གིས་བཤད་བཞག་རྒྱུ་དེ་འོས་བསྡུ་གི་སྐབས་ལ་རེད་བ། ལྷག་བསམ་དཀྲུག་མི་ཆུང་ཏིག་ལེ་གིས་བཤད་བཞག་རྒྱུ་དེ་འོས་བསྡུ་གི་སྐབས་ལ་རེད་བ། དེ་ག་རེ་ཟ། བསོད་ནམས་ཀྲོ་རོན་ཀྲོ་གིས་ང་ལ་དེ་སྒང་ལ་ག་རེ་ཟ། བྷོ་རོ་ཆི་པིན་གྱོན་རྒྱུ་གི་སྒང་ལ་སྐད་ཆ་བཤད་རྒྱུ་དེ་འོས་བསྡུ་གི་སྐབས་ལ་རེད་བ། སྦྱིན་པ་མེད་རྒྱུ་གི་ངས་སྦྱིན་པ་མེད་རྒྱུ་དང་ཧ་ཡང་འདུག་རྒྱུ་གི་ང་ལ་སྨྱོན་མ་ལབ་ཡ་དེ་འོས་བསྡུ་གི་སྐབས་ལ་རེད་བ། ག་རེ་བཤད་དགོས་རེད་ཁྱེད་རང་ཚོ། ཧམ་པ་ལ། མང་དག་ཅིག་ཕུལ་གྱི་ཡོད་རེད། ཡང་སེ་ཡང་སེ་ཕུལ་བསྡད་ཀྱི་འདུག་དེ་ཨ་ཁུ་སྟོད་པ་དེ་གི་ག་རེ་ན་ཅིག་ལབ་ཀྱི་འདུག་ཨ། ཨ་ཁུ་སྟོད་པ་དེ་གི་དྲ་རྒྱ་སྒང་ལ་སྙིང་རྗེ་མདོག་ཁ་པོ་ཐོན། ཁྱོད་རང་གིས་ག་རེ་ཟ་སོང་ངས། ག་རེ་གནོད་སོང་། ཁྱོད་རང་ལ་ངས་ག་བ་གནོད་སོང་། ཁྱོད་རང་ཕར་བཞག་དེ་ངས་སྤྱི་པ་ལ་ག་བ་གནོད་སོང་། དེ་འདྲས་ང་ལ་དགྲ་ཟ་མདོག་ཁ་པོ། དེ་འདྲས་དེ་འོས་བསྡུ་གི་སྐབས་ལ་མེད་ན་ག་དུས་རེད། དེ་ག་རེ། སྐལ་རྡོར་འོག་ཁ་ཚང་སླེབས་པའི་གི་སྐབས་དེ་བ་ལ་བཤད་རྒྱུ་རེད་བ་མི་དེ་གི། དེ་འོས་བསྡུ་གི་སྐབས་ལ་མེད་ན་ག་དུས་རེད། བོད་ལ་ཡ་ཅིག་ལྟ་ངན་འདི་གི་ཞིབ་ཕྲ་གནས་ཚུལ་མེད་མཁན། དང་པོ་དེ་ལ་ཡ་འོས་བསྡུ་ལས་རིམ་སྐབས་ལ་གནས་ཚུལ་མེད་འབྲེལ་བ་མེད་མཁན་གཅིག་གཉིས་པ་དེ་ལ་ཞུ་ཡིག་ཕུལ་རྒྱུ་ཆ་ཚང་ལ་སྤྱི་ཚོགས་དྲ་རྒྱ་ནང་མར་བཏང་བསྡད་ཡ། བཏང་བ་མ་ཟད་ཐག་གཅོད་ཡང་བྱས་ཤག་དོ་བདག་སོ་སོ་ངོས་ནས་རེད་བ། འདི་ཚོ་ག་རེ་ལབ་པ་ཡིན་ན་སོ་སོ་འཇོན་གྱི་ཡོད་མ་རེད། གཞན་པ་ལས་བྱེད་ཀྱི་ཡོད་མ་རེད། ཧ་གོ་སོང་། ག་ལ་ཁོ་ཚོ་གི་ཀླད་པ་ལ་ག་རེ་ཡོད་རེད་ལབ་ན། ཁོ་ཚོ་ནི་བྱེད་ཀྱི་མེད། ཐ་མ་ཐ་ཤུ་ལ་ཁོ་རང་ཚོ་ཁོ་རང་ཚོ་གཅིག་བྱེད་ནི་ཁོ་རང་ཚོ་ཁོ་རང་ཚོ་གི་ནོར་འཁྲུལ་གཅིག་བྱེད་ཀྱི་རེད། ཨ་ནི་ང་ཚོ་འདི་ལ་ཡར་ལ་བཙུགས་ཨ་ནི་བཞག་བཞག་ན་འགྲིག་གི་རེད་ལབ་ནི་ཁོ་ཚོ་འདི་དྲན་གྱི་ཡོད་རེད། ག་ཚོད་མང་པོ་ག་ཚོད་ངས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བཤད་ཡོད་ན་ཡང་ང་ཚོ་ཁྲིམས་ལ་མ་གཏུག་བར་དུ་དེ་འདི་ཚོ་སྐད་ཆ་གཙང་མ་ཆགས་ཀྱི་མ་རེད། ཁྲིམས་ལ་ལེན་ཐུབ་ཡ་གི་ཁྱོད་ཚོ་ལ་གདེང་ཚོད་དང་དཔག་ཚོད་མེད་བ། ཡི་གེ་རག་སོང་ཡ་ལབ་ཀྱི་ཡོད་མ་རེད། ཡི་གེ་དེ་ཁྱེད་རང་གི་ཁྲིམས་ལ་གཏུག་རྒྱུ་དེ་ང་ཚོ་གི་ངོས་ལེན་གྱི་ཡོད་ཡ་ལབ་ཀྱི་ཡོད་མ་རེད་ད། དེ་ང་ཚོ་བོད་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ད་ག་སེ་རེད། ཧ་གོ་སོང་། ད་ག་སེ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་དབུས་འོས་བསྡུ་འགན་འཛིན་ད་ག་སེ་རེད། བོད་མིའི་སྒྲིག་འཛུགས་ནང་ལོགས་ལ་མཐོང་སོང་གང་ག་ད་ག་སེ་རེད། མ་གཏོགས་ཁོ་རང་ཚོ་གི་དངོས་གནས་ཀྱི་བྱེད་ཀྱི་ཡིན་ལབ་ན་ཟ་རྒྱུ་ནང་བཞིན་ཅིག་བྱེད་ཀྱི་འདུག་བས། བོད་མི་མང་ཆེད་དུ་བྱེད་ཀྱི་འདུག་བས། ད་རིང་གི་ཉིན་མོ་ལ་བཅའ་ཁྲིམས་ལ་ནི་ལབ་པ་གཅིག་པུ་རེད་མ་གཏོགས་བཅའ་ཁྲིམས་འདི་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་ཕན་ཐོགས་དང་མ་གཏོགས་གཅིག་པུ་རེད་མ་གཏོགས་བོད་མི་མང་ལ་ཕན་ཐོགས་ཡ་གི་སྐད་ཆ་འདི་མ་རེད་ད། ཧ་གོ་ཡོད་ན། འདི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཞུ་ཡིག་ཅིག་ཕུལ་གྱི་ཡོད་པ་ཡིན་ན། ཚད་ལྡན་གྱི་ཐོག་ནས་དང་པོ་དེ་ལ་ཡང་ས་གནས་འོས་བསྡུ་ལས་ཁང་ལ་ཡང་འདུག་ཨ་ནི་ཚད་ལྡན་ག་འདྲས་ཅིག་ཡོད་རེད་ལབ་ད་ཡ། ཚད་ལྡན་ག་འདྲས་ཅིག་ཡོད་རེད། ཁྱེད་རང་གི་ལབ་ཀྱི་ཡོད་རེད། ཚད་ལྡན་འདི་ཁ་པར་ཨང་གྲངས་དང་མིང་དང་ཨ་ནི་ཚང་མ་སྤྲད་དགོས་ཡོད་ལབ། དེ་ངས་སྤྲད་ཡིན། འོས་བསྡུ་གི་སྐབས་ལ་བྱུང་རྒྱུ་གི་གནས་སྟངས་སྤྲད་དགོས་རེད་ཟེར། དེ་ངས་སྤྲད་ཡིན། གཞན་པ་གི་ཕར་བཞག་ད་ཁྱེད་རང་རང་གི་ཁ་ནས་འོས་བསྡུ་གི་སྐབས་ལ་བཤད་བཞག་རྒྱུ་དེ་ངས་སྤྲད་ཡིན། གདོང་ལེན་བྱེད་ཐུབ་སོང་ཐུབ་མ་སོང་ཨ། ག་རེ་བཤད་ཀྱི་ཡོད། ཨ་ནི་དབུ་ཅན་སྟོབས་རྒྱས་ཀྱིས་བཤད་བཞག་རྒྱུ་དེ་འོས་བསྡུ་གི་སྐབས་ལ་འོས་ཀྱི་དོན་དག་རང་ལ་བཤད་ཀྱི་ཡོད་རེད། དེ་འོས་བསྡུ་གི་སྐབས་ལ་རང་རེད་བ། དེ་སྒྲིག་གཞི་དང་ཏག་ཏག་བསྡད་ཡོད་རེད་ད། སྐྱག་རྫུན་མ་བཤད། ཁྱེད་རང་ཚོ་གི་གཡས་གཡོན་ལ་ལོ་ཆུང་བ་དེ་ཚོ་གིས་ཁྱོད་ཚོ་ལ་གད་མོ་ཤོར་གྱི་ཡོད་རེད་ད་རྒྱབ་ལོགས་ལ། ཁ་རྫིག་པོ་བཤད་རེད། པོ་སི་ཆེན་པོ་འདྲ་བོ་ཞིག་གླེང་རེད་མ་གཏོགས་དངོས་གནས་ཚུལ་འཇོན་གྱི་མ་རེད་ག་དྲང་པོ་དེ་བཤད་ཐུབ་ཀྱི་མ་རེད་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ནང་བཞིན་བྱས་ནས་ཁྱོད་རང་ཨུ་རྒྱན་སྟོབས་རྒྱས་ལ་ལབ་ད། ཨུ་རྒྱན་སྟོབས་རྒྱས་ཀྱི་མིང་དེ་བཏོན་ད་ལབ་ནས་ལབ་མཁན་འཇོག་ཡ་མ་རེད་བ། ག་ན་ན་ལབ་ཀྱི་མ་རེད། ག་ན་ད་ག་ན་གཡས་གཡོན་བསྡད་དགོས་རེད་བ། ད་ག་ན་གཡས་གཡོན་བསྡད་དགོས་ཀྱི་ཡོད་རེད་བ། འདི་བྱས་ནས་ཁོ་ཚོ་གིས་ལབ་ཀྱི་མ་རེད། ཁོ་ཚོ་གིས་ཧ་གོ་གི་ཡོད་རེད་ལབ་ཀྱི་མ་རེད་ལབ་ནས། ཁོ་ཚོ་ག་ཅན་ཅིག་ཡིན་མདོག་མདོག་ཅིག་འགྲོ་གི་ཡོད་རེད། སྐད་ཆ་འདི་རེད། དངོས་གནས་ཚུལ་ལ་ཐག་གཅོད་ཀྱི་འདུག་ས། ཁྱོད་རང་ཚོ་གིས་ཐག་གཅོད་ཀྱི་མེད་ཡིན་ཙང་ང་ཚོ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། ག་ཅི་ལབ་ན་ཁྱོད་རང་ཚོ་ལི་ཌར་ལབ་ནས་མིང་སྐམ་པོ་གཅིག་པོ་རེད་མ་གཏོགས་ལི་ཌར་ཤིབ་ཀྱི་ཀོ་ལི་ཊི་མི་འདུག་ལབ་ཡིན་པ། ཁྱོད་རང་ཚོ་བྱེད་སྟངས་ཤེས་ཀྱི་ཡོད་ས་མ་རེད་བསམ་ནས་ངས་ཐག་གཅོད་བྱེད་ཀྱི་ཡོད་རེད། ད་གལ་སྲིད་ངས་ཐག་གཅོད་བྱེད་ཀྱི་འདུག་ལབ་པ་ཡིན་ན་ངས་ཐག་གཅོད་བྱེད་དགོས་ཡ་དེ་ཁྱོད་ཚོ་ཐག་གཅོད་ཐུབ་ཀྱི་མེད་ཡིན་ཙང་ངས་ཐག་གཅོད་བྱེད་ཀྱི་ཡོད་རེད། ག་ལ་ཁྱོད་ཚོ་ལ་ད་ཡི་གེ་སླེབས་སོང་ན་ཡི་གེ་དེ་ངོས་ལེན་ཐུབ་ཀྱི་མི་འདུག་ཨ། ངས་ཀྱི་ཀེ་སི་གཏུག་རྒྱུ་དེ་ཡི་གེ་ཏག་ཏག་བསྡད་ཡོད་རེད་བསྡད་ཡོད་མ་རེད་པས། དང་པོ་ལ་འདི་སྒང་ལ་ང་ལ་བཅའ་ཁྲིམས་ཀྱི་ཞལ་གསུང་འགྲོ་དགོས་རེད་ལབ་ནས་དེབ་གསུམ་བཏང་སོང་། དེབ་གསུམ་གྱི་པ་བས་ངས་ཡི་གེ་བྲིས་ཡོང་དུས་སྒང་ལ་ཕོར་མེཊ་ལ་བྲིས་མི་འདུག་ལ། ད་དེ་ཡང་བསྐྱར་ཅིག་བཏང་ཡིན། ད་ཕོར་མེཊ་ལ་ད་བྲིས་འདུག་བྲིས་མི་འདུག་ད་འདོད་བྲིས་མི་འདུག་ལབ་ན་ལབ་དགོས་རེད་བ། མ་གཏོགས་ཡང་སང་ཉིན་གནངས་ཉིན་ལབ་ཀྱི་རེད་བ། ཨོ་དུས་ཚོད་རྒས་ཤག་ལབ་ཀྱི་རེད་བ། ཁྱེད་ཚོ་ལ་ད་དཔེ་ལས་སླ་པོ་ཡོད་རེད་བ། ངས་ད་འདོད་ལབ་ཡོད་ད། བཅའ་ཁྲིམས་ཀྱི་སྒང་ལ་རེད། དུས་ཚོད་རྒས་ཡ་ལབ་དེ་ཡོད་ཡ་ཡོང་སྐོར་སྲིད་ཀྱི་མ་རེད། དམིགས་བསལ་གྱི་འདི་འོས་བསྡུ་གི་སྐབས་ལ་རེད། ད་རིང་གི་འོས་བསྡུ་འདི་བཀག་དགོས་ན་ཡང་བཀག་དགོས་ཀྱི་རེད་མ་གཏོགས། ཡོང་ས་འགྲོ་ས་ཡོད་མ་རེད་ད། ག་ལབ་ན་ད་རིང་གི་འོས་བསྡུ་ནང་ལོགས་ལ་གལ་སྲིད་ཇ་ཚ་བརྒྱབ་པ་ཡིན་ན་ངས་ཁ་སང་གོ་བ་ལུགས་ནས་ག་རེ་ལབ་ཡིན་ལབ་ན་ཨ་མེ་རི་ཀ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཚང་མ་ནག་ཉེས་བྱེད་མཁན་དེ་ཚོ་ཚང་མ་བཙོན་ཁང་ནང་བཅུག་པ་ཡིན་པ་ཡིན་ན་པྲོ་སི་ཀིའུ་ཊི་བྱས་པ་ཡིན་པ་ཡིན་ན་སིས་ཊམ་ཁོ་རང་སྦོ་ལུག་གི་རེད་ལབ་ཡོད་རེད། སྟབས་ཡག་རེད། ང་ཚོ་སིས་ཊམ་སྦོ་ལུག་དགོས་ཡ་ཆགས་ཀྱི་མ་རེད། ག་ལབ་ན་ང་ཚོ་ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། ང་ཚོ་སིས་ཊམ་སྦོ་ལུག་སྲིད་ཀྱི་ཁོ་རང་མ་རེད། སུ་དང་སུ་ཡིན་པ་ཡིན་ནའི་འདི་གི་ཚབ་ལ་ལངས་ཐུབ་མཁན་ཅིག་ཡོང་གི་རེད། ཡིན་ནའི་ད་ལྟ་ཡོད་པའི་གི་ནག་ཉེས་བྱེད་མཁན་དེ་ཚོ་གང་ག་མར་བསྡད་དགོས་ཀྱི་རེད་ལབ་ངས་འདི་ལབ་ཡིན། ཕྱོགས་གཅིག་ངས་ག་རེ་ལབ་ཡིན་ལབ་ན་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཀྱི་ང་ནི་གུ་རི་གེང་དེ་དང་དེ་འདྲ་བོ་དེ་ཚོ་སླེབས་ཀྱི་འདུག་ན་དེ་ཚོ་ང་ཚོ་ལ་དགོས་ཡ་ཡོད་མ་རེད། ཡང་མེད་ན་དགོན་པའི་ཁག་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་སྐུ་ཚབ་ལོགས་ཀ་བཏང་དགོས་ཀྱི་རེད་མ་གཏོགས་ད་ག་རང་ད་ག་རང་བཏང་གི་ཡོད་ན་ང་ཚོ་ལ་ད་འདོད་ཡིན་ནའི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་ལས་སླ་པོ་ཆགས་པ་རེད། ག་ཅི་ལབ་ན་དགོན་པ་ལ་ཨིན་ཊ་རེ་སི་ཊི་ཡོད་མ་རེད། མི་ད་ག་རང་ད་ག་རང་བཏང་གི་ཡོད་ན་མི་ད་ག་རང་ད་ག་རང་ག་རེ་མ་ཤེས་ནི་བད་ཁོ་རང་ག་ས་ཨི་མོ་ཊོ་རེད་པས། བད་ཁོ་རང་རྟག་ཏུ་བསྟེན་ནས་བསྡད་ཀྱི་ཡོད་རེད་པས། དེ་གཞན་པ་གིས་འཁྱེར་དགོས་ཀྱི་རེད་མ་གཏོགས་དེ་ག་རང་གཅིག་པོ་གིས་བྱིན་བསྡད་ཀྱི་མ་རེད་བ། མི་ལ་ཤི་ཡ་ཡོད་རེད་བ། ན་སྐྱོན་བྱུང་ཡ་ཡོད་རེད་བ། མེད་པ་ཆགས་ཡ་ཡོད་རེད་བ། གལ་སྲིད་དགོན་པ་ཁག་ལ་མི་འདི་གཉིས་གཉིས་མ་གཏོགས་བཏང་ས་མེད་ལབ་པ་ཡིན་ན། ཨ་ནི་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཟེར་མཁན་དེ་རིགས་བྱེད་པ་མེད་པ་བཟོས་ན་ཡག་ཤོས་རེད། ག་ལ་འདི་ཚོ་གིས་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཕན་ནི་ཐོགས་ཀྱི་མི་འདུག་དེ་ཚོ་མེད་པ་བཟོས་ད་དུང་ལས་སླ་པོ་ཆགས་པ་རེད་ལ་ངས་དེ་བཤད་པ་ཡིན། ཁྱོད་ཚོ་ཐག་གཅོད་ཐུབ་ཀྱི་མེད་ཡིན་ཙང་ངས་ཐག་གཅོད་ནས་སྤྲད་པ་ཡིན། ངས་ཐག་གཅོད་པ་གཅིག་པུ་མ་རེད་ད། ངས་སྤྱི་ཚོགས་ནང་ལོགས་ལ་བསམ་བློ་འགུལ་སྐྱོད་བཏང་ཡག་དང་སྤྱི་ཚོགས་ལ་ཕན་པ་དང་མང་པོ་ཅིག་གིས་ངས་ཀྱི་འཆར་གཞི་དང་ག་ལ་བར་ཐབས་ཤེས་དང་མང་པོ་ཅིག་ངས་ཀྱི་སྤྲད་ཀྱི་ཡོད། དེ་དུས་སྒང་ལ་ཁྱོད་ཚོ་ལ་པོ་རོབ་ལེམ་མི་འདུག་ཀོ་པི་ཀེ་ཊི་བྱེད་ཡ་ལ་ཁྱོད་ཚོ་ལ་པོ་རོབ་ལེམ་མི་འདུག་ཐག་གཅོད་བྱེད་སྤྲད་རྒྱུ་དེ་ལ་ཁྱོད་ཚོ་ལ་པོ་རོབ་ལེམ་འདུག་ཁྱོད་ཚོ་ཐག་ཡང་གཅོད་ཐུབ་ཀྱི་མེད་བ། ཐག་དེ་ཏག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 ་དུས་དང་མཉམ་དུ་གཅོད་ཐུབ་ཀྱི་ཡོད་ན་ང་ཚོ་ལ་པོ་རོབ་ལེམ་ཡོད་མ་རེད། ང་ཚོ་ལ་དཀའ་ངལ་ཡོད་མ་རེད། ཐག་གཅོད་ཐུབ་མ་ཐུབ་ནས་ལྷག་བསྡད་ཀྱི་ཡོད་ཡིན་ཙང་འདི་ཕྱི་ནས་ངས་ལབ་དགོས་རེད། ལི་ཌར་ཟེར་མཁན་དེ་ཁྱོད་ཚོ་གི་རྒྱབ་ཏུ་དཔུང་ལངས་ནས་ཨ་འདི་ཕྱི་ནས་བཟོ་གི་མ་རེད། པེ་ཤག་སྦྱར་ནས་པེ་ཤག་དེ་སྦྱར་དེ་སྦྱར་མེ་ཏོག་དེ་སྦྱར་བྱས་ནས་ཁྱོད་ཚོ་ལི་ཌར་བཟོ་ཐུབ་ཀྱི་མ་རེད། ལི་ཌར་ཟེར་མཁན་དེ་རང་དབང་མེད་པའི་གི་སོ་སོ་གི་སྐད་ཡོང་གི་རེད། ཡང་མེད་ན་སོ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 ་ལ་རང་སྐྱོང་བྱས་ནས་ཆགས་ཡོང་གི་རེད་མ་གཏོགས་ལི་ཌར་ཟེར་མཁན་དེ་ཁོ་ངའི་མི་ཡིན་ད་ལབ་ནས་རྒྱབ་ཏུ་དཔུང་ལངས་ནས་མི་ཞིག་གིས་ཡར་བཀྱགས་ནས་ཁོ་ལི་ཌར་ཆགས་ཀྱི་མ་རེད། ཧ་གོ་སོང་ཨ། ཁྱེད་ཚོ་ལི་ཌར་ཁོ་རང་མ་རེད། ཁྱེད་ཚོ་ཐག་གཅོད་དེ་དུས་དང་མཉམ་དུ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་ལ་སྤྱི་ཚོགས་ནང་ལ་དཀའ་ངལ་རབ་དང་རིམ་པ་དེ་འདྲ་ཡོང་གི་མ་རེད། ཁྱེད་ཚོ་ཐག་གཅོད་རབ་ཏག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 ་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལ་བུད་མེད་ཚོགས་པ་གི་དཀའ་ངལ་དེ་དེ་འདྲ་ལྷག་གི་མ་རེད། ཕྱི་རྒྱལ་ཁབ་དེ་ཨ་རི་ལ་ཁྲིམས་ཐོག་ལ་གཏུགས་ནས་ཌོ་ལར་50000ཅིག་མིག་བཙུམ་ནས་ཆུ་གད་སྙིགས་ནང་བླུག་རྒྱུ་ནང་བཞིན་བྱས་ནས་འགྲོ་གི་མ་རེད། ཧ་གོ་གི་ཡོད་ན། ཧ་གོ་སོང་། ཁྱོད་ཚོ་ཐག་གཅོད་དུས་དང་མཉམ་དུ་བྱེད་ཐུབ་ཀྱི་ཡོད་ན་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལི་ཌར་ཚོ་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། ག་ལབ་ན། གཅིག་ལ་ཡག་པོ་བྱུང་སོང་ན་གཅིག་ལ་ཡག་པོ་བྱུང་མ་སོང་ན་གདོང་པ་སྲུང་དགོས་ཀྱི་ཡོད་རེད། དཀའ་ངལ་འདི་རེད། རེད། ས་གནས་འོས་བསྡུ་ལས་ཁང་གི་ཐག་གཅོད་བྱེད་ཀྱི་འདོད་པ་མ་ཁེངས་པ་ཡིན་ན་གཞི་ནས་དབུས་ལ་ཡར་འབྲེལ་བ་བྱེད་དགོས་རེད། འདི་བརྒྱུད་རིམ་འདི་ད་ཚང་མས་མཁྱེན་བསྡད་ཡོད་རེད། ཨ་ནི་ས་གནས་ལ་ད་ངས་འབྲེལ་བ་བྱས་ཡིན། ས་གནས་ཀྱིས་ད་ང་ལ་རོ། ཐག་གཅོད་བྱེད་མ་ཐུབ་ཡ་སྐད་ཆ་བཤད་མ་སོང་ད། ས་གནས་ཀྱིས་ལམ་སང་ང་ལ་ག་པར་བསྟན་སོང་ལབ་ན། དོན་གཅོད་ཁང་ལ་འབྲེལ་བ་བྱེད་རྒྱུ་རེད་ས། དོན་གཅོད་ཁང་གིས་ནི་དབུ་མེད་ལབ་གི་མི་འདུག་ཨ་ནི་ལབ་གི་མི་འདུག་ན། ཨ་འདི་པེན་ཌིང་རེད་བ། ཁྱག་ཡིག་འཁྱམ་མ་རེད་བ། པེན་ཌིང་རེད་བ། ངས་ཀྱི་དེ་ནས་མ་པེན་ཌིང་ཆགས་ཀྱི་ཡོད་རེད། ཁྱེད་རང་ཕ་གི་ནས་གསར་འགོད་གསལ་བསྒྲགས་བྱས་ནས་ཡིག་འཁྱམ་ཆགས་ནས་ཁྱོད་ཚོ་ཡིག་འཁྱམ་མ་ཆགས་པ་ལ་ང་ཡིག་འཁྱམ་ག་འདྲས་ཆགས་པ་རེད། དྲི་བ་རང་ད་ག་རང་རེད་བ། ས་གནས་ས་ཐོག་གི་འགན་འཁུར་དགོས་རེད་ལབ་ན་ས་གནས་ས་ཐོག་གི་ནི་ང་ལ་ག་ཡི་ལབ་མ་སོང་། པཱ་ལགས་འཇམ་དབྱངས་ལགས་ནི་ནོ་ཊིས་བཏང་ཤག་ཧོ་ཕློ་ཊ་ལགས་ནི་ནོ་ཊིས་བཏང་ཤག་མགོན་པོ་དོན་གྲུབ་དེ་ཞེ་པོ་ཅིག་རེད་ལབ་ནི། ལབ་ན་ཁྱེད་རང་ཚོ་གང་ག་ཟ་ཡ་འཐུང་ཡ་ལ་ཁ་འཐེན་ན་འཐེན་གྱི་འདུག་ད་ག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་གཉིས་ཡིན་མདོག་མདོག་བྱས་ནས་མི་མང་ལ་ད་ག་མེ་བཙའ་ལངས་བསྡད་རེད་མ་གཏོགས་ཁྱེད་རང་ཚོ་གང་ག་ཟ་ས་འཐུང་ས་དེ་མཉམ་དུ་རེད་འདུག་ཨ་ནི་ཀྱུ་གར་ཏེའོ་གར་ཅིན་བྱེད་ཀྱི་ཡོད་ང་ཚོ་ལ། ང་ཚོ་གི་ག་རེ་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ལབ་རེད། ཧ་གོ་སོང་ཨ། བོད་མི་མང་ལ་ག་ཅིག་མགོ་སྐོར་ཡོང་གི་ཡོད། དོན་དག་མེད་ས་འདི་ངན་པ་ལགས་སོ་ངན་པ་ལགས་ཀྱི་སྤུ་གུ་དེ་ཚོ་ཞུ་བོ་རང་བཙན་མཚམས་མཚམས་རང་བཙན་མཚམས་མཚམས་ངན་པ་ལགས་སོ་ངན་པ་ལགས་དེ་ལ་ནི་ཞུ་བོ་ཅིག་ལབ་ནས་འགྲོ་དེར་ཆུ་བཞི་སྒང་དྲུག་ལ་ལབ་ནས་འགྲོ་དེར་མ་གཏོགས། ཐ་མ་ཐ་ཤུ་ལ་ཁོ་ཚོ་གི་བླངས་ས་དེ་མགོན་པོ་དོན་གྲུབ། མགོན་པོ་དོན་གྲུབ་དེ་ཨ་ནི་ང་ཚོ་གི་ད་བོད་མིའི་སྒྲིག་འཛུགས་ནས་བཏང་བཞག་རྒྱུ་གི་དོན་གཅོད་ཀྱི་བདག་པོ་ཉར་གི་འདུག་དཔེ་རྩ་ཆེན་པོ་ཡིན་པའི་གི་གནད་འགག་ཅིག་སྟོན་གི་ཡོད་པ་ཡིན་ན། ཁྱེད་རང་ཚོ་གི་ད་ཁྱབ་བསྒྲགས་ཁོ་རང་བྱས་སོང་ཨ། ཁྱེད་རང་ཚོ་གི་ད་བད་ཁོ་རང་དམངས་གཙོ་བེད་སྤྱོད་ལོག་པ་བཏང་རོགས། རྩ་ཁྲིམས་འགལ་རོགས། དེ་འདྲ་བྱེད་ཆོག་གི་ཡོད་མ་རེད་ད། དེ་བྱས་ནས་ངེད་ཀྱིས་རྐང་བཙུགས་ནས། འོས་བསྡུ་འགན་འཛིན་གྱི་འོས་བསྡུ་ལྷན་ཁང་གི་ནང་ལོགས་ལ་དེ་སྐྱེ་དམན་ག་རེ་ཟ་ཚེ་རིང་གཡུ་སྒྲོན་ལགས་ངས་དེ་སླེབས་དུས་གང་ལ་ངས་དྲི་བ་བསྐུར་གི་འགྲོ་རེད། ངས་ཨེ་འདྲ་ལབ་ཀྱི་ཡོད། ང་ནོར་ཡོད་དང་ཡོད་མ་རེད། ཡོད་ནོར་ཡོད་ན་ནོར་ཡོད་རེད་ལ་ལབ་རོགས་བྱེད། ང་ལ་ལན་ཡོད། དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ་རོགས་བྱེད། ག་ལ་ན་ང་ཚོ་མི་དང་མི་རེད་བ། ཌའི་ལོག་བྱེད་དགོས་ཀྱི་རེད་བ། ཌའི་ལོག་མ་བྱེད་པ་གོ་བརྡ་འཕྲོད་ཀྱི་མ་རེད་བ། ད་ནོར་མེད་ན་ནི། ཨ་ནི་ཨ་ལས་དང་པོ་ཁྱོད་ཚོ་ཇ་ཚ་རྒྱག་ཡ་ཡིན་ན་ག་དུས་རྒྱག་གི་ཡིན་པས་ལ་ངས་དྲི་བ་འདི་རེད། ཡིན་ན་ཡང་། ཁོ་ཚོ་ལན་ཁོ་རང་རྒྱག་ཕོད་ཀྱི་ཡོད་མ་རེད། ཁྱོད་ཚོ་ཐག་གཅོད་བྱེད་ཡ་ཕར་བཞག་དང་། མི་གཅིག་དང་གཅིག་ཁ་ཐུག་སོང་ན་ཁྱོད་ཚོ་ལན་རྒྱག་ཐུབ་ཀྱི་མེད་བ། ཐག་གཅོད་ག་པར་བྱེད་ཀྱི་རེད་ཁྱོད་ཚོ་གིས། འདི་བྱས་ནི་ལ་ཡོད། ང་ལ་ཐག་གཅོད་ས་གནས་ཀྱིས་བྱས་ཡོད་མ་རེད་ད། དོན་གཅོད་ཀྱིས་ང་ལ་ཡི་གེ་སླེབས་མ་སོང་ད། ཕོན་ནས་སླེབས་མ་སོང་། ཧ་གོ་སོང་ཨ། ངོས་ལེན་བྱེད་ཀྱི་ཡོད་ངོས་འཛིན་བྱེད་ཀྱི་ཡོད་སྐད་ཆ་ཁོ་རང་སླེབས་མ་སོང་། ཨ་ནི་གི་why are you reacting? That is the problem. ཌོག་ཊར་ཏཱ་ར་ལགས་ཀྱི་གནས་ཚད་ཀེ་སི་ལ་ད་ག་རང་རེད་འདུག་ཨ། ས་གནས་ཀྱི་གྲོས་བསྡུར་བྱས་ནས་སྐད་ཆ་གང་ག་བཤད་ཚར་བའི་རྗེས་ལ་ཁྱོད་རང་འཕག་འཚག་སློང་ཧ་ཅང་ལོག་འོ་འདུག་དེ་ས་གནས་ཀྱི་འགན་འཁྱེར་རྒྱུ་དེ་སྒང་ལ་ཁྱོད་རང་བཞག་དགོས་ཀྱི་ཡོད་རེད་བ། ཁྱོད་རང་བད་ཁོ་ར་དང་བླངས་དོན་ཡིན་ནས་ག་ཅི་ལབ་ན་ཉ་ལི་སྤྲོ་ག་ཡར་ལངས་དགོས་ཀྱི་ཡོད་རེད་བ། རང་བཙན་ཁ་སྒེར་པ་ཡར་ལངས་དགོས་ཀྱི་ཡོད་རེད་བ། ཁྱེད་རང་རྐང་བཙུགས་ནས་བདག་པོ་རྒྱག་མ་དགོས་ས་དེ་ཁྱོད་རང་ཚེ་ཚེ་ནས་ཀམ་པི་ལིཊ་ཆགས་ཚར་རྒྱུ་སྐད་ཆ་རྫོགས་ཚར་རྒྱུ་ཕ་གིའི་ས་གནས་ས་ཐོག་གི་ཡ་བྱིས་ཚར་རྒྱུ་དེ་ལ་ཁྱོད་རང་གི་དངོས་ནས་བརྡབ་བརྡབ་བཏང་ནས་བཤད་ཀྱི་འདུག་བ། ངས་ཀྱི་དེ་ལ་ས་གནས་ས་ཐོག་འོས་བསྡུ་འགན་འཛིན་གྱི་ག་ས། དེ་དོན་གཅོད་ཁང་གིས་ང་ལ་འབྲེལ་བ་བྱས་ཡོད་མ་རེད་ད། ཡིག་ལན་སླེབས་ཡོད་མ་རེད། ད་ལྟ་ང་ཏ་རིག་6ཉིན་མོ་དེ་སྐལ་བཟང་ཚེ་རིང་ལགས་ནི་ད་ང་རང་ཚོ་སྤྱི་ཁང་གི་འདི་རེད། ལི་ཌར་རེད། སྤྱི་ཁང་གི་དབུས་རེད། ག་རེ་ཚོགས་གཙོ་རེད། ཁོ་རང་གིས་ང་ལ་ཀོན་ཕོར་མེ་ཤན་སྤྲད་རོགས་བྱེད། ང་འདི་བི་ཌི་ཡོ་འདི་སྔོག་དགོས་ཀྱི་འདུག་ཕལ་ཆེར་ཁོ་རི་སར་ཆི་བྱེད་ཀྱི་ཡོད་ས་རེད་བ། ཁོ་དཔྱད་ཞིབ་བྱེད་ཀྱི་ཡོད་ས་རེད་བ། འདི་ཁོ་གིས་སྔོག་དགོས་ཀྱི་འདུག་ལབ་ནི་ཁོ་ལ་ངས་བཏང་བ་རེད། ད་ཁྱོད་རང་ཚོ་ལ་ཡི་གེ་འབྱོར་སོང་ན་ཁྱོད་རང་ཚོ་གིས་ང་ལ་འདི་ག་ལབ་དགོས་རེད། པར་མི་ཤན་འདི་མ་སློང་བར་དུ་འདི་ཁྱོད་ཚོ་གིས་མཐོང་གི་ར་ཡོད་མ་རེད། That means ཁྱོད་ཚོ་གིས་ལྟ་གི་ར་ཡོད་མ་རེད་བ། ཨ་ནི་ངའི་ཡི་གེ་འདི་ག་འདྲས་ཡིག་འཁྱམ་ཆགས་པ་རེད། ཡིག་འཁྱམ་ག་འདྲས་ཆགས་པ་རེད། མགོ་སྐོར་མ་བཏང་། ཧ་གོ་སོང་ཨ། ད་ཞུ་ཡིག་ཕུལ་རྒྱུ་ཁག་ཅིག་ནང་ལ་གནད་དོན་རྙིང་པ་དེ་འདྲས་ཕུལ་བསྡད་ཀྱི་ཡོད་རེད། རེད་བ། ད་ནང་བཞིན་གྱི་ང་རང་ཚོ་ཁྱབ་ཚད་དང་འབྲེལ་བ་མེད་རྒྱུ་དེ་ཚོ་ཕུལ་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ཞུ་ཡིག་ཁག་ཅིག་ཡོང་ས། ཨའི་ཕོན་ཡིན་ན་རེད། ལེབ་ཊོབ་ཡིན་ན་རེད། གཅིག་ནང་ནས་མི་གཉིས་ཡིན་མདོག་མདོག་བྱས་ནས་ཡོང་བསྡད་མཁན་དེ་འདྲ་ཡོད་རེད། IP ཨེ་ཌི་རེ་སི་གཅིག་པ་ཡོང་བསྡད་མཁན། ཨ་ནི་ཁ་བྱང་ཡོད་མ་རེད། ཁ་པར་ཨང་གྲངས་ཡོད་མ་རེད། ཨོ། ཁོང་ཚོ་གི་དོགས་པ་འདི་ཟ་གི་ཡོད་ས་རེད། ངས་ཡང་ད་ཝིག་ཊིམ་གི་ག་རེ་ཟ་ཡི་གེ་བཏང་འདུག་ལབ་ཡ་འདི། ཁྱེད་རང་ཚོ་ཕོན་བཏང་ནས་ཕེས་ཊའིམ་བྱེད་ཀྱི་ལབ་ན་ང་ཚོ་བྱེད་ཆོག་ཡ་ཡོད་ད། ཧ་གོ་སོང་ཨ། ངའི་སྤུན་ཀྱག་བུ་མོ་she is ready to come to India. ཧ་གོ་སོང་ཨ། གལ་སྲིད་ཁྱེད་རང་ཚོ་འདི་ཀེ་སི་འདི་ཨེག་སེབ་བྱེད་ད། ངའི་སྤུན་ཀྱག་བུ་མོ་ལ་སླེབས་ཀྱི་རེད། ཧ་གོ་སོང་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཨ་གེན་སི་ལ་བཤད་ཡ། ཧ་གོ་སོང་ཨ། ང་ཚོ་བོད་པ་བུ་མོ་གཞན་པ་ཚོ་གི་ཤེས་ན་ཤེས་མ་ཤེས་ན་མ་ཤེས། ངའི་སྤུན་ཀྱག་བུ་མོ་མོ་རང་ཉིན་མོ་ག་རེ་བྱུང་པ་དེ་མོས་ཤེས་ཀྱི་རེད། ཧ་གོ་སོང་ཨ། ཁྱེད་ཚོ་ལ་འདི་དོགས་པ་ཡོད་ས་རེད། ཁྱེད་ཚོ་ཡི་གེ་འབྱོར་སོང་ལབ་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ཁྱེད་ཚོ་ལ་ངས་མི་བུ་མོ་གི་པར་བཏང་ཕོན་ནམ་བར་སྤྲད་ག་རེ་བྱེད་དགོས་རེད། འདི་ལ་ཁྱེད་ཚོ་དོགས་པ་ཟ་བའི་སྐད་ཆ་ཡིན་ས་རེད། ག་ལབ་ན་ངས་ཀྱིས་ཁྱེད་རང་ཚོ་ལ་སྙན་ཞུ་རྒྱག་གི་ཡོད་ཡིན་ཙང་ངས་ཀྱིས་མོའི་ཕྱོགས་ནས་བརྒྱབ་པ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ལོ་ལྔ་དང་དྲུག་ངེད་ཀྱི་བོད་པའི་བུ་མོ་ལ་བཙན་གཡེམ་བྱུང་ཤག་ལབ་ཡ་སྐད་ཆ་དེ་ངའི་སྤུན་ཀྱག་བུ་མོ་གཅིག་པོ་མ་རེད། ད་བུ་མོ་མང་པོ་ཡོད་རེད། ཡིན་ནའི་ཚང་མ་དོན་ཐུབ་ཀྱི་མེད་ཡོང་དུས་སྒང་ལ་མཐའ་མ་མཐའ་ཤུལ་ལ། ང་རང་སྤུན་ཀྱག་གི་ཡིན་ནའི་ཁྱེད་རང་ལངས་ས་དེ་ལ་ང་ལངས་དགོས་ཀྱི་རེད་བ་ལབ་ནི། ལབ་ནི་མོ་དོན་གྱི་ཡིན་ལབ་ཀྱི་ཡོད་རེད་ད། དོན་མ་ཐུབ་པ་མ་རེད། ངའི་སྤུན་ཀྱག་ང་ལ་སྤུན་ཀྱག་བུ་མོ་མེད་པ་མ་རེད་བ། ཁྱོད་རང་ཧ་གོ་གི་ཡོད་བ། ཁྱོད་རང་གི་ཚ་མོ་གི་གྲོགས་མོ་རེད་བ། མ་མི་ལ་སྐད་ཆ་དྲིས་དང་། མ་མི་གི་ཨོ་རི་ཇི་ནལ་མིང་དེ་བསྟན་འཛིན་བཟང་མོ་ཡིན་པ། མོ་ལ་སྐད་ཆ་དྲིས་དང་། ང་ལ་སྤུན་ཀྱག་འདུག་མི་འདུག་ལབ་ནི། ངའི་སྤུན་ཀྱག་བུ་མོ་ལ་ནི་ཆ་རེད་ད་ཆ་མ་རེད། ཁྱོད་རང་སོ་སོ་གི་ཚ་མོ་ལ་སྐད་ཆ་དྲིས། མི་གི་བུ་མོ་སྟོན་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། མཐོང་སོང་། ཁོ་ཚོ་གི་མེན་ཊ་ལི་ཊི། མི་བུ་མོ་ཝིག་ཊིམ་དེ་མ་དོན་ཐུབ་ཀྱི་མ་རེད་ལབ་ནི། ཨ་ནི་བད་ཁོ་རང་ག་རེ་བཤད་བཤད་ཡིན་བསམ་གྱི་ཡོད་རེད་ད། དམངས་གཙོ་བེད་སྤྱོད་ལོག་པ་བཏང་གི་ཡོད་རེད་ད། དམངས་གཙོ་བེད་སྤྱོད་ལོག་པ། ཧ་གོ་སོང་ཨ། ཧ་ལས་པ་རེད་ད། ཧ་ལས་པ། ངའི་སྤུན་ཀྱག་བུ་མོ་རེད་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་ལ་ཌི་ནར་ལ་ཕ་གི་ལ་ཡོད་དུས་སྒང་ལ་ང་སྐད་འབོད་རྒྱག་ག་སླེབས་ཡིན་པ། ངའི་སྤུན་ཀྱག་བུ་མོ་ལས་ཀ་ཚར་ནས་ཕ་གི་ལ་ཤར་རྐྱང་སླེབས་རེད། ཚང་མ་ལ་ཇ་ཕུལ་བ་རེད། ཇ་བཏང་བ་རེད། སྐད་རྒྱག་མཁན་ཚང་མ་ལོ་ལ། མཐོང་ཡོད་རེད། དོ་སྣང་བྱེད་མཁན་གྱི། དོ་སྣང་མ་བྱེད་མཁན་གྱི་ཧ་གོ་གི་ཡོད་མ་རེད། གཅིག་གིས་སླེབས་སོང་ཇ་བཏང་སོང་ལབ་ནི། ཇ་ཁྱེར་ནས་ཡོང་མཁན་མོ་རང་རེད། ཧ་གོ་སོང་ཨ། ཐུགས་རྗེ་ཆེ་ལབ་ནི། ཧམ་པ་མ་བཤད་ཨ་ཁྱེད་ཚོ། ཧ་གོ་སོང་ཨ། མི་གཅིག་གི་ཨི་མེལ་ཨེ་ཌི་རེ་སི་གཉིས་ད་བསམ་བློ་བཏང་དང་། ཁོ་ཚོ་གིས་ཞེད། ཁོ་ཚོ་ལ་ངས་ཀྱི་ཀེ་སི་དེ་བཏང་ནས་ཁོ་ཚོ་ཞེད་ཡོད་མ་རེད་པས་ལབ་ན་སྐྲག་ཐག་ཁོར་ཆོད་བརླག་ཁོར་གྱི་ཡོད་ད། ད་ལྟ་བར་དུ་བོད་མི་སྒྲིག་འཛུགས་ལ་ཨེ་འདྲ་བྱས་ནས་སྐྱོན་འཛུགས་བྱེད་མཁན་རག་མ་སོང་ལབ་ནས་ཁོ་ཚོ་སྐྲག་ཐག་ཆོད་ཡོད་ད། ཡིན་ན་ཡང་། ཁོ་ཚོ་ག་རེ་བསམ་གྱི་ཡོད་ལབ་ན། ཨ་འདི་ལ་ང་ཚོ་མེ་ནི་པུ་ལེ་ཊི་བྱས་ནས་ང་ཚོ་གི་མར་མནན་ན་མནན་ཐུབ་ཀྱི་རེད་བསམ་གྱི་ཡོད་རེད། མནན་ཐུབ་ཀྱི་མ་རེད་ད། མནན་ཐུབ་ཀྱི་མ་རེད། I am not somebody from གཞིས་ཆགས། ཨོ་ཀེ། ཧ་གོ་སོང་། ང་གཞིས་ཆགས་ཁ་ནས་ལངས་རྒྱུ་འདི་བུ་མོ་འདི་མ་རེད་ད། སྐད་ཆ་ཁ་ཤས་ཤིག་ལ་ང་སྐྲག་འགྲོ་གི་ལབ་ནས། མི། སྲོག་བློས་ཀྱི་ཡིན་སྲོག། ཧ་གོ་སོང་ཨ། བཅའ་ཁྲིམས་སྒང་ལ་སྐད་ཆ་བཤད་ཀྱི་ཡོད། ང་ཚོ་བོད་མི་རིགས་དང་བོད་མི་མང་གི་དོན་དག་བཤད་ཀྱི་ཡོད། ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་སྒང་ལ་བཤད་ཀྱི་ཡོད། ང་ཚོ་སྤྱི་ཚོགས་འཁྲུག་གི་འདུག་ག་རེ་བྱས་ནས་འཁྲུག་གི་འདུག་ལབ་དེ་སྒང་ལ་གོ་བརྡ་འཕྲོད་ཀྱི་མི་འདུག་དམངས་གཙོ་ད་ཆ་ཚང་བ་ཅིག་རག་གི་མི་འདུག་གཅིག་གིས་ལབ་ན་གཅིག་ལ་འགྲིག་མ་སོང་། གཅིག་ལབ་ན་གཅིག་ལ་འགྲིག་མ་སོང་ལབ་ཀྱི་ཡོད་རེད། ཚང་མ་མ་བི་ཤ་སྟག་རེད། དངོས་ཡོད་གནས་ཚུལ་ལ་ག་བ་ནས་འབྱུང་གི་མི་འདུག་ལབ་དེ་སྒང་ལ་ཁྱོད་རང་ཚོ་གི་པར་ཊི་གཉིས་རྐང་བཙུགས་ནས་བཟོས་ནས་འདི་ཚོ་གཉིས་བརྡབ་གསིག་བཏུགས་ནས་ཁྱོད་རང་ཚོ་དེ་འདི་ལ་རྐུབ་བཀྱག་དེ་ལ་གཏན་འཇགས་བསྡད་ཡག་གི་འཆར་གཞི་འདི་རེད་དོ་ཨ། ང་ཚོ་བོད་མི་མང་ད་ག་སེ་འཁྲུག་གི་ཡོད་རེད་ད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། རེ་བ་བྱེད་ས་ཡོད་མ་རེད། འདི་ཡང་སྤྱི་ཚོགས་དྲ་རྒྱ་ནང་མར་བཏང་བཞིན་ཡོད་རེད། དེ་འདི་འདྲའི་གི་གནད་དོན་ཅིག་ང་ཚོས་ལག་པ་འཆང་ཐུབ་མ་རེད་ད་ཞེས་བྱས་དེ་སྔ་ནས་གསལ་བཤད་ཡིན། ཁྱེད་རང་དཔང་རྟགས་སྟོན་དགོས་རེད་ད། ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཏང་བཞག་རྒྱུ་འདི་ཁྱེད་རང་དཔང་རྟགས་སྟོན་དགོས་རེད། ག་ལ་ནི་ངས་སྤྱི་ཚོགས་དྲ་རྒྱ་ནང་བཏང་མེད་ཡ་ད། ཁྱེད་རང་གིས་སྟོན་དགོས་རེད་ད། ངས་ཀྱི་ཡི་གེ་བྲིས་ཡོད། ཡི་གེ་བྲིས་ཡོད། ཡི་གེ་ཏ་རིག་འདི་ལ་བྲིས་ཡོད། འདི་ལ་བྲིས་ཡོད་ལབ་ནི་ལབ་རེད། ཁྱེད་ཚོ་ལ་གོ་བ་བླུགས་པ་རེད། ཁྱེད་ཚོ་གིས་ད་ཚེས་གྲངས་འདི་ལ་སྔོག་རོགས་བྱས་ན་བསམ་ནས། ག་ལ་ན་ཁ་སང་རྒྱ་རི་སྒྲོལ་མ་ལ་ཡི་གེ་བཏང་དུས་སྒང་ལ་རྒྱ་རི་སྒྲོལ་མ་གི་ཨོ་ཕིས་ནང་ལོགས་ལ་ཡི་གེ་འབྱོར་མ་སོང་ས། ག་རེ་ལབ་དགོས་རེད། ངས་ཡི་གེ་བཏང་ཡིན་ལབ་ངས་ཕོན་ནས་བཏོན་ཡོང་དུས་སྒང་ལ་ཁོང་ཚོ་གི་ཚེས་སི་པམ་ཕོལ་ཌར་ནང་ལོགས་ལ་འདུག་ས། ངས་ལབ་ཡིན་པ། རྒྱལ་བ་རིན་པོ་ཆེ་གི་མི་ལུས་ཧྲིལ་པོ་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་འདི། བོད་མི་སྒྲིག་འཛུགས་ཀྱི་འོག་ལ་ཁོ་རང་ཚོ་ཨོ་ཕིས་བཙུགས་ནས་ཡི་གེ་དེ་འདྲས་སི་ཀུ་རི་ཊི་ཨོ་ཕིས་ལབ་དགོས་རེད་ད། བདེ་སྲུང་ལབ་དགོས་རེད་ད། ཡིན་ནའི་ཡི་གེ་འདི་ཚོ་ག་ག་དུང་དུང་ཕ་སི་པམ་ཕོལ་ཌར་ནང་འཛུལ་འགྲོ་གི་ཡོད་རེད། ཁོང་ཚོ་ལ་ཧ་ཡང་གོ་གི་ཡོད་མ་རེད། འདི་ཨོ་ཕིས་བཙུགས་བསྡད་ཡོད་རེད་ད། རོ་ཁ་ཤས་ཤིག་བླངས་བཞག་ཡོད་རེད་ཟུར་ལ། ཧ་ལས་པ་རེད་བ། ཨ་ནི་ཨོ་ཕིས་ལ་ཕོན་ལས་ཀ་བྱེད་ཀྱི་མི་འདུག་དེ་འདྲའི་གི་ཨོ་ཕིས་ཨོ་ཕིས་རེད། དེ་ཏཱ་ལའི་བླ་མ་གི་ཨ་ནི་བཙུགས་བཞག་རྒྱུ་གི་ཛ་དྲག་ཆེན་པོ་རེད་བ། གནད་འགག་ཆེན་པོ་རེད་བ། དེ་སི་ཀུ་རི་ཊི་ཨོ་ཕིས། ཕོན་ལས་ཀ་བྱེད་ཀྱི་མི་འདུག་ཡི་གེ་དེ་ཡི་གེ་སི་པམ་ཕོལ་ཌར་ནང་འགྲོ་ཤག་ཁྱེད་རང་ཚོ་གི་སི་པམ་ཕོལ་ཌར་ནང་འགྲོ་ཡོད་ཀྱི་རེད་བསམ་ནས་ངས་དུས་ཚོད་ཚེས་གྲངས་འདི་དང་འདི་ལ་ཡི་གེ་འདི་བཏང་ཡིན། ཝིག་ཊིམ་གྱི་ཡི་གེ་ཏ་རིག་24་ཌི་སེམ་བར་ལ་བཏང་བ་རེད་ལབ་ནི། ག་ལ་ཏ་རིག་23་ལ་ཁྱོད་ཚོ་ལའིབ་འགྲོ་བ་རེད། ཨ་ནི་མིའི་དོ་བདག་ཁོ་རང་གིས་བཏང་དགོས་ཀྱི་རེད་ལབ་དུས་ག་ལ་ངས་ཀྱི་ང་རང་སྤུན་ཀྱག་ལ་ཡི་གེ་བྲིས། ད་ལྟ་དུས་ཚོད་རེད་འདུག་ལབ་ནི་ངས་ཨི་མེལ་ཨེ་ཌི་རེ་སི་དེ་ཆ་ཚང་བཀོག་ནས་ངས་མོ་ལ་བཏང་། མོས་ཀྱི་ཨ་ནི་མོ་རང་གིས་ཡི་གེ་བྲིས་ནི་ཡི་གེ་ནང་ལ་ཌི་ཊེལ་སྐོར་བྲིས་ཡོད་རེད་ད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ག་འདྲས་བྱས་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ག་ལབ་དགོས་རེད། སི་ཊོང་ལི་ཀོན་ཌེམ་བྱེད་ཀྱི་ཡོད་དེ། མི་དེ་ལངས་ཆོག་གི་མེད། ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་དཔྱད་ཞིབ་བྱེད་རོགས་བྱེད། ང་མཉམ་དུ་ཨེ་འདྲ་བྱུང་བ་རེད་ལབ་ནི་ཡི་གེ་ཌི་ཊེལ་ལ་བྲིས་ནི་ཏ་རིག་24་ཉིན་མོ་དེ་བཏང་བ་རེད། ངས་ཀྱི་དེ་ནས་མ་བཏང་བ་རེད་ལབ་ནི་གཅིག་པོ་ལབ་ཡིན་མ་གཏོགས་ངས་ཀྱི་མོ་ཡི་གེ་དེ་འདྲས་བཏང་ཤག་ལབ་ངས་ཆ་ཚང་ཌི་ཊེལ་ལབ་ཡོད་མ་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་ང་མ་བི་བཟོ་ཐུབ་མ་རེད་ད། བཟོ་ཐུབ་མ་རེད། ཡང་དུ་ཞུས་ཟིན་པ་རེད། དེ་ཡིན་དུས་མང་ཚོགས་ནང་ལོགས་ལ་ཡང་ཅིག་ད་ཡང་ནས་ཡང་དུ་འདི་སྒྲོག་སྦྱང་བྱས་བསྡད་པ་ཡིན་ན་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་དེ་སྒྲིག་གཞི་རང་གི་ཐོག་ནས་འགྲོ་གི་རེད་མ་གཏོགས་གང་ཟག་གཅིག་གཉིས་ཅིག་གིས་ཨ་ནི་སྐད་ཤུགས་དབང་ཚད་ཐོག་ནས་ང་ཚོའི་ལས་དོན་བྱེད་ཕྱོགས་འགྱུར་བ་བཏང་དགོས་དེ་རྩ་བ་ཉིད་ཡོང་གི་མ་རེད་ཟེར་བྱས་དེ་རིང་འདི་ནས་གསལ་པོ་ཞུ་ཡས། ཏག་ཏག་རེད། ཁྱེད་རང་ཚོ་དེ་འདྲས་བྱས་ནས་གསལ་པོ་ཞུ་རྐྱང་ཞུ་རྐྱང་བྱེད་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་ལི་ཌར་སི་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ར་བོ་གྲྭ་ཆས་བཏུམས་ནས་མི་འདས་བུ་མོ་གང་ག་ལ་ནག་ཉེས་བྱས། སུ་ཇཱ་སློབ་གྲྭ་ལ་སྤུ་གུ་དེ་ཚོ་ལ་བཙན་གཡེམ་བྱས། ལྡི་ལི་སྡེ་བ་ལ་བསྡད་ནས་ཨ་ནི་བད་ཁོ་ར་བོད་པ་བུ་མོ་ལོ་ཆུང་ཆུང་གང་ག་ལ་ཐུབ་ཚོད་བཏང་གང་བྱུང་མང་བྱུང་བྱས། བོད་པ་བུ་མོ་ཁ་གྲག་མ་ཐུབ་ཅིང་བསྡད། བོད་པ་བུ་མོ་གང་ག་སེམས་ཁམས་འཕྲོད་བསྟེན་འཁྲུག་ཅིང་བསྡད། ཁྱེད་རང་ཚོ་གིས་བཟོ་གི་ཡོད་རེད་ད། དེ་ཁྱེད་རང་ཚོ་གིས་བཟོ་གི་ཡོད་རེད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་གྲོས་ཚོགས་ནང་ལོགས་ལ་ཁ་ར་ཟེར་རྒྱུ་འདྲ་བོ་དེ་འདྲ་རྐྱང་རྐྱང་འདུག་ཨ། དེ་ཚོ་གང་ག་ཁྱོད་རང་ཚོ་འདྲ་བོ་གི་འགན་མ་འཁྱེར་བའི་གི་རྟགས་དེ་འདི་ནས་སྟོན་གི་ཡོད་རེད་ད། ད་དུང་ཞེ་པོ་ཅིག་ང་ཚོ་འདི་ནས་གསལ་བསྒྲགས་གསལ་བསྒྲགས་བྱེད་ཀྱི་ཡོད། ཁྱོད་ཚོ་གི་གསལ་བསྒྲགས་གསར་འགོད་གསལ་བསྒྲགས་ལས་དེ་ཡིག་རྐྱང་རེད། ཧ་གོ་སོང་ཨ། སྒང་ནས་བད་ཁོ་ར་ཐུབ་ཚོད་གཏོང་གི་ཡོད་རེད་ད། ལབ་ཡག་གོ་ལ་མེད། ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་ལབ་ཀྱི་འདུག་ཨ། སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་ལ་ནི་སྐུ་དྲག་རིང་ལུགས་ཁྱེད་རང་ཚོ་རེད། དེ་རིང་ཁ་སང་གི་སྐུ་དྲག་རིང་ལུགས་ཁྱེད་རང་ཚོ་རེད་ད། ཡི་གེ་བཏང་ན་ཡིག་ལན་ཡིག་འཁྱམ་རེད་ལབ་ཀྱི་ཡོད་རེད། ཡི་གེ་སྒང་ནས་བསྡད་ནས་ཁྱོད་ཚོ་གསར་འགོད་གསལ་བསྒྲགས་བྱས་ནས་མི་མང་ལ་མཐོང་ཆུང་བྱས་ནས་འབར་ཉོ་རྒྱག་གི་ཡོད་རེད་བ། བརྙས་བཅོས་བྱེད་ཀྱི་ཡོད་རེད་བ། ཧ་ལས་པ་རེད་ད། ངོ་ཚ་རྒྱུ་མེད་ངེས། ཁ་ཅིག་གིས། ཞང་ཚོ་མ་ངོ་ཚ་གི་མེད་ངས་ཞང་ཚོ་མ། བྱེད་ཕྱོགས་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ནའི་རེད། ལ་གིན། ཧ་གོ་སོང་ཨ་ལ་གིན། ཁྱེད་རང་ཚོ་དྲན་དེ་ར་སོ་སོ་རྐུབ་བཙོང་བཙོང་ནས་ཡིན་ནའི་ཨ་ལིག་རེད། མཐའ་མ་དེ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་བུ་མོ་ལ་ཨ་ནི་ཐུབ་ཚོད་བཏང་ས་གི་སྡིངས་ཆ་ཅིག་བཟོས། ལམ་ཁ་ཅིག་བཟོ། ཁྱོད་རང་ཚོ་ཐུབ་ཚོད་ནང་འགྲོ་སོང་ལ་ནི་ང་ཚོ་ཐུབ་ཚོད་ནང་འགྲོ་ས་གི་ལམ་ཁ་ཅིག་བཟོས་ནི་ཁྱོད་རང་ཚོ་དེ་ག་ཅན་ཅིག་ཡིན་མདོག་མདོག་མིང་སྐམ་པོ་གཅིག་པུ་རེད་ད། མི་ལུས་འདི་རེད། ཧ་གོ་སོང་ཨ། མི་ལུས་འདི། འདི་མི་ལུས་འདི་ལ་ཁྱོད་རང་ཚོ་གི་ལས་ཀ་ཡག་པོ་ཅིག་རྐུབ་བཀྱག་སྒང་ལ་བསྡད་བྱེད་མ་ཐུབ་ན་རེད་བ། ཁྱོད་ཚོ་ཁ་ཁུ་ཅིག་མ་རེད། མིང་ཅིག་རེད། You're just a character. You're just an actor. ཧ་གོ་སོང་ཨ། You're just an actor. ང་ཚོ་ཚང་མ་འདི་མི་ལུས་འདི་ནང་སླེབས་ནས་ལས་ཀ་རེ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 ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ཁྱོད་རང་ཚོ་གས་ཀུ་ཅིག་བྱེད་ཐུབ་ཡོད་མ་རེད། མི་ལ་ཕན་པའི་ཚབ་ལ་གནོད་ཡ་རྐྱང་རྐྱང་བྱས་ཡོད་རེད་མ་གཏོགས་མི་ལ་ཕན་པ་བྱས་ཡོད་མ་རེད་ཟེར་ནི། སྒྲིག་གཞི་བསྐྱར་བཅོས་ཐོག་ལ་ཡིན་ནའི་བསམ་འཆར་ཕུལ་མཁན་མཚན་སྙན་ཕུལ་མཁན་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙམ་ད་ཆ་ཚང་ལ་ཡང་ང་ཚོ་ད་ལྟའི་ལས་རིམ་འགྲོ་བསྡད་པའི་སྐབས་ལ་ཡང་ལན་རྒྱག་ཐུབ་མི་འདུག་དེ་ཡིན་དུས་ད་རེས་དེ་བརྒྱུད་ནས་དགོངས་སེལ་ཞུ་ཡ་གཅིག་དང་། འོས་བསྡུ་ལས་དོན་ཚགས་ཚུད་ཡོང་ཡ་དང་མ་འོངས་པར་ད་ལྟའི་གི་ལས་དོན་དང་སྒྲིག་གཞིའི་ཐོག་ནས་ཡང་སྐྱོན་གནད་དེ་འདྲ་ཡོད་པ་དེ་ཚོ་བསྐྱར་བཅོས་བྱེད་དགོས་ཡ་དང་ཡར་རྒྱས་གཏང་དགོས་ཡ་དེ་ཚོ་ཐོག་ནས་མ་འོངས་པར་ང་ཚོ་ད་འོས་བསྡུ་ལས་རིམ་ཚར་བ་དང་། ཨོ་འདི་གང་ག་ག་རེ་ལབ་ན་གཡོ་སྒྱུ་རེད་མི་མང་། འདི་གང་ག་གཡོ་སྒྱུ་རེད། ག་རེ་ལབ་སོང་། ང་ཚོ་ད་ལྟ་ཁ་ཤས་ཀྱིས་ཚད་ལྡན་འདུག་ལབ་སོང་ཨ། ཁ་ཤས་ཀྱིས་ཨི་ཤུ་དེ་ཚོ་ཚད་ལྡན་འདུག་འདི་ཚོ་ང་ཚོ་ད་ལྟ་བྱེད་ཐུབ་མ་རེད་དེ་མ་འོངས་པར་བྱེད་ཀྱི་རེད་ལབ་སོང་ཨ། That means ཁོང་ཚོ་ད་ལྟ་འོས་ལ་ལངས་བསྡད་མཁན་དེ་ཚོ་ར་ཁོང་ཚོ་ཇ་ཚ་རྒྱག་གི་མེད་ལབ་ཀྱི་ཡོད་རེད། ཁོང་ཚོ་འགན་འཁྱེར་གྱི་མེད་ལབ་ཀྱི་ཡོད་རེད། འགན་འཁྱེར་གྱི་མེད་ན་དགོངས་པ་ཞུ། སིམ་པལ་རེད། འགན་འཁྱེར་གྱི་མེད་ན་དགོངས་པ་ཞུ། དེ་ད་རིང་གི་འོས་བསྡུ་དེ་བཀག་དགོས་ཀྱི་ཡོད་རེད། དེ་འོས་བསྡུ་ནང་ལོགས་ལ་ད་རིང་ཇ་ཚ་རྒྱག་དགོས་ཀྱི་ཡོད་རེད། མ་གཏོགས་འགྲོ་ས་ཐར་ས་ཡོད་མ་རེད། ཧ་གོ་སོང་ཨ། འགྲོ་ས་ཐར་ས་ཅི་ཡང་ཡོད་མ་རེད། འདི་ཁེ་ན་ཌ་ནང་འགྲོ་རྒྱུ་དེ་ཚོ་རྙོག་དྲ་དེ་ཚོ་ང་ཚོ་འོས་བསྡུ་གི་སྐབས་ལ་མ་རེད་ལབ་འགྲིག་གི་ཡོད་མ་རེད། འོས་བསྡུའི་ནང་ལོགས་ལ་སུ་སླེབས་ཀྱི་དང་སླེབས་ཀྱི་འདུག་དང་སླེབས་ཀྱི་མི་འདུག་དེ་ང་ཚོ་གྲོས་ཚོགས་ནང་ལོགས་ནས་རྙོག་དྲ་དེ་འདྲ་སླེབས་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འཁྲུག་ནས་བདག་པོ་རྒྱག་ཐུབ་ཀྱི་མི་འདུག་ལབ་དུས་གང་ལ་ཨ་ནི་བཀག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། མ་གཏོགས་དེ་འདྲས་མ་བྱས་པ་ཡིན་པ་ཡིན་ན་ད་ག་རང་ད་ག་རང་སླེབས་ཀྱི་ཡོད་པ་ཡིན་ན་དེ་འོས་བསྡུ་ཡང་མ་བྱས་ན། ཕ་གི་གྲོས་ཚོགས་ནང་ལོགས་ལ་རོ་45འདུག་བ། ད་ག་རང་ཙི་གི་བཞག་ཤོག་ག་ལ་ནི་ཁྱེད་ཚོ་ལ་འོས་བསྡུ་ཡ་གི་ཨིན་ཊ་རེ་སི་ཊི་ཡོད་མ་རེད། ད་ག་སེ་ཌ་ར་མ་ག་རེ་ཡོང་ན་ང་ཚོ་མི་མང་གི་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རེད། ང་ཚོ་ནིའུ་ཡོག་ལ་ཡིན་པ་ཡིན་ན་རོ། Every hour is money, dollars, you know. ག་རེ་བྱས་ནས་དུས་ཚོད་ཆུ་ཊི་ལེན་ནས་དགོངས་པ་ཞུ་ནས་འོས་བླུག་ག་འགྲོ་གི་རེད། ག་རེ་བྱས་ནས་འགྲོ་གི་རེད། ཁྱེད་རང་ཚོ་འོས་བསྡུ་ཡ་གི་ཨིན་ཊ་རེ་སི་ཊི་རང་ལ་མི་འདུག་འདི་ད་ག་སེ་འདི་ཀ་བ་རེད་འདུག་བ། མི་མང་སྟོན་ཡ་གཅིག་པོ་རེད་འདུག་བ། མཐའ་མ་མཐའ་མཇུག་ལ་ཁྱེད་རང་ཚོ་ལ་སུ་དགོས་ཀྱི་འདུག་ཁྱེད་རང་ཚོ་ཨོལ་རེ་ཌི་ཌི་སའི་ཌེ་ཌི་ཡིན་པ་ཡིན་ན་ད་ག་རང་བཞག་ཤོག་ན། དེ་འོས་བསྡུ་ལོ་5་5་ལ་ག་རེ་བྱས་ནས་བྱེད་དགོས་རེད། སུ་འདུག་ད་ག་རང་བཞག་ཤོག་ལས་བྱ། མ་རེད། ད་ག་ག་ཅིག་ཌ་ར་མ་འཁྲབ་ཀྱི་ཡོད་ལས་བྱ། ད་འདི་ལ་ཡ་ལ་གཡོ་ས་དེ་མི་འདས་མ་འོངས་པ་ལ་ཨ་ནི་ང་ཚོ་འདི་ལ་བྱེད་ཀྱི་ཡིན་ལས་བྱ། ད་ག་རང་རེད། མ་འོངས་པ་ལ་ལོ་ཁ་ཤས་ཅིག་གི་རྗེས་ལ་ཨ་ནི་ཁྱོད་རང་ཚོ་གི་རང་འཇགས་འདི་སྐད་ཆ་འདི་ཚོ་གང་ག་ཡང་ཅིག་བྱེད་ཀྱི་ཡོད་དོ། ད་དེ་དུས་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་བྱེད་དགོས་ཀྱི་ཡོད་རེད། ཁྱོད་ཚོ་གིས་དུས་དང་མཉམ་དུ་བྱེད་ཀྱི་མེད་ཡིན་ཙང་ད་ཅི་ཁྱོད་རང་ལབ་ཀྱི་འདུག་ཨ། ཐག་གཅོད་བྱེད་ནས་སྤྲད་ཀྱི་འདུག་ལབ་ཀྱི་འདུག་ཁྱོད་ཚོ་གིས་བྱེད་ཀྱི་མེད་ཡིན་ཙང་ངས་ཐག་གཅོད་བྱེད་ནས་སྤྲད་ཀྱི་ཡོད་རེད། གལ་སྲིད་ངས་ཁྱོད་རང་ཚོ་གི་སེམས་པ་ལ་ངས་ཐག་གཅོད་བྱེད་ནས་སྤྲད་ཀྱི་འདུག་བསམ་ན་ངས་ཐག་གཅོད་བྱེད་ནས་སྤྲད་ཀྱི་ཡོད་རེད། གང་ལབ་ན། You guys don't even know what to do. So ངས་ཀྱིས་བྱེད་ནས་སྤྲད་ཀྱི་ཡོད་འདུག་ཨ། At least འདི་གང་ལ་ད་རྒྱུ་ད། ཇ་ཚ་རྒྱབ། ད་ལྟ་གི་འོས་བསྡུ་གི་ནང་ལ་ཁྱོད་རང་ཚོ་གི་མིང་མང་པོ་ཅིག་ཀློག་སོང་ཨ། གང་ག་ཇ་ཚ་རྒྱབ། ཆོས་བརྒྱུད་ཀྱི་སྤྱི་འཐུས་ནི་གཉིས་གཉིས་བཞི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 ་འདུག་རོ། བཞི་བཞི་ཡོད་རྒྱུ་དེ་གང་ག་ཆོས་བརྒྱུད་སྤྱི་འཐུས་ནི་བཞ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 ི་འདུག་རོ། བཞི་བཞི་ཡོད་རྒྱུ་དེ་གང་ག་ཕ་གཉིས་གཉིས་ཨའུ་ཅི་ཤ་ད་ཕ། ད་ག་རང་འགྲིག་ཚར་བ་རེད། ཧ་གོ་སོང་ཨ། ད་ག་རང་འགྲིག་ཚར་བ་རེད། གཉའ་སེ་གཉའ་སེ་བཅས་ཡོད་མ་རེད། ད་ག་ནང་བཞིན་གཞི་རིམ་མི་མང་གང་ག་ཨའུ་ཅི། ད་ག་ནང་བཞིན་ག་རེ་ཟ་དེ། རང་བཙན་ཁ་ལ་འཁྱེར་འགྲོ་མཁན་གང་ག་ཨའུ་ཅི། ཉ་ལི་འགྲོ་ག་ཨའུ་ཅི། གསེར་རྟ་ཚུལ་ཁྲིམས་ཨའུ་ཅི། འདི་ག་གཅིག་པུ་ཚད་ཀྱི་མ་ནག་ཆུ་གི་བུ་མོ་དེ་ཨའུ་ཅི། ག་ལ་ན་མོ། མོ་མདོ་སྟོད་མ་རེད་ད། མོ་དབུས་གཙང་རེད་འདུག་མོ་དབུས་གཙང་ཡིན་དུས་གང་ལ། མོ་ང་ཚོ་གི་མདོ་སྟོད་གི་རྐུབ་བཀྱག་བཀང་ཐུབ་ཀྱི་མ་རེད་ད། So any who from མདོ་སྟོད will come there. ཧ་གོ་སོང་ཨ། ང་ཚོ་མདོ་སྟོད་གི་ནང་ལོགས་ལ་སྤུ་གུ་སུ་དང་སུ་ཡིན་ནའི་སླེབས་ཀྱི་རེད། ཡིན་ནའི་འདི་ནག་ཆུ་གི་བུ་མོ་འདི་སླེབས་ཀྱི་མ་རེད། ག་ལ་ན་མོ་དབུས་གཙང་རེད་ཤག་མོ་གི་སྤུན་ཀྱག་འདི་ད་ག་རེ་ཟ། འོད་དཀར་ཅན་གྱི་སྤུན་ཀྱག་རེད་ཤག་འོད་དཀར་ཅན་ནི་དབུས་གཙང་རེད། དབུས་གཙང་ནས་ལངས་ཀྱི་ཡོད་རེད། ཨ་ནི་ག་རེ་ཁོ་ཚོ་དབུས་གཙང་དེ་ཚོ་ཕ་གི་དབུས་གཙང་ལ་ལངས། སྐུ་ཞབས་ནང་ལ་ལངས། ཨ་ནི་མདོ་སྟོད་ནང་ལོགས་ལ་ལངས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཚོ་གང་ག་ཨའུ་ཊི་ཆགས་དགོས་ཀྱི་ཡོད། སུ་སུ་དབུས་གཙང་རེད། མདོ་སྟོད་ནང་ལ་འཛུལ་བ་ཡོང་གི་འདུག་ཏག་ཏག་བསྡད་ཀྱི་ཡོད་མ་རེད། ཚང་མ་ཨའུ་ཊི་བྱེད་དགོས་ཀྱི་ཡོད། དེ་ནས་ག་རེ་ཟ། ད་ག་རེ་ཟ་ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་ཁྱོད་རང་གིས་དེ་དྲ་རྒྱ་སྒང་ནས་མར་སྐྱོར་དགོས་ཀྱི་ཡོད་རེད་བ། ཌོག་ཊར་ཏཱ་ར་ལགས་ཀྱི་མིང་སྐྱོར་ཚར་བའི་རྗེས་ལ་ཁྱོད་རང་ཨུ་རྒྱན་སྟོབས་རྒྱལ་གྱི་མིང་སྐྱོར་མ་ཐུབ་ཡ་ག་རེ་རེད། ད་ག་ནང་བཞིན་གྱི་མི་ཆུང་ཏིག་ལེ་དཀྲུག་བསམ་གྱི་བི་ཌི་ཡོ་ཡང་བསྐུར་ཡོད། ཁོ་ཡང་སྐྱོར་དགོས་ཀྱི་ཡོད། ད་ག་ནང་བཞིན་ལུང་རྟོགས་དང་ཧ་ཡང་འདི་སྐྱོར་གྱི་མིང་ཡང་སྐྱོར་དགོས་ཀྱི་ཡོད། ག་ལ་ན་ཁོ་གཉིས་གཉིས་ཀའི་བི་ཌི་ཡོ་བསྐུར་ཡོད་ངས། ད་ག་ནང་བཞིན་གྱི་བསོད་ནམས་ཀྲོ་རོན་ཀྲོ་གི་པར་དང་ཆ་ཚང་བསྐུར་ཡོད། ཧ་གོ་སོང་། ཁོ་གི་བི་ཌི་ཡོ་ནང་ལ་བཤད་བཞག་རྒྱུ་དེ། འདི་ཡིན་དུས་གང་ལ་ཁོ་གི་མིང་ཡང་སྐྱོར་དགོས་ཀྱི་ཡོད། ཨ་ནི་འདྲ་མཉམ་ཆགས་ཀྱི་རེད་བ། གཞན་འདྲ་མཉམ་ཆགས་མ་སོང་ཨ། གཞན་འདྲ་མཉམ་ཆགས་མ་སོང་ཨ་དེ། ཁྱེད་རང་ཚོ་གནས་སྐབས་རེ་ང་ལ་རྒྱལ་བ་རིན་པོ་ཆེ་གསུང་ཡ་ད་ག་རང་རེད། ཁྱེད་རང་ཚོ་གནས་སྐབས་རེ་ང་གཅིག་པོ་ལྟ་ནས་ཕུགས་རྒྱང་རིང་པོ་དེ་ཤོར་འགྲོ་གི་འདུག་ད། ཕུགས་རྒྱང་རིང་པོ་ལྟ་དགོས་ཀྱི་རེད་ད་ལབ་དེ། ད་ཕུགས་རྒྱང་རིང་པོ་ལ་ཡག་པོ་བྱེད་མཁན་ཡིན་བསམ་ན་ད་རིང་གི་འོས་བསྡུ་དེ་ཁྱེད་རང་ལམ་སང་བྱེད་དགོས་ཡ་རེད་ད། དེ་འོས་བསྡུ་དེ་ཁྱེད་རང་བཀག་དགོས་ཀྱི་འདུག་ན་བཀག་ཇ་ཚ་རྒྱག་དགོས་འདུག་ན་རྒྱབ་བྱས་ནས་ད་རིང་ཁྱེད་རང་འདུག་སེ་ནས་གསར་འགོད་གསལ་བསྒྲགས་བྱས་ཡ་མ་རེད། ཧ་གོ་སོང་ན། གསར་འགོད་གསལ་བསྒྲགས་བྱས་ངེས་ལ་ཁྱེད་རང་ང་ལ་ཕོན་བཏང་ནས་སྐད་ཆ་ཡང་དྲིས་ཡིན་པས། ལན་རྒྱག་ཡིན་པས། ཁྱེད་རང་གི་ཡི་གེ་ཨེ་འདྲ་ཅིག་བསྐུར་འདུག་ཨ། ག་རེ་ཡིན་པའི་སྐད་ཆ་རེད་ལབ་ནས། དེ་མ་ལབ་པ་ལ་ཁྱེད་རང་གསར་འགོད་གསལ་བསྒྲགས་འགྲོ་བ་ཡིན་ན་ཁྱེད་རང་གི་གསར་འགོད་གསལ་བསྒྲགས་ཡིག་འཁྱམ་རེད། ངས་ཀྱི་ཡི་གེ་དེ་ཡིག་འཁྱམ་ཆགས་ཡོད་མ་རེད་ད། ངོ་ཚ་ཡ་ཡོད་ཤི་ཡ། སྐད་ཆ་འདི་རེད། བསྐྱར་བཅོས་ཀྱི་ཐོག་ནས་བསམ་འཆར་བསྡུ་ལེན་བྱེད་ཡ་རེད། ང་རང་ཚོ་ཡིན་ནའི་ད་རེས་ཉམས་མྱོང་འདིའི་བརྒྱུད་ནས་ཡར་རྒྱས་ག་རེ་ག་རེ་གཏང་དགོས་འདུག་མཐུན་རྐྱེན་གསར་པ་ག་རེ་ག་རེ་བསྐྲུན་དགོས་འདུག་ཨ་ནི་འབྲེལ་ཡོད་ཁག་ནས་ཡང་རྒྱབ་སྐྱོར་གྱི་ཐོག་ནས་ཡང་ཆ་རྐྱེན་ག་རེ་ག་རེ་བྱེད་དགོས་འདུག་དེ་ཚོ་ཐོག་འདི་གང་ག་གཡོ་སྒྱུ་རེད་མི་མང་། དེ་འདྲའི་རྐྱང་རྐྱང་ལབ་ནས་ཁོ་རང་ཚོ་ཕར་ཚུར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 ་འཐེན་ནས་རྐུབ་བཀྱག་བཀང་ནས་ཨ་ནི་ལོ་དང་ལོ་དང་ལོ་དང་ལོ་རྫོགས་འགྲོ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་གཞོན་སྐྱེས་དེ་ཚོ་མི་འདས། ལོ་ལ་དཔག་པའི་གི་སླེབས་ཀྱི་ཡོད་མ་རེད། ཨ་ནི་ལོ་ཡར་ཡར་ཡར་རྒས་ནས་མི་གང་ག་ལོ་40་50་ལ་སྤོར་ཏོ་རུལ་འགྲོ་གི་ཡོད་རེད། རྨོར་ཏོ་རུལ་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལ་ ལས་ཀ་བྱེད་ག་འགྲོ་དགོས་ལབ་ན་བྱེད་ཡ་གི་གོ་སྐབས་ཡང་རག་གི་ཡོད་མ་རེད། ཨ་ནི་ལབ་ཡ་གོ་ལ་ག་ལབ་ཀྱི་རེད། ཁྱོད་ག་རེ་བྱས་བཞག་ཡོད་ལབ་ཀྱི་རེད། ཁྱོད་ག་རེ་བྱས་བཞག་ཡོད་ལབ་ན་ཁྱོད་རང་ཚོ་གིས་བྱས་ག་བ་བཅུག་ཡིན་པས་ལབ་ཀྱང་། སྐད་ཆ་ཁོ་རང་ད་རང་རེད། ཨ་ནི་ལབ་ཡ་གོ་ལ་མེད། གཞོན་སྐྱེས་ཆེད་དུ་ཡིན་ལབ་ཀྱི་རེད། གཞོན་སྐྱེས་ནི་ཅི་མཐོང་ཡ་ཡོད་མ་རེད། ག་བ་ལྟ་ན་མགོ་དཀར་པོ་པོར་ཏོ་མོར་ཏོ་རྐྱང་རྐྱང་རེད། ཨ་ནི་འགན་འཁྱེར་གི་མི་འདུག་འགན་འཁྱེར་གི་མི་འདུག་ལབ་རེད། འགན་ག་བ་འཁྱེར་བཅུག་གི་ཡོད། ཡིད་ཆེས་ག་བ་བྱེད་ཀྱི་ཡོད། ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། མི་མང་ལ་གོ་བ་ལོག་དུས་གང་ལ་ངས་དེ་ལབ་ཡིན་པ། ཞེ་དྲག་མེད་ན་སོ་སོ་སྤུ་གུ་ལ་ཡིད་ཆེས་བྱས་ནས་ལྟ་དང་། ཕར་ཕྱོགས་བྱས་ལོག་ཡ་འདུག་དང་མི་འདུག་མ་རེད་ད། ཁྱེད་རང་ཕར་ཕྱོགས་ལ་ཡིད་མ་ཆེས་ན་ཁྱེད་རང་སོ་སོ་གི་ཡིད་ཆེས་ལ་ཡིད་ཆེས་བྱེད་དང་། Trust yourself, trust your gut, and trust other. ཕར་ཕྱོགས་དེ་ཡིན་ན་ཡང་ཨོ་ང་ལ་ཨེ་འདྲ་ཡིད་ཆེས་བྱེད་ཀྱི་འདུག་ད། ངས་འདི་འདྲ་བྱས་ན་ད་འགྲིག་གི་ཨ་ཡིན་ན་བསམ་ནས་ཚུར་ལྟོས་ཡ་གི་བསམ་བློ་བཏང་གི་རེད་བ། སོ་སོ་གི་ལ་ཡིད་ཆེས་ཡོད་མ་རེད། ད་འདི་ང་ཁྱོད་ལ་ཡིད་ཆེས་མེད་ལབ་འགྲོ་གི་རེད། སོ་སོ་ལ་ཡིད་ཆེས་ཡོད་པས་ལབ་ཅོ། First trust yourself ལབ་ཅོ། དེ་འདྲས་ཀྱི་སྒང་ལ་ངས་ཀྱི་ག་ཚོད་ཤེས་སོང་། བློས་བཏང་བྱེད་དགོས་རེད་མ་གཏོགས་ཁྱེད་རང་གཅིག་པོ་གི་ཤི་ཡ་མེད་རྒྱུ་ནང་བཞིན་བྱས་ནས་ཁྱེད་རང་གཅིག་པོ་གི་བོད་ཀྱི་ཆབ་སྲིད་འདི་འཁྱེར་ཐུབ་ཀྱི་རེད་པས། ངས་ལབ་སོང་བ། ཧོ་ཧྥུ་ལོར་བསོད་ནམས་རྡོ་རྗེ་དང་མི་ལ་རང་བཙན་གཅིག་པོ་གིས་ང་ཚོ་བོད་རྩ་དོན་འདི་འཁྱོག་གི་རེད་པས་ལབ་ནི། འཁྱོག་གི་མེད་ན་ཁར་གི་བཙུམ། ཧ་གོ་སོང་ཨ། དབུས་གཙང་དབུས་གཙང་དབུས་གཙང་ལབ་མ་བསྡད། དབུས་གཙང་གཅིག་པོ་གིས་འཁྱོག་གི་རེད་པས། བོད་ཀྱི་རྩ་དོན་འདི། ང་ཚོ་མདོ་དབུས་ཁམས་གསུམ་འདི་མཉམ་དུ་ལ་སླེབས་དགོས་ཀྱི་ཡོད་རེད། ཚང་མས་ཀྱི་ག་རེ་ག་ཚོད་འཁྱོག་གི་འདུག་འཁྱེར་དགོས་ཀྱི་ཡོད་རེད། རྡོག་ཁྲེས་ཆེ་ལོས་ག་ཚོད་ཡོད་ན་ག་ཚོད་འཁྱོག་ཐུབ་ཀྱི་འདུག་དེ་ལ་དཔག་པའི་གི་སོ་སོ་གཟུགས་པོ་ལ་དཔག་པའི་གི་འཁྱེར་དགོས་ཀྱི་ཡོད་རེད། སོ་སོ་ཉམས་མྱོང་ལ་དཔག་པའི་གི་འཁྱེར་དགོས་ཀྱི་ཡོད་རེད། མ་གཏོགས་མི་གཅིག་དང་གཉིས་ཀྱིས་ཆབ་སྲིད་འཁྲིད་ཀྱི་མ་རེད་བ། ཆབ་སྲིད་ང་ཚོ་ཚང་མ་གིས་འཁྲིད་ཀྱི་རེད་བ། དེ་ལབ་དུས་སྒང་ལ་ངས་གཅིག་པོ་དབུས་འོས་བསྡུ་འགན་འཛིན་དང་ངས་གཅིག་པོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་བྲིས་འགྲིག་གི་ཡོད་རེད་པས། ཁྱོད་རང་ཚོ་ཚང་མ་གིས་བྲིས་དགོས་ཀྱི་ཡོད་རེད། ཌོག་ཊར་ཏཱ་ར་ལགས་ཀྱིས་བྲིས་དགོས་ཀྱི་ཡོད་རེད། སྐུ་ཞབས་རྡོ་རྗེ་ལགས་ཀྱིས་ཡི་གེ་བྲིས་དགོས་ཀྱི་ཡོད་རེད། སྐད་གསོ་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་ག་ནང་བཞིན་སུ་སུ་ལ་འགྲིག་མ་སོང་། དེ། བཀྲ་ཤིས་སྟོབས་རྒྱལ་ལབ་མཁན་དེ་ལོ་དང་ལོ་རྟག་པར་རེ་བཞིན་སྲིད་སྐྱོང་སྲིད་སྐྱོང་སྲིད་སྐྱོང་ལབ་ནས་ལང་ཀ་ཡོང་གི་འདུག་ཁར་གི་རྒྱག་པ་རྐྱང་རྐྱང་བཤད་ནས་འགྲིག་གི་ཡོད་མ་རེད། ཁྲིམས་ལ་གཏུག་དགོས་ཀྱི་ཡོད་རེད། ཁྲིམས་ལ་གཏུག་ཡ་ཡིན། ངའི་བུ་མོ་གིས་ཡི་གེ་བྲིས་ཡ། ཁྱོད་རང་ལག་པ་ཆག་སྐྱོ་ཡིན་པས་ཁྱོད་ཡི་གེ་བྲིས་མ་ཐུབ་ཡ། ཁྱོད་རང་རང་ཡི་གེ་བྲིས་དགོས་ཀྱི་ཡོད་རེད། སྐད་གསོ་དགོས་ཀྱི་ཡོད་རེད། དངོས་གནས་སྤྱི་ཚོགས་ལ་ཕན་གྱི་ཡིན་ལབ་ན་ལག་པ་གིས་ལག་ལེན་བསྟར་དགོས་ཀྱི་ཡོད་རེད་མ་གཏོགས་ཁ་རྒྱག་པ་རྐྱང་རྐྱང་བཤད་ནས་འགྲིག་གི་ཡོད་མ་རེད་ད། ཧ་གོ་གི་ཡོད་ན། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་སྦེག་ཏོ་བཟོ་གི་འདུག་ལབ་ཡ་དེ་ཁ་རྐྱང་རྐྱང་གིས་བྱེད་ཀྱི་ཡོད་ཡིན་ས་རེད། ལག་པ་གིས་ལག་ལེན་བསྟར་གི་ཡོད་མ་རེད། གཞི་རིམ་མི་མང་གིས་ལག་པ་གིས་ལག་ལེན་བསྟར་ཡིན་པས། ཁ་རྐྱང་རྐྱང་འདར་མ་ཚར་བ་བསྡད་ཡིན་པ། སྐབས་རེ་སྐབས་རེ་འདི་ལ་ཕ་གི་ལ་སྐྱག་པ་ལས་ལ་ལབ་ཡ་འདྲ་བོ་དང་། མི་བྱབ་ཆུང་དེ་ཚོ་ལ་ཅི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 ་ལ་ལབ་ཡ་འདྲ་བོ་དང་། དེ་འདྲས་ལབ་ནས་ཞེ་སེ་ཞུ་ཞུ་ནས་ཡར་བླངས་ནས་ཁ་འདར་ཡ་སྤྲད་ནས། བིའུ་སི་དང་ལའིཀ་སི་དང་སྤྲད་ནས་ཨ་ནི་མགོ་སྐོར་བཏང་ནས་བཞག་གི་ཡོད་རེད་མ་གཏོགས་ལག་ལེན་བསྟར་སོང་ངས། བསྟར་མ་སོང་ཨ། ངས་བསྟར་ཡོད་ད། ངས་བསྟར་ཡོད། ཧ་གོ་སོང་ཨ། བསྟར་དགོས་ཀྱི་རེད། འགན་དེ་ངའི་གཅིག་པུ་མ་རེད། ང་ཚོ་ཚང་མའི་གི་རེད། ང་ཚོ་ཚང་མའི་གི་ཡི་གེ་བྲིས་དགོས་ཀྱི་ཡོད་རེད། ག་རེ་འགོ་ཚུགས་མི་འདུག་ཁ་གཅིག་པུ་བསྡམས་འགྲིག་གི་ཡོད་མ་རེད་ད། ཁ་བསྡམས་ནས་འགན་འཁུར་བ་ལབ་ཀྱི་མ་རེད། ད་རེས་དབུས་འོས་བསྡུ་འགན་འཛིན་གྱིས་ལས་ཀ་ཡག་པོ་བྱེད་ཀྱི་མེད་པ་དེ། ང་རང་བཞིན་པ་ཡིན་ན་འོས་བསྡུ་ལ་ལངས་ནས་སོང་བ་ང་ད་རང་སྐད་རྒྱག་དུས་ཏག་ཏག་བསྡད་མ་སོང་། འོས་བསྡུ་ལ་ལངས་མཁན་གང་ག་ཇ་ས་རྒྱག་དགོས་ཡོད། ཇ་ས་རྒྱག་དགོས་ཡོད་ལབ་ན་དུས་ལབ་ཀྱི་ལབ་ཀྱི་ལ་འོས་རྫོགས་པ་རེད། སྔོན་འགྲོ་རྫོགས་པ་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཇ་ས་རྒྱག་དགོས་རེད། ད་རེས་ཡིན་ནའི་ཇ་ས་རྒྱག་དགོས་རེད། ང་སྤྱི་འཐུས་ལ་ལངས་ཡག་གི་གོ་སྐབས་སྤྲད་ན་སྤྲད་མ་སྤྲད་ན་མ་སྤྲད་ང་ལ་ཁྱད་པར་སྤུ་ཙམ་མི་འདུག་སྟེ། ད་རིང་ཡོད་པ་གི་ལྷག་འཕྲོ་འདི་ཚོ་ལ་ཇ་ས་ཡིན་གཅིག་མིན་གཅིག་རྒྱག་དགོས་ཡོད་ཟེར་ལབ་ནི། ཧ་གོ་སོང་ཨ། ཇ་ས་ཡིན་གཅིག་མིན་གཅིག་རྒྱག་དགོས་ཡོད་མ་རེད། ཏག་ཏག་བསྡད་ཀྱི་མ་རེད་ད་དེ། དེ་འདྲས་གང་བྱུང་མང་བྱུང་ང་ཚོ་གི་སྤྱི་ཚོགས་ནང་ག་ས་སྤྱི་ཚོགས་ནང་ལ་རྙོག་དྲ་བཤད་ནས་ཁ་མང་པོ་བརྡར་ནས་བསྡད་མཁན་དེ་ཚོ་གྲོས་ཚོགས་ནང་སླེབས་པ་ཡིན་ན་རྙོག་དྲ་མང་རོགས་རེད་མ་གཏོགས་ཁྱེད་སྐུ་ཅིག་མ་རེད། མི་གཞན་ལ་མཛུབ་གུ་བཙུགས་ནས་སོ་སོ་ཡར་སླེབས་མཁན་འདྲ་བོ་དང་ཨ་ནི་སྤྱི་ཚོགས་ནང་ལ་འགན་ཅི་ཡང་མ་འཁུར་མཁན་རང་བཙན་ཁ་སྐད་པ་དེ་ཚོ་གི་འགན་འཁྱེར་ཡ་ཅིག་ཡོད་པ་ཡིན་ན་འགན་འཁུར་དགོས་ཀྱི་རེད་བ། ད་ལྟ་བར་དུ་ནེ་པཱལ་ནང་ལོགས་ལ་རྙོག་དྲ་དེ་ག་བྱུང་སོང་། འགན་འཁུར་དགོས་ཀྱི་རེད་བ། དེ་ཚོ་གང་ག་ཧ་གོ་སོང་ཨ། ཇ་ས་རྒྱག་དགོས་ཡོད་མ་གཏོགས་འགྲོ་ས་ཐར་ས་ཅི་ཡང་ཡོད་མ་རེད་ད། ད་ང་ཚོ་མང་པོ་ཏན་ཏན་རྣམ་པ་ཚོ་ཞུ་ཡུལ་དང་བསམ་འཆར་དང་དགོངས་ཚུལ་ཕུལ་བ་དེ་ཚོ་ཡང་ང་ཚོ་ཡ་ལན་བྱས་པའི་ཐོག་ནས་འདི་བྱེད་ཀྱི་ཡིན་ཞེས་ད་རེས་འདི་ནས་གསལ་པོ་ཞུ་ཡ་ཡིན། དེ་སྔ་ང་ཚོས་ཀྱི་རྩ་འཛིན་ལམ་སྟོན་ནང་ལོགས་ལ་ཡ་གསལ་པོ་ག་རེ་ཞུས་པ་ཡིན་ན། འོས་བསྡུའི་ལས་རིམ་སྐབས་ལ་ཡ། འོས་བསྡུ་དྲིལ་བསྒྲགས་བྱས་པའི་སྐབས་ལ་ཡ་ཨ་ནི་སྦྱར་པང་སྒང་ལ་ཡ་ཨ་ནི་སྦྱར་ཡིག་ཡིན་ནའི་རེད། ཨ་ནི་འགྲེམས་སྤེལ་བྱས་ཡིག་ཆ་ཁག་ལ་ཡ་འགྲེམས་སྤེལ་བྱེད་མཁན་གྱི་མཚན་དང་ཁ་པར་ཨང་གྲངས་སུས་ཀྱིས་བཏང་གི་ཡོད་རེད། འདི་ཁོས་གལ་ཆེན་པོ་རེད་ད་ཞེས། བསྟན་འཛིན་བཟོད་པ་ཨ་མ་བྱང་ཆུབ་ས་གཞོང་ཚོ་མ་ཁ་བཙུམ་སྐད་བརླག་ཡོད། ཧ་གོ་སོང་ཨ། ག་རེ་ཤ་ཏབ། ག་རེ་ཤ་ཏབ། ཁྱོད་ལ་ག་རེ་གནོད་སོང་གཞོང་ཚོ་མ། གཞོང་ཕྲུག་ག་རེ་གནོད་སོང་ཁྱོད་ལ། ཁྱོད་ལ་ག་རེ་གནོད་སོང་། ཨ་མའི་རོ་ཁྱོད་ག་རེ་གནོད་སོང་། གདོང་པ་སྟོན་མ་ཐོན་ད་གཞོང་ཚོ་མ་སྐད། ག་རེ་གནོད་སོང་། ངས་དེ་ལ་སྤྱི་ཚོགས་ནང་ལོགས་ལ་དེ་ག་དུས་ཚོད་བཏང་ནས་སྐད་ཆ་བཤད་རྒྱུ་དེ། ད་ག་ཤེས་ཀྱི་ཡོད་རེད་བསམ་སོང་། ངས་ཨ་མའི་བུ་མོ་གི་སྐད་ཆ་བཤད་ཡ་དེ་ཚོ་ད་ག་ཤེས་ཀྱི་ཡོད་རེད་བསམ་སོང་། ངས་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་རྒྱུ་དེ་ཚོ་ངས་ད་ག་ཤེས་ཀྱི་ཡོད་རེད་བསམ་སོང་། གཞོང་ཚོ་མ་སྐད། ས་ལ་གཞོང་ཕྲུག་གཞོང་ཚོ་མ་གི་ཕེ་མི་ལི་ས་ལ། ག་རེ་ག་རེ་ག་རེ་ཡིན་ལབ་ཀྱི་ཡོད་རེད་ཁྱོད། ག་རེ་ཁ་བཙུམ། ཀུ་ཏི་ནི་ས་ལ། ཁེར་རྐྱང་། སོ་སོ་འགན་མ་བཟོད། མི་ལ་ད་དུང་ཁ་བཀག་ག་ཡོང་ནས་ག་རེ་ཡིན་དྲན་གི་འདུག་ཁྱོད། ཁྱོད་ལ་ངོ་གདོང་ཡོད་ན་མར་ཐོན་སྟོན་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་འགྲིག་མ་སོང་། ཁྱོད་འགྲིག་མ་སོང་། ཁྱོད་རྒྱ་མི་སོ་པ། ཁྱོད་རྒྱ་མི་སོ་པ་ལབ་ཀྱི་ཡོད་རེད། དེ་གང་ག་ངས་རྩད་གཅོད་བཏང་ང་། བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་དགོས་ས་ལ་བྱས་ཡིན། བོད་མི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་ལས་ཀྱི་མི་འདུག་ནུས་ཀྱི་མི་འདུག་ལབ་ན་དེ་ཚོ་ལ་སྣ་ཁུང་ནང་མཛུབ་གུ་བཙུགས་ནས་བཤད་ཡིན། འགན་ངས་འཁྱེར་ཡོད་མ་གཏོགས་ཁྱོད་རང་འཁྱེར་ཡོད་པས། ག་རེ་ཁ་བཙུམ། ཁ་བཙུམ་ཡིན་པ། ད་ལྟ་བར་དུ་ཁ་བཙུམ་ཡིན་པ། ག་རེ་ཕན་ཐོགས་སོང་སྤྱི་ཚོགས་ནང་ལ། སྤྱི་ཚོགས་ནང་བརྡབ་གསིག་ག་ཚོད་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ལ་ཉེན་ཁ་བྱུང་གི་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ལ་ཉེན་ཁ་བྱུང་གི་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཡིག་ཆ་གང་ག་རྫུན་མ་བཟོ་གི་ཡོད་རེད། ང་རང་ཚོ་ནང་ཁུལ་ནང་ཁུལ་ལ་བསད་རེས་གཏུབ་ཀྱི་ཡོད་རེད། དེ་དུས་སྒང་ལ་ཁྱོད་རང་གིས་ཁོ་ཚོ་ལ་བཙུམ་མ་བྱེད་མ་མ་བལྟ་ལབ་ཡིན་པས། ལབ་ཐུབ་ཀྱི་མེད་བ། ང་ལ་ཁ་བཙུམ་ག་རེ་བྱས་ནས་ལབ་ཀྱི་ཡོད་གཞོང་ཚོ་མ། ས་ལ། ཁྱི་མོ་དེ་ཚོ་ས་ལ། ག་རེ་ཡིན་དྲན་གྱི་ཡོད་རེད། དེ་རྩ་འཛིན་ལམ་སྟོན་ནང་གསལ་པོ་ཞུས་ཡོད་རེད། ད་ལན་དངོས་གཞིའི་འོས་བསྡུའི་སྐབས་ལ་ཡང་དེ་འདྲ་མ་བྱུང་བ་མང་དག་ཅིག་བྱུང་སོང་། འདི་གི་དེ་སྔ་འདི་ཆ་རྐྱེན་བཞག་དགོས་པའི་རྒྱུ་མཚན་གཙོ་བོ་འདི་སུ་གི་ཡིན་ན་ག་རེ་ཡིན་ན་བཀྲམ་སྲིད་ཀྱི་རེད་བ། དེ་ཡིན་དུས་འདི་ཁུངས་བཀྲམ་མཁན་དེ་སུ་ཡིན་པ་དེ་ངོ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྤྱི་ཚོགས་ཁོ་རང་གཟབ་གཟབ་བྱེད་ཡ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཆ་རྐྱེན་དེ་ཚོ་བཞག་བཞག་པ་རེད། དེ་ཡིན་དུས་དོ་བདག་སུ་ཡིན་པ་ཡིན་ནའི་འདི་ཚོ་བྱེད་ཡ་དེ་སུས་ཀྱིས་བཀྲམ་གྱི་ཡོད་མེད་ཁ་པར་ནང་དང་མིང་གཞུང་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཡང་ཚོགས་པ་ཁག་གིས་མིང་གཞུང་བཏོན་ཆོག་གི་ཡོད་མ་རེད། སྐྱིད་སྡུག་དང་སྒྲིག་འཛུགས་ཁག་གིས། དེ་ཡིན་དུས་ད་ལན་འོས་བསྡུའི་སྐབས་ལ་ཡང་དེ་འདྲའི་སྟོན་གྱི་འདུག་ད་ཟེར་བྱས་ཀྱི་ང་ཚོ་སྙན་སེང་ཞུ་མཁན་མང་དག་ཅིག་བྱུང་སོང་། སྟོན་ཟེར་དུས་ཙམ་པ་ལ་ཡང་ཡིན་གཅིག་མིན་གཅིག་རྒྱ་གྲགས་བོད་གྲགས་བྱས་ཀྱི་སྟོན་པ་ཅིག་ལ་ཁྱབ་ཀྱི་མ་རེད། ཁུ་ཁུ་སིམ་སིམ་དུ་ནས་སྟོན་གྱི་ཡོད་པ་ཡིན་ནའི་འདིའི་སྒྲིག་གཞི་འགལ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་འོས་འཕེན་པའི་གང་ཟག་གཅིག་གི་རང་དབང་འདི་ལ་ཡང་ཐེ་བྱུས་འགྲོ་གི་ཡོད་རེད་བ། འོས་བསྡུ་ནང་ལ་ཡང་བཞག་མཁན་ཡིན་པ་ཡིན་ནའི་རེད། དངོས་སུ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། མི་མང་དཀྱིལ་ལ་ཡང་མི་འདི་ཡག་པོ་ཡོད་རེད་ད་ཡོན་ཏན་འདི་འདྲ་རེད་ད་ཞུ་ཆོག་གི་ཡོད་རེད། དམངས་གཙོའི་གི་རང་དབང་ཐོག་ནས། ཡིན་པ་ཡིན་ནའི་ཚོགས་པ་འདྲ་བོ་གཅིག་གི་ངོ་བོ་ཐོག་ནས་འདི་འདྲའི་སྟོན་པ་འདྲ་བོ་ཆགས་པ་ཡིན་ན། ད་ནང་བཞིན་གྱི་དམིགས་བསལ་གྱི་མ་དོན་གྱི་ལས་འགུལ་ཆེན་པོ་འདི་འདྲ་སྤེལ་བ་ཡིན་ན། དང་བླངས་དང་གྲོགས་པོ་ནང་ཁུལ་གཅིག་གིས་སྤེལ་གྱི་ཡོད་པའི་དབང་དུ་བཏང་བ་ཡིན་ནའི། མང་ཚོགས་ནས་བསམ་ཚུལ་སླེབས་ཀྱི་ཡོད་དུས་ཙམ་པ་འདི་ཚོགས་པ་ཡིན་ས་རེད་ད་ཞེས་བྱས་བསམ་ཚུལ་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ག་ལེ་ག་ལེ་ག་ལེ་ཨ་ནི་ཚང་མ་གིས་ཡང་དང་བླངས་ངོ་བོ་ཐོག་ནས་ཡང་འདི་འདྲ་སྤེལ་བསྡད་པ་ཡིན་ན་ཨ་ནི་ང་ཚོ་སྒྲིག་གཞི་འདི་དང་ཆ་ཚང་འགལ་འགྲོ་འདུག་བ། བོད་མི་མང་སྤྱི་འཐུས་གྲོས་ཚོགས་ནས་གཏན་འབེབས་བྱས་པའི་འོས་བསྡུ་སྒྲིག་གཞི་བཅའ་ཁྲིམས་དེ་ཚོ་ང་ཚོ་ཚང་མས་ཀྱིས་མང་ཚོགས་ནས་སྲུང་སྐྱོབ་བྱེད་ཡ་དང་བརྩི་སྲུང་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ང་ཚོ། ཁོ་ཁས་ལེན་སོང་ཨ། ཁོ་ག་རེ་ལབ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྲིག་གཞི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ང་ཚོ་གི་ག་ལབ་དགོས་རེད། དེ་འདྲ་དེ་འདྲ་བྱེད་ཆོག་གི་རེད་དང་ཆོག་གི་མ་རེད་མང་པོ་ཅིག་ཡོད་རེད། ཡོད་པ་དེ་ནང་ལོགས་ལ་མི་འགའ་ཤས་ཀྱིས་ཁྱབ་བསྒྲགས་བཏང་ཆོག་གི་མ་རེད་ལབ་དུས་ག་ལ། ག་རེ་ཟ། ཁྱབ་བསྒྲགས་བཏང་ཆོག་གི་རེད། དེ་ཡིན་ནའི་སོ་སོ་གི་མིང་དང་ཁ་པར་ཨང་གྲངས་དང་གང་ག་བཞག་ནས་ད་ང་འདྲ་བོ་བྱས་ན་ང་ཡི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན། ངའི་ཁ་པར་ཨང་གྲངས་འདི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 ་ཡིན། ང་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རྒྱུ་མཚན་བགྲངས་ན་ཡང་འགྲིག་གི་ཡོད་རེད། ག་རེ་ཡིན་ནའི། You have to recognize yourself. ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཅིག་ཡོད་རེད། སོ་སོ་གདོང་པ་བསྟན་གྱི་ཡོད་མ་རེད་ད། ཡིན་ནའི་མི་གཞན་པ་གི་པར་འདི་འཁྱེར་ནས་མདུན་ལ་འཁྱེར་ནས་རེ་ཞིག་འགྲོ་གི་ཡོད་རེད། དེ་ལབ་དུས་གང་ལ་རྒྱ་མི་ཡིན་ནའི་སླེབས་ནས་ཁྱབ་བསྒྲགས་བྱེད་སྲིད་རོ། ཉིན་དང་མཚན་མ་གཏོགས་རྒྱ་མི་གི་པེ་ཤ་སྤྲད་ནས་གདོང་པ་པོ་རོ་ཕའིལ་སྦས་ནས་ཨ་ནི་བླུག་བཅུག་རོ། འོ་འདི་ཚོ་གོ་བརྡ་འཕྲོད་དགོས་ཀྱི་རེད་ལབ་ནས་ཧ་གོ་སོང་། འོ་སྐད་ཆ་འདི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། དམིགས་བསལ་གྱི་NGOs འདི་ཚོ་ཡིན་པ་ཡིན་ན། གཞུང་འབྲེལ་མེད་པའི་ཚོགས་པ་འདི་ཚོ་ཡིན་པ་ཡིན་ན། ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན་རྐང་བཙུགས་ནས་སྒྲིག་གཞི་ནང་ལོགས་ལ་བྱེད་ཆོག་གི་མེད་ལབ་ནས་ལབ་ཡོད་རེད། བྱེད་ཆོག་གི་མེད་ལབ་ནས་ལབ་ཀྱིན་ལབ་ཀྱིན་ལ་ད་དུང་ཡིན་ན་ཡང་ཁྱོད་རང་ཚོ་འགའ་ཤས་ཅིག་གིས་རྐང་བཙུགས་ནས་ཁྱོད་རང་ཚོ་གི་NGO གི་མིང་སྐོར་ར་འཁྱེར་ནས་ཁྱོད་རང་ཚོ་གི་དེ་ཚོ་འདུག་སེ་ཁྱབ་བསྒྲགས་བཏང་གི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྲིག་གཞི་དང་འགལ་སོང་ཨ། དེ་འདྲ་བྱས་པ་ཡིན་ན་སང་ཉིན་གནངས་ཉིན་ཚང་མ་གི་དང་བླངས་དོན་དེ་འདྲ་རང་བྱེད་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་འོས་ཀྱི་སྒང་ལ་དེ་མ་བྱེད་མ་བྱེད་མི་འདུག་ཨ། ངས་ལབ་ཡ་དེ་ནམ་ཞིག་རྒྱུན་དུ་ད་ག་རང་རེད། གཞོན་ནུ་ཚོགས་པ། བུད་མེད་ཚོགས་པ། ཨ་ནི་གཞི་རིམ་མི་མང་དེ་འདྲའི་ནང་ལ་མ་འཛུལ་རང་འཛུལ་རེད། དབུ་མའི་ལམ་དེ་འདྲའི་ནང་ལ་མ་འཛུལ་རང་འཛུལ་རེད། དེ་འདྲའི་ནང་ལ་མ་འཛུལ་ན་ཨ་ནི་ཁྱེད་རང་ལ་འོས་ཁོ་རང་ཡོད་མ་རེད། ཨ་ནི་ང་ཚོ་དེ་ཚོ་ནང་ལ་མ་འཛུལ་མཁན་སྤུ་གུ་དེ་ཚོ་བོད་པ་སྤུ་གུ་མ་རེད་པས། འོས་ནང་ལོགས་ལ་འོས་བར་བར་རག་དགོས་ཡ་གི་མི་མ་རེད་པས། ག་ལབ་ན་ཚོགས་པ་ནང་འཛུལ་ན་ཚོགས་པ་གི་རྒྱབ་དང་མདུན་སླེབས་རོགས་ཨ། རྒྱབ་ལྗོངས་སླེབས་རོགས་ཨ། ཚོགས་པ་གི་འོས་དེ་སླེབས་རོགས་ཨ། མི་ག་ཚོད་མང་པོ་ཡོད་ན་དེ་བྱས་ནས་ཁོང་ཚོ་གི་ཚོགས་པ་ནང་ལོགས་ལ་རྐང་བཙུགས་ནས་མི་བླུག་གི་ཡོད་རེད། ཧ་གོ་སོང་། རྐང་བཙུགས་ནས་ཚོགས་པ་ཆེན་པོ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་སྤུ་གུ་དེ་ཚོ་ཚོགས་པ་ནང་ལོགས་ལ་འཛུལ་འཛུལ་ནས་ངས་དང་པོ་རང་བཤད་སོང་ཨ། དབུ་མའི་ལམ་ནང་ལ་ཨ་ཅག་ཅིག་གིས་ལབ་ཀྱི་འདུག་མི་མི་འདུག་ལབ་ནས་ང་རང་ལངས་དགོས་འདུག་དུས་ཚོད་སྤྲད་དགོས་འདུག་ཌོ་ནེ་ཤན་སྤྲད་དགོས་ཀྱི་འདུག་ལས་འགུལ་སྤེལ་དགོས་ཀྱི་འདུག་ཨ་མ་དཔེ་དཀའ་ལས་ཁག་པོ་འདུག་ལབ་ནས། དེ་འདྲའི་དཀའ་ལས་རྒྱག་དགོས་མ་རེད། དེ་འདྲ་བྱེད་དགོས་མ་རེད། ཁྱེད་རང་ཚོ་སོ་སོ་མི་རེ་རེ་གཉིས་གཉིས་ཀྱིས་ངས་ཀྱི་རྐང་བཙུགས་ནས་གཞུང་འབྲེལ་མེད་པའི་ཚོགས་པ་དགོས་ཡ་མི་འདུག་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། ཧ་གོ་སོང་། རྒྱུ་མཚན་ཁོ་རང་ད་ག་རང་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་མི་མང་ཁྱེད་རང་ཚོ་ལ་དཔང་རྟགས་སྟོན་གྱི་ཡིན་ད། དཔང་རྟགས་སྟོན་གྱི་ཡིན། དཔང་རྟགས་སྟོན་གྱི་ཡིན་གོ། དཔང་རྟགས་སྟོན་གྱི་ཡོད་ད། ཧ་གོ་སོང་། བུ་ཆུང་ཁ་བཏགས། མགོན་པོ་དོན་གྲུབ། ཨ་ཧ་མོ་མིན། རྒྱལ་དར་འཁྱེར་འདུག་ཨ། འོས་བསྡུ་གི་སྐབས་ལ་རེད་དེ། ཧ་གོ་སོང་། འོས་བསྡུ་སྐབས་ལ། ཁོ་ཨའུ་ཊི་ཆགས་དགོས་ཀྱི་ཡོད། ཧ་གོ་སོང་ཨ། ཁོ་ཨའུ་ཊི་ཆགས་དགོས་ཀྱི་ཡོད། ཧ་གོ་སོང་ཨ། འདི་ཨ་ནུ་ཐང་གིས། ད། ངས་ཀྱིས་བཀའ་བཀྱོན་བཏང་གི་འདུག་ལབ་འོ། ཧ་གོ་སོང་། ཨ་རིའི་དོན་གཅོད་ཀྱི་སྒང་ལ། བཀའ་བཀྱོན་བཏང་འདུག་དོ་འདུག་གོ་ལབ་ཀྱི་འདུག་ཨ། ངས་བཀའ་བཀྱོན་བཏང་གི་མ་རེད། ངས་རི་ཕི་ལེག་ཤན་བསྟན་གྱི་ཡོད་རེད། སྤྱི་ཚོགས་ནང་དཀྲུག་ཤིང་དེ་འདྲའི་བརྒྱབ་ནས་ང་ལ་ནག་པོ་བཟོ་གི་ཡོད་རེད། ཁོ་རང་འོས་བསྡུ་ལངས་ཀྱི་ཡོད་རེད། ང་འོས་བསྡུ་ལངས་ཀྱི་ཡོད་རེད། ད་དུང་ཡིན་ནའི་ཨེ་འདྲ་བྱེད་ཀྱི་ཡོད་རེད། འདི་གང་ག་སྒྲིག་གཞི་དེ་འགལ་བ་རེད། འདི་ཌིས་ཀོ་ལི་ཕའིཌ་ལབ་ནས་ལབ་དགོས་ཀྱི་ཡོད་རེད། བསོད་ནམས་ཨ་ནུ་ཐང་ཌིས་ཀོ་ལི་ཕའིཌ་ལབ་ནས་ལབ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་སྐྱེ་དམན་འདི་ཏཱ་ར་སྒྲོལ་མ་ལགས་ནི་January30ཉི་མ་གཉིས་སྔོན་ལ་མཚམས་གཅོད་དགོས་ཡོད་ལབ་ཡོད་རེད། ང་ཚོ་དམངས་གཙོ་ཡར་རྒྱས་ཚོགས་པ་འདྲ་པོ་ཅིག་ཡིན་ན་ཉི་མ་གཉིས་སྔོན་ནས། དམངས་གཙོ་ཡར་རྒྱས་ཚོགས་པ་གི་ཊེ་ལི་གྲམ་ཁོ་རང་སྒོ་བརྒྱབ་བཞག་རེད་ད། མི་དེ་ཚོ་སྐད་ཆ་བཤད་ས་ཁོ་རང་མེད་པ། སྐད་ཆ་ཡང་བཤད་ཆོག་གི་མ་རེད། ཨ་ལས་དང་པོ་དར་སོ་བྱེད་ཡ་ཅིག་དང་ཕར་བྱེད་དང་སྐད་ཆ་ཡང་བཤད་ཆོག་གི་མེད་པ་བཟོས་རེད་ད། བཊ་མོ་January30ལ། བསྟན་འཛིན་གཡུང་དྲུང་གི་སྒང་ལ་མོ་ལའིབ་འགྲོ་གི་ཡོད་རེད། ཧ་གོ་སོང་། བསྟན་འཛིན་གཡུང་དྲུང་ལ་སཔོར་ཊི་བྱེད་དགོས་ཡོད་ལབ་ནི། འོ་འདི་ཡང་སྒྲིག་གཞི་དང་འགལ་བ་རེད། ཌིས་ཀོ་ལི་ཕའིཌ་ལབ་དགོས་ཀྱི་ཡོད་རེད། ད་འདི་ཡིན་ནའི་བསྟན་འཛིན་གཡུང་དྲུང་ལ། གསལ་བསྒྲགས་བོད་བསྒྲགས་བྱས་ནས་མིང་དང་ཨང་ཀི་དང་གང་ག་བཏོན་སོང་བ་དེ་འགྲིག་གི་ཡོད་མ་རེད། དེ་གསལ་བསྒྲགས་བོད་བསྒྲགས་བྱས་ནས་ཨང་ཀི་དང་གང་ག་ཐོན་ཡས་ཀྱི་སྔོན་ལ་ཨ་ལས་དང་པོ་ཌིས་ཀོ་ལི་ཕའིཌ་ཡིན། དེ་ཚོ་བརྩི་གི་མེད་ལབ་ནས་ལབ་དགོས་ཀྱི་ཡོད་རེད། དེ་ཚོ་བྱུང་ཡོད་མ་རེད། དེ་དབུས་འོས་བསྡུ་འགན་འཛིན་གྱིས་འགན་འཁྱེར་སྟངས་ཤེས་ཡོད་མ་རེད། དེ་ནས་འདི་སྐྱེ་དམན་འདི་གིས་ཉ་ལི་སྒྲོལ་དཀར་ད་རྒྱལ་དར་སྙན་མོ་ཡོད་རྒྱུ། དེ་པར་ག་དུས་ཀྱི་ཡིན་ན་ཡིན་ཡིན་ན་ཡང་འོས་སྐབས་ལ་འོས་ལབ་ནས་འདི་འདྲའི་བྱས་ནས་བཀྲམ་པ་ཡིན་ན། མེ་སེ་ཇི་ལོག་པ་འགྲོ་གི་འདུག་ད་འགྲོ་གི་མི་འདུག་ཨ། མེ་སེ་ཇི་ལོག་པ་འགྲོ་གི་འདུག་ད་འགྲོ་གི་མི་འདུག་དེ་འདྲའི་བྱས་ནས་ཁོང་ཚོ་གིས་པར་ག་བ་ག་ས་ལ་རྒྱལ་དར་རྐྱང་རྐྱང་བེད་སྤྱོད་ལོག་པ་བཏང་དུས་གང་ལ་དེ་ང་ཚོ་བོད་མི་མང་དང་མ་འོངས་པའི་གི་སྤུ་གུ་དེ་ཚོ་ལ་མགོ་སྐོར་བཏང་གི་ཡོད་རེད་ལ་དེ་ད་རང་ལབ་རེད། ཧ་གོ་སོང་། The Tibetan Patriot ག་རེ་for India ལབ་ནས་བྲིས་འདུག་ཨ། འོ། དེ་འདྲའི་བྱས་ནས་ཁོ་རང་ཚོ་གིས་རྒྱབ་དང་མདུན་དཔུང་ལངས་ནས་ཡོང་ནས་ཁྱབ་བསྒྲགས་བཏང་གི་འདུག་དེ་ག་གཅིག་པུ་ཚིག་མ་རེད། དེ། སྤུ་གུ་འདི། འདི་སྤུ་གུ་འདི། འདི་སྤུ་གུ་འདི། རྒྱལ་དར་འཁྱེར་ཀྱོག་རྐྱང་རྐྱང་བཞག་འདུག་ཨ། འདི་གང་ག་ཌི་སི་ཀོ་ལི་ཕའིཌ་རེད་ད། ཧ་གོ་སོང་། འདི་སྤུ་གུ་འདི་དབུས་གཙང་གི་ནང་ལངས་ཀྱི་འདུག་ཨ། ཁ་སང་བེ་ལ་ཀུ་པི་སྡེ་བ་ལ་ཁོ་ལ་ཁང་པ་རག་སོང་ལབ་ཀྱི་འདུག་ཨ། ཐོབ་ཐང་རག་འདུག་ཨ། བོད་ནས་སླེབས་ནས། འོ་འདི་ཚོར་ད། ཐོབ་ཐང་རག་མཁན་འདི་ཚོ། ད། ཐོབ་ཐང་ངས་ཁོ་ཚོ་ལ་ཨ། ཁང་པ་གི་ཐོབ་ཐང་ཡང་རག་ཡ། སློབ་གྲྭ་འགྲོ་ཡ་གི་ཐོབ་ཐང་ཡང་རག་ཡ། ད་ཡང་སྤྱི་འཐུས་ནང་ལངས་ཡ་གི་ཐོབ་ཐང་ཡང་རག་ཡ། ཧ་ལས་པ་ར། ཐོབ་ཐང་ར་ད་འདི་ཚོ་གང་ག་ཧ་གོ་སོང་། དེ། འདི་ཡ་ག་རེ་ཨ་ཧ་མོ་མེན་ཊི་བུ་ཆུང་ཁ་བཏགས། ཧོང་མཐོང་ས། བུ་ཆུང་ཁ་བཏགས་ཀྱི་ད་དམ་བཅའ་འཕྲོག་དགོས་ཀྱི་ཡོད། དེ་ནས་ཁོ་ཌི་སི་ཀོ་ལི་ཕའི་ཆགས་དགོས་ཀྱི་རེད། སྐད་ཆ་འདི་རེད། དེ་ནས་དབུས་འོས་བསྡུ་འགན་འཛིན། དབུས་འོས་བསྡུ་ལྷན་ཁང་གི་རྙོག་དྲ་བྱུང་མི་འདུག་པས་ལབ་ན་རྙོག་དྲ་བྱུང་ཡོད་རེད། རྙོག་དྲ་བྱུང་ཡོད་པའི་གི་རྣམ་པ་དེ་འདི་རེད། དེ་One Tibet Channel ཁ་བ་གངས་ཅན་པ་གི་ཅེ་ནལ་འདི་རེད། རྙོག་དྲ་བྱུང་འདུག་དང་མི་འདུག་ལྟ་ད། སྐྱེ་དམན་འདི་གི་བརྒྱུད་ནས་རྙོག་དྲ་བྱུང་འདུག་དང་བྱུང་མི་འདུག་ལྟ་ད། རྙོག་དྲ་བྱུང་འདུག་ཨ། རྙོག་དྲ་འདི་ག་བྱུང་འདུག་ཨ། ད་ག་རང་རྟགས་མཚན་རེད་ད། པུ་རུཕ། ཧ་གོ་ས། འདི་པུ་རུཕ་རེད། རྙོག་དྲ་བྱུང་འདུག་ལབ་ནི། དེ་རྙོག་དྲ་བྱུང་འདུག་ལབ་ནི་འདི་པུ་རུཕ་རེད་ད། འདི་ཚོ་གང་ག་ཁྱེད་རང་ཚོ་སྐྱོ་གི་སྐྱོ་གི་མེད། ཁྱེད་རང་ཚོ་འགྲིག་གི་མི་འདུག་ལབ་མཁན་དེ་ང་གཅིག་པོ་མ་རེད་ད། ཁོ་ཚོ་གས་ལབ་ཡོད་རེད། འདི་པུ་རུཕ་རེད་ད་ལབ་ཡོད་རེད། ཧ་གོ་སོང་། འདི་ག་གཅིག་པོ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་དེ་སླེབས་ནི་མི་ཌི་ཡ་གི་རྡོ་རྗེ་དམ་ཆོས་ཀྱི་བེད་སྤྱོད་ལོག་པ་བཏང་གི་འདུག་དང་མི་འདུག་སོ་ཤལ་མི་ཌི་ཡ་བེད་སྤྱོད་ལོག་པ་བཏང་གི་འདུག་དང་མི་འདུག་མི་ཌི་ཡ་དེ་ཚོ་གང་ག་ཨ་ལར་ཊི་བཟོ་མཁན་དབུས་འོས་བསྡུ་འགན་འཛིན་ཁོ་རང་རེད། ཁོ་རང་གི་ཁ་ནས་བཤད་བཞག་གི་ཡོད། ཧ་གོ་སོང་ཨ། འོ་དེ་ཚོ་ཚང་མ་འགྲིག་གི་ཡོད་མ་རེད་དེ། འདི་རྡོ་རྗེ་དམ་ཆོས་དང་ང་གཉིས་གཉིས་སྐད་ཆ་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། འོ། དེ་འདྲས་རེད། དེ་མཐོང་གི་དེ། དེ་མཐོང་གི་དེ་མི་མང་། དེ། Tibetan Patriots for Independence ལབ་ནི། ཨིན་ཌི་ཡ་མ་རེད་ཤག་ཨིན་ཌི་པེན་ཌེན་སི། ལབ་ན་དེ་ཚོ་གང་ག་རྒྱལ་དར་འཁྱེར་འཁྱེར་ནི་འདི་གི་ཉ་ལི་གྲོ་ག་ལ། འདི་བྱེད་ཀྱི་ཡོད་རེད་ད། འོས་སློང་གི་ཡོད་རེད། དེ་འདྲས་བྱས་ནི་ཁོ་ཚོ་གི་དེ་འདྲས་བེད་སྤྱོད་བཏང་ཡོང་དུས་གང་ལ་འདི་གང་ག་ཌི་སི་ཀོ་ལི་ཕའི་ཆགས་ཀྱི་རེད་ཆགས་ཀྱི་མ་རེད། དམ་བཅའ་འཕྲོག་གི་རེད་འཕྲོག་གི་མ་རེད། དེ། འདི་གང་ག་ཚོགས་པ་རེད་བ། NGO རེད་བ། འདི་འཇིགས་མེད་ཨོ་རྒྱན་གྱི་NGO འདི་རེད་བ། འདི་གང་ག་མེད་པ་བཟོ་དགོས་རེད་ད་ཟེར་གི་མ་རེད་དེ། སྐྱེ་དམན་ད་ག་རང་རེད་འདུག་ཨ། སྐྱེ་དམན་ད་ག་རང་རེད་འདུག་ཨ། དེ། དམ་བཅའ་འཕྲོག་གི་རེད་འཕྲོག་གི་མ་རེད། ཉ་ལི་གྲོ་ག་ཌི་སི་ཀོ་ལི་ཕའི་ཆགས་ཀྱི་རེད་ཆགས་ཀྱི་མ་རེད། འདི་NGO ཅིག་རེད་ད། Tibetan Patriots for Independence། ཧ་གོ་སོང་ཨ། མཐོང་སོང་ཨ། ངས་འདི་ལབ་ཡ་དེ་འདི་ག་རེ་ལབ་ཡ་ཐབས་ཤེས་བྱས་ལབ་ན་དེ་མཐོང་སོང་ཨ། དེ། ངས་ཀྱི་ཅེ་ནལ་མ་བསུབ་མཁན་འདི་རེད། རེད་བ། ངས་ཀྱི་ཅེ་ནལ་བསུབ་པ་རེད་སྐད་ཆ་མ་རེད་ད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྒང་ལ་བཤད་ཀྱི་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ལ་མི་མང་གི་གོ་བ་གོ་ནས་ཡིད་ཆེས་སྐྱེ་ཡ་གི་སྒང་ལ་བཤད་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་བི་ཌི་ཡོ་བསུབ་མཁན་མོ་རེད། མོ་གི་འབྲེལ་བ་དེ་བསྡད་འདུག་དང་མི་འདུག་དེ་ཚོ་གྲོས་ཚོགས་ནང་སླེབས་པ་ཡིན་ན། ད་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་དང་མི་འདུག་ངས་འབྲེལ་བ་འདི་བཏོན་པ་རེད། དབུས་འོས་བསྡུ་འགན་འཛིན་དང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སླེབས་པ་མེད་ན་དེ་ངའི་ནོར་འཁྲུལ་མ་རེད་ད། ཧ་གོ་སོང་ཨ། ཁྱོད་ཚོ་ལ་ཡི་གེ་བཏང་ནས་ཁྱོད་ཚོ་ཡི་གེ་ནི་མགོ་ཚོས་ཀྱི་མི་འདུག་ན་ངས་དྲ་རྒྱ་སྒང་ནས་མ་བཤད་རང་བཤད་རོགས། ག་ལ་ནི་ཁྱོད་ཚོ་ནི་ང་ལ་འབྲེལ་བ་བྱེད་ཀྱི་མི་འདུག་ངས་དྲ་རྒྱ་སྒང་ནས་བཤད་པ་ཡིན་ན་ངས་ཡིག་རྐྱང་ཆགས་པ་རེད་ལབ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཡང་མིན་ན་ཁྱོད་རང་ཚོ་གི་ཡི་གེ་འདི་ངོས་ལེན་ནས་ང་ལ་མར་སྐད་བཏང་ནས་ང་ཚོ་སྐད་ཆ་བཤད་ནས་ང་ཀེས་ཕམ་པ་ཡིན་ན། འགྲོ་སོང་གང་ག་ངས་བཏང་དགོས་ལབ་སོང་ཨ། ག་རེ་ལ་ཞེད་ཀྱི་འདུག་ཁྱོད་རང་ཚོ་མ་བི་ཡིན་པ་དེ་ཞེད་ཀྱི་འདུག་ཨ། ཁྱོད་རང་ཚོ་ངོས་ལེན་མ་ཐུབ་ཡ་དེ་ཞེད་ཀྱི་ཡོད་རེད་བ། མ་གཏོགས་འགྲོ་སོང་གང་ག་ངས་ཀྱིས་ལེན་དགོས་ཀྱི་རེད་ད། ཁྱོད་རང་ཚོ་གི་འགྲོ་སོང་ཡང་ངས་སྤྲད་དགོས་རེད་ལབ་དུས་ངས་སྤྲད་ཀྱི་ཡིན་ལབ་སོང་ཨ། དེ་ག་རེ་ལ་ཞེད་དགོས་ཀྱི་འདུག་ང་ལ་དྲང་པོ་ཡོད་ཙང་ཁྱོད་ཚོར་ཐོ་བཏང་ཐུབ་ཀྱི་ཡོད་མ་རེད་བ། དངོས་གནས་ཚུལ་འདི་རེད་བ། ཞབས་འདྲེན་རེད་བ། སྒྲིག་འཛུགས་ཅིག་ཁྱེར་བསྡད་ལ་འོར་ད་སྒྲིག་འཛུགས་འདི་གི་ནང་ལོགས་ལ་བྱེད་སྟངས་ཨེ་འདྲ་རེད་བ་ཁྱོད་ཚོ། ད་ད། དེ། ཁོ་རང་ཚོ་གི་པར། ཧ་གོ་སོང་ཀ་ནེག་ཤན་ད་ད། ད་རིང་ང་རང་ཚོ་གི་ནང་ལོགས་ལ་སྲིད་དབང་བེད་སྤྱོད་ལོག་པ་བཏང་མཁན་གང་ཟག་མཉམ་དུ་ཡོད་རེད། དེ་ཚོ་བཏང་བ་དེ་ལ་ག་རེ་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་ན། It's not my problem. དེ་མི་འདི་འདྲ་བོ་ཅིག་ཡིན་ན་དེ་མཐོང་གི་འདུག་བ། མཇལ་ཁ་བཀག་ཡོད་རེད། མཇལ་ཁ་བཀག་ཚར་ཡོད་རྗེས་ལ་ཁོས་སྐད་ཆ་ག་རེ་དང་ག་རེ་བཤད་ཡོད་རེད། ཁྱོད་རང་ཚོ་ལ་དོན་དག་མེད་ན་ངེད་ཚོ་གིས་འགྲིག་གི་འདུག་བ། དེ་ཡས་ཁྱོད་ཚོ་ཉན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་མི་དེ་ཚོ་ཌི་སི་ཀོ་ལི་ཕའི་བྱེད་དགོས་ཀྱི་ཡོད་ལ་འོར་ཁྱོད་རང་ཚོ་ག་འདྲས་འདི་ལས་ཁས་ལེན་ཐུབ་ཀྱི་ཡོད་མ་རེད་བ། ཧ་ལས་པ་རེད་བ། དེ། འདི་ཚོ་གཉིས་ལ་གཏམ་ཚིག་གིས་ཁྱབ་བསྒྲགས་བཏང་གི་འདུག་བ། ཁོ་ལ་དམ་བཅའ་འཕྲོག་གི་རེད་འཕྲོག་གི་མ་རེད། དེ་ཡས་ཁྱོད་རང་ཚོ་སྐྱོ་གི་རེད། དམ་བཅའ་འཕྲོག་ལབ་དགོས་རེད། ཁོ་ཚོ་གཉིས་པོ་རོབ་ལེམ་རེད། ང་ཚོ་སྤྱི་ཚོགས་ནང་ལ། ད་ཁྱེད་རང་གི་འོས་བསྡུ་འགན་འཛིན་ཁྱེད་རང་གིས་ཁོ་ཚོ་གཉིས་དགོན་པའི་གི་སྐད་ཆ་རེད། དགོན་པ་ནང་བཞག་དགོས་རེད་ལབ་པ་ཡིན་ན་ཁོ་ཚོ་གཉིས་དགོན་པ་ནང་བསྡད་ད། གྲོས་ཚོགས་ནང་རྒྱུགས་མ་ཡོང་ད། དགོན་པ་ནང་སྐད་ཆ་དགོན་པ་ནང་བཞག་ང་ཚོ་ལ་པོ་རོབ་ལེམ་མི་འདུག་ཁོ་ཚོ་གཉིས་གྲོས་ཚོགས་ནང་རྒྱུགས་སླེབས་ཀྱི་ཡོད་ཡིན་ཙང་ང་ཚོ་ལ་པོ་རོབ་ལེམ་འདུག་ལབ་དགོས་རེད། དེ་ཡིན་དུས་ག་ལ་འོས་བསྡུ་འགན་འཛིན་ཁྱེད་རང་འགན་འཁྱེར་དགོས་ཀྱི་ཡོད། འགན་གཡོལ་ཐབས་ཡོད་མ་རེད་ད། དེ། 2024ལ་བཀྲ་ཤིས་ནག་ཁྲི་འདི་རེད། ཨ་ཕྲུག་ཚེ་བརྟན་འདི་རེད། འབྲེལ་བ་འདི་ནས་བཟོ་གི་འདུག་བ། འདི་ག་དུས་རེད་ལབ་དུས་གང་ལ་ང་མ་གི་ནི་ཨ་རི་ལ་ཡོང་ཚར་སྐབས་ཀྱི་རེད་པར་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ། ད་རིང་ཁྲིམས་ཐོག་གི་སྒང་ལ་བསྡད་ནས་ཁྲིམས་སྲིད་དབང་བེད་སྤྱོད་ལོག་པ་བཏང་ནས་ལས་ཀ་འདི་འདྲའི་འདྲ་བོ་ཅིག་ལས་ཡ་དེ་རྒྱ་གར་རེད་ངོ་རྒྱ་གར་གྱི་འགྲམ་ལ་ང་ཚོ་ངོ་ཚ་པོ་ཡོད་ཡ་གི་ལས་ཀ་ཅིག་བཟོས་ཡོད་རེད་ད། དེ་ལས་ཀ་བཟོས་ས་བརྒྱུད་པ་འདི་རེད། ཤེས་ཡོན་ཡོན་ཏན་ཡོད་མ་རེད། འདི་འདྲས་ཀྱི་འདི་འདྲས་བྱེད་ཀྱི་ཡོད་ཡིན་ཙང་འདི་འདྲས་ལ་བློ་ཁོག་སྤྲད་ཀྱི་ཡོད་ཡིན་ཙང་། ར་ཅུ་ར་བོ་འདི་ཚོ་ལང་ཀ་ལ་བརླག་རྒྱུ་ར་བོ་འདི་ཚོ་བེད་སྤྱོད་བཏང་ཡོད་དུས་གང་ལ། སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་ང་རང་ཚོ་ལ་རྨ་ཁ་བཟོས། ང་རང་ཚོ་ལ་ཉོབ་ཆ་བཟོས། རྒྱ་གར་ས་གནས་ལ་བསྡད་བཞག་རྒྱུ་རྒྱ་གར་ལ་ཞབས་འདྲེན་ཞུ། ཡ་གི་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དངོས་གནས་རྒྱལ་བ་རིན་པོ་ཆེ་ལ་ལས་ངོ་མ་ཚ་ངེས་ལ་ངས་ལབ་ཡ་དེ་ངས་འདི་ལབ་དགོས་རེད། ཁོ་ཌི་སི་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད་ལབ་དགོས་རེད། ཁོ་བྱ་ས་རྒྱག་དགོས་ཀྱི་ཡོད། ཁོ་གྲོས་ཚོགས་ནང་སླེབས་ཆོག་གི་མེད་ལབ་ནས་ངས་འདི་ལབ་དགོས་རེད་ད། ཧ་གོ་གི་ཡོད་ན། དེ་མཐོང་སོང་། AI ལབ་ན་འདི་རེད་དེ། AI ལབ་ན། ཧ་གོ་སོང་། ག་ལབ་ན་ང་ལ་དཀའ་ངལ་འདི་འདྲའི་འདྲ་བོ་སྤྲད་སོང་ལབ་ནི། ཁོ་ལབ་ཀྱི་འདུག་ཨ། འོས་བསྡུ་འགན་འཛིན་གྱི་འབྲེལ་བ་ཅི་ཡང་མི་འདུག་ཁྱེད་རང་ལ་འབྲེལ་བ་ཡོད་ཀྱི་མ་རེད། དེ་བོད་པ་བུ་མོ་ཅིག་རེད། དེ་བོད་པ་ཅིག་གིས་བྱེད་ཀྱི་ཡོད་རེད། རྒྱ་མི་གིས་བྱེད་ཀྱི་ཡོད་མ་རེད་ད། བོད་པ་གཅིག་གིས་བྱེད་ཀྱི་ཡོད་རེད། བོད་པ་བུ་མོ་ལ། དེ་འབྲེལ་བ་མེད་ན་ག་རེ། འདི་AI་རེད། ཁྱོད་ཚོ་ཞེ་དྲག་ཆོད་ཀྱི་འདུག་ཨ། ཁྱོད་ཚོ་འདས་པའི་ལོ་བཞི་ལྔ་དེ་ནང་ལ་AI་བེད་སྤྱོད་བཏང་འདི་འདྲ་རྐྱང་རྐྱང་བཟོས་བྱས་ད་འདོད་ཨ་ཞེ་པོ་ག་ཡིན་བསམ་སོང་། འདི་ཚོ་གང་ག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ག་པར་སླེབས་ཀྱི་ཡོད་རེད། མོ་ཡིན་ནའི་ཉ་ལི་སྒྲོལ་དཀར་ལ་ཞེ་པོ་ཅིག་ཡིན་པའི་གི་སྐད་ཆ་བཤད་སོང་ཨ། ཉ་ལི་སྒྲོལ་དཀར་ལ་རྒྱབ་ཏུ་དཔུང་ཡོད་པའི་སྐད་ཆ་བཤད་སོང་ཨ། གཞི་རིམ་མི་མང་ལ་ཞེ་པོ་ཅིག་ཧ་གོ་གི་ཡོད་རེད་བཤད་སོང་ཨ། མོ་གི་སྐབས་གཅིག་ལ། ད་བཤད་ད། ག་པ་ནས་སླེབས་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། འདི་འདྲས་བྱས་པ་ཡིན་ན་རོ། ག་རེ། ཚོགས་པ་ཁག་གི་རྒྱབ་དང་དཔུང་ཁེལ་ནས་སྐད་ཆ་བཤད་ན་རོ། མི་གཅིག་ལ་ད་ནོར་བཞག་གོ་དྲན་གོ་རེད། ལས་སླ་པོ་ཡོད་མ་རེད་ད། ང་གཞིས་ཆགས་ཁག་ནས་སྐྱེས་རྒྱུ་མ་རེད་ད། ཧ་གོ་སོང་ཨ། ཨིན་ཌི་པེན་ཌེན་ཊི་སྐྱེས་རྒྱུ་འཚར་ལོངས་བྱུང་རྒྱུ་རེད། ཧ་གོ་སོང་ཨ། དཀོར་ཟ་ཡོད་མ་རེད། ཧ་གོ་སོང་ཨ། བིན་དཱས་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཁྱོད་ཚོ་འདྲ་བོ་ལ་ང་སྐྲག་མ་རེད་ད། ངས་ལབ་སོང་། ཁྱོད་ཚོ་ང་ལ་ག་རེ་རྒྱབ་སྐྱོར་བྱེད་ཀྱི། ངས་ད་ལྟ་བར་དུ་ཁྱོད་རང་ཚོ་ལ་རྒྱབ་སྐྱོར་བྱེད་དུས། ངས་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་དུས། ངས་བོད་མི་མང་ལ་རྒྱབ་སྐྱོར་བྱེད་དུས། ངས་གཞི་རིམ་མི་མང་ལ་རྒྱབ་སྐྱོར་བྱེད་ཡོད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་སུ་སུ་ལ་རྒྱབ་སྐྱོར་བྱེད་ཡོད། ཨ་ཅག་བསྟན་ལ་རྒྱབ་སྐྱོར་བྱེད་ཡོད། ཚེ་བརྟན་ཕུན་ཚོགས་ལ་རྒྱབ་སྐྱོར་བྱེད་ཡོད། མགོ་ཁྲིད་སྐལ་བཟང་ཕུན་ཚོགས་ལ་རྒྱབ་སྐྱོར་བྱེད་ཡོད། ངས་བྱེད་དགོས་ས་ལ་ཚང་མ་བྱེད་ཡོད། ཡུ་ཊུབ་པ་བྱང་བྱུང་ངས་དང་བསོད་ནམས་ཧོ་ཕློར་དང་ཚང་མ་ལ་ངས་རྒྱབ་སྐྱོར་བྱེད་ཡོད། ཁྱོད་ཚོ་ང་ལ་ག་རེ་རྒྱབ་སྐྱོར་བྱེད་ཀྱི། ཁྱོད་ཚོ་གང་ག་ཌྲ་མ་བཏང་བསྡད་ཡོད་རེད་ད། ལྟད་མོ་བཏང་བསྡད་ཡོད་རེད། སུ་གང་ཅིག་འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་མ་རེད། ངས་ཁྱོད་ཚོ་ལ་རྒྱབ་སྐྱོར་བྱེད་དུས། ཧ་གོ་སོང་ཨ། བོད་མིའི་སྒྲིག་འཛུགས་ལ་ངས་རྒྱབ་སྐྱོར་བྱེད་དུས། ང་ལ་རྒྱབ་སྐྱོར་བྱེད་མཁན་སུ་ཡང་རག་ཡོད་མ་རེད་ད། ངས་ག་རེ་འགྲིག་མ་སོང་འགྲིག་མ་སོང་ལབ་ནས་ངས་བཤད་ཀྱི་ཡོད་རེད། ཁྱོད་ཚོ་ང་ལ་ག་རེ་རྒྱབ་སྐྱོར་བྱེད་ཀྱི། གད་མོ་ལངས་ཡ་རེད། ཧ་གོ་སོང་ཨ། སྐྱེ་དམན་འདི། ཀུན་བཟང་སྒྲོལ་མ། ཁྱོད་རང་མི་ནི་be ready, okay? ངས་ཨ་རི་ལ་གཏུག་གི་རེད་ད་ཁྱེད་རང་། ཧ་གོ་སོང་ཨ། You be ready. ཧ་གོ་སོང་ཨ། དེ། འདི་ཚོ་གང་ག་ག་པ་ནས་སླེབས་ཀྱི་ཡོད་རེད། འདི་ཚོ་གང་ག་ག་འདྲས་སླེབས་ཀྱི་ཡོད་རེད། ཡང་འདི་སུ་རེད། འདི་སུ་རེད། འདི་ཁམས་སྤྲུལ་རིན་པོ་ཆེ་རེད། ཁམས་སྤྲུལ་རིན་པོ་ཆེ་རེད་བ། དེ་གིས་ང་ལ་ག་རེ་བྲིས་འདུག་མཐོང་སོང་ཨ། དེ། ཁམས་རྫུན་མ་ཧ་ཧ་ས། གཞན་པ་ཅིག་ལ་ང་ལ་ག་རེ་བྲིས་ཡོད་ལབ་ན། ཕ་རྒན་བཀྲ་ཤིས་རུ་མོ་ས། ང་ལ་ག་རེ་བྲིས་ཡོད་རེད་གཞན་པ་ཅིག་ཕ་རྒན་དཀར་པོ་ཆགས་འདུག་ཧ་ཧ་ས། ཨ་ནི་གཞན་པ་ཅིག་ལ་ག་རེ་བྲིས་ཡོད་ལབ་ན། རྒྱ་མི་གི་པེ་ཤ་ཡག་པོ་སྤྲད་ཀྱི་འདུག་ལབ་ཡོད་རེད། རྒྱ་མི་གི་པེ་ཤ་ཁྱོད་རང་ཚོར་སྤྲད་ཀྱི་ཡོད་ཨ། ཁྱོད་ཚོ་བླ་མ་གྲྭ་པ་གྲྭ་ཆས་ནང་ལ་བཏུམ་ནས་ཨ་ནི་བད་ཁོ་ར་རྒྱ་མི་གི་སྐད་བཏང་སོང་ན་བཤགས་པ་ཕུལ་གྱི་འདུག་ལབ་ནས་ཁྱོད་རང་ཚོ་འགྲོ་གི་ཡོད་ཨ། ང་ཚོ་དེ་འདྲ་འགྲོ་དགོས་ཀྱི་མེད། ལྦུ་བ་རེད་ལབ་ནས་ཁྱོད་ཚོ་རྒྱ་མི་གི་རྩ་ནས་རང་ནས་ལེན་གྱི་ཡོད། ལ་ཡ་གོ་བས་རྒྱ་མི་དགྲ་རེད་ད་ལབ་ཀྱི་ཡོད། རྒྱ་མི་གི་ལྦུ་བ་ཕུལ་སོང་ན་ད་ལེན་རྐྱང་བྱེད་ཀྱི་ཡོད། ངོ་ཚ་མ་འདས། ད་ལྟ་ཁྱེད་ཚོ་བླ་མ་རེད་རིན་པོ་ཆེ་རེད་ལབ་འོར་ཡོན་ཏན་ཅན་མེད་རྒྱུ། ཧང་ཅེ་སང་མར་ད་ང་ཧོ་སེ། ངོ་ཚ་ཡོད་ཤེས་འོར་ད་དེ། དེ་ཁམས་སྤྲུལ་རིན་པོ་ཆེ་རེད་བ། ད་ཁོ་གི་མིང་ཇོན་ཆེན། རྒྱ་མི་དགྲ་ཡོང་ཐུབ་ས་རེད་བས། རྒྱ་མི་དགྲ་ཡོང་ཐུབ་ས་རེད་བས། ཁམས་སྤྲུལ་རིན་པོ་ཆེ་རེད་དེ། ཧ་གོ་སེ། དེ། ཁ་བ་གངས་ཅན་པ། ཨེཌ་ག་འདྲ་བྱེད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་བཏང་མཁན། གནས་ཆུང་ཆོས་འཕགས་ལ་ཁ་བཏང་མཁན། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་མཁན། དེ་ཉ་ལི་སྒྲོལ་དཀར་ཨ་མ་གི་བོའི་ཕྲེན་ཌི་དེ་ལྷོ་ཐོག་སོ་ཁ་ལ་ངེས་དེ། དེ་འདྲ་གྲོས་ཚོགས་ནང་སླེབས་ཆོག་གི་རེད་པས། འོས་བསྡུ་ལ་ལངས་ངེས་ཆོག་གི་ཡོད་རེད་པས། འདི་བྱེད་ལ་འོ་རེད། འོས་བསྡུ་ལ་ལངས་ངེས་རང་ལ་མཐོང་བྱེད་དགོས་ཀྱི་འདུག་ཨ་ནི་བོ་མ་འོངས་པ་ལ་འོས་བསྡུ་ལ་ལངས་ཡག་འགྲོ་གི་རེད་བ། ཨ་ནུ་ཐང་ཡས་ལངས་རེད་ད། དེ་ལྷོ་ཁ་སོ་ཏོ་ཡས་ལངས་རེད་ད། སྒྲོལ་དཀར་ལྷ་མོ་འདྲ་བོ་ཡས་ལངས་རེད་ད་ལབ་ན་ཨ་ནི་འོས་བསྡུ་ལ་ལངས་ཡག་ལ་དབྱིངས་ཞུགས་གི་མ་རེད། མཐོང་སོང་བ། ང་ཆུ་སྐྱིད་ལངས་ཀྱི་འདུག་ལབ་དུས་གང་ལ་ད་རིང་འོས་བསྡུ་ནང་ལ་ལངས་མཁན་མང་ཤོས་འདྲ་བོ་ཅིག་ཡིན་ལབ་ཀྱི་འདུག་བ། གཅིག་ད་ཕྲག་དོག་རེད། གཅིག་ད་ཛ་བར་ཛ་སྟི་འཚང་ཁ་རྒྱག་ག་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་སླེབས་སོང་བ། ཞེས་ད་ལྟ་བར་དུ་འོས་བསྡུ་ནང་ལངས་མཁན་ཁོ་རང་མེད་བ། དཀོན་པོ་ཡིན་པ། ཧ་གོ་བྱེད་དགོས་དེ་ཚོ། སོ་སོ་གི་མཐོང་བཞག་ཐུབ་ཀྱི་ཡོད་མ་རེད་དེ། དེ་ཚོ་གང་ག་འོས་བསྡུ་སྐབས་ལ་རེད་ད། October 30། October 30། འདི་འོས་བསྡུ་སྐབས་ལ་རེད། འདི་འདྲའི་འདྲ་བོ་བཞག་ནས་ག་རེ་ཡིན་པའི་སྐད་ཆ་རེད། སུ་ལ་འཇིགས་འཇིགས་སྐུལ་གྱི་ཡོད་རེད། སུ་ལ་ཞེད་སྣང་སྐུལ་གྱི་ཡོད་རེད། སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་པ་འདི་ལ་ད་ལྟའི་སེམས་ཁམས་འཕྲོད་བསྟེན་དཀྲུག་ནས་ག་རེ་བྱེད་ཀྱི་ཡོད་རེད། འདི་ག་རེ་ཡིན་པའི་སྐད་ཆ་རེད། འདི་དབུས་འོས་བསྡུ་འགན་འཛིན་ཁོང་ཚོ་གིས་དོ་སྣང་བྱེད་དགོས་ཀྱི་རེད། བྱེད་དགོས་ཀྱི་མ་རེད། Please explain ལབ་ཡིན་ཙང་ངས་ཨེགས་པི་ལེན་བྱས་པ་རེད། འདྲེ་མོ་ཞང་ཚོ་མ་ག་རེ་ག་རེ་གོ་གི་མི་འདུག་ཀུན་བཟང་སྒྲོལ་མ། ཧ་གོ་སེ། བོད་མི་སྒྲིག་འཛུགས་ཡིན་ནའི་ཡག་པོ་ལབ་ཤེས་ཀྱི་མི་འདུག་བུ་མོ་སྒྲིག་འཛུགས་ཡིན་ནའི་ཅིག་ག་རེ་ལབ་དགོས་རེད། འབྲེལ་བ་བཅད་མི་འདུག་དེ། གུ་རུ་རྒན་གྱི་རྙོག་དྲ་ཡོད་དམ་མེད་དེ་མི་གཞན་པ་གིས་བྲིས་འདུག་བ། ངས་གཅིག་པུ་གིས་བྲིས་མི་འདུག་བ། དེ་མི་གཞན་པ་གིས་བྲིས་ཀྱི་འདུག་བ། ག་རེ་བཤད་དགོས་རེད། དེ་ང་ཚོ་ཚང་མས་ཀྱི་དཀའ་ངལ་རེད་བ། དེ། ང་དང་ངའི་ནང་མི་ག་རེ་ཟ་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ཨ་ན་ཞར་ཀོ་ཅིག་ཟ་མེད། ཁྱོད་རང་ཚོ་གིས་ག་རེ་ཟ་སོང་། དེ་འདྲས་ང་ཚོ་ལ་དགྲ་དང་པོ་བྱེད་དགོས་ཡ། ཁྱོད་རང་ཚོ་དཀོར་ཟ་ཟ་ནས་འགྲེལ་ལོག་རྒྱབ་ནས་སླེབས་ཀྱི་ཡོད་རེད། ང་ཚོ་ནི་མི་ཕར་སྒང་ལ་ཕུད་རྐྱང་ཕུད་རྐྱང་། ཕར་སྒང་ལ་སྐྱོར་རྐྱང་། ཕར་སྒང་ལ་རོགས་པ་བྱེད་རྐྱང་། ཕར་སྒང་ལ་རྒྱབ་སྐྱོར་བྱེད་རྐྱང་བྱས་ནས་ད་དུང་ང་ཚོ་ལ་ཚུར་སྒང་ལ་འདི་འདྲའི་སྡུག་རུས་ངན་ཚད་བཟོ་དགོས་ཡ་དེ་རྒྱུ་མཚན་ག་རེ་ལ་ག་པར་ཐུག་གི་ཡོད་རེད། ཧ་གོ་དགོས་ཡ་རེད་བ། ཧ་གོ་དགོས་ཡ་རེད་ད། དེ་ནས་དེ་མཐོང་གི་དེ། འདི་གང་ག་བཀྲ་ཤིས་ནག་ཏྲེ་གི་བྱེད་ཡ། ཚེ་བརྟན་ཆོས་སྒྲོན་གི་བྱེད་ཡ་འདི་གང་ག་གུ་རུ་རྒན་གི་རྒྱུན་སླེབས་ཀྱི་ཡོད་རེད་ལ་ངས་འདི་ལབ་ཀྱི་ཡོད་རེད། ཧ་གོ་སེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིན་ན་རེད། དབུས་འོས་བསྡུ་འགན་འཛིན་ལ་ཡིན་ན་རེད། ངས་ལབ་ཡ་དེ་འདི་ལབ་ཀྱི་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་། ང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྲིད་དབང་བེད་སྤྱོད་ལོག་པ་བཏང་གི་འདུག་ལ་ང་ཚོ་འདི་ལབ་ཀྱི་ཡོད་རེད། ཧ་གོ་སེ། དེ་འདྲའི་འདྲ་བོ་བཟོ་གི་འདུག་ལ་ནི་འདི་ལབ་ཀྱི་ཡོད་རེད། ཧ་གོ་སེ། དེ་ཡག་པོ་རེད། འདི་AI་རེད་བ། དེ་ག་ནས་ང་རེད། དེ་བསྟན་འཛིན་ཡེ་ཤེས་གཏོར་མ་ཡེ་ཤེས་རེད་བ། ང་སླེབས་ཡོད་རེད་ད་ཁེ་ན་ཌ་ལ། ཧ་གོ་སོང་བ། ཚེ་རིང་ལྷ་མོ་དེ། དེ་འདྲས། ག་རེ་ཡིན་པའི་སྐད་ཆ་རེད། འདི་བྱས་ནི་འགྲིག་གི་མི་འདུག་ལ་ནི། ཧ་གོ་སོང་བ། དེ་མི་ཆུང་ཏིག་ལེ་གི་འདི་བཤད་ཡ་དེ། བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ། འདི་བཤད་ཡ་དེ་འདི་ལ་རེད་བ། འོས་བསྡུ་གི་སྐབས་ལ་རེད་བ། དེ་ཚོ་གང་ག་འོས་བསྡུ་སྐབས་ལ་རེད་བ། དེ་གང་ག་འོས་བསྡུ་སྐབས་ལ་རེད་བ། ཁོ་རང་གི་ག་རེ་ལབ་ན། ཁོ་རང་ཚོ་གི་ཚོགས་པ་ཅིག་ཡོད། དེ་ནང་ལོགས་ལ་ཁོ་ཚོ་གི་ སོ་སོ་གི་མ་དགའ་ས་གི་ཨོ་པོ་ཟིཊ་ལ་ཨ་ནི་འོས་སྤྲད་དགོས་རེད་ལབ་ནས་དེ་འདྲས་བྱས་ནས་བཤད་ནས་འགྲོ་གི་འདུག་ལབ་མཁན་ཁོ་རེད། ཁོ་ལ་དྲི་བ་ཡང་བསྐུར་དགོས་རེད། ཁོ་ལ་རྩད་གཅོད་བཏང་དགོས་རེད། ཞིབ་འཇུག་བྱེད་དགོས་རེད། ད་འདི་གང་ག་འོས་བསྡུ་གི་སྐབས་ལ་རེད། འོས་བསྡུ་འགན་འཛིན་གྱིས་འདི་ཚོ་ཞིབ་འཇུག་བྱས་ཡོད་རེད་པས། བྱས་ཡོད་མ་རེད་བ། ཨ་ནི་འགན་ག་པར་བཞེས་ཡིན་པས། སུ་ལ་ཡ་ལ་བཙུགས་ཀྱི་ཡོད། མ་བིན་སུ་ལ་བཤད་ཀྱི་ཡོད། ཨ་ནི་ད་འདྲས་ནས་ཁོ་གི་བཤད་རྒྱུ་འདི་ལ་མི་དེ་ཚོ་གི་འདི་འདྲས་འདྲ་བོ་ཅིག་བཟོས་ནས་བཀྲམ་གྱི་འདུག་ན། འདི་བདེན་པ་རེད་པས། ཁྱེད་རང་གིས་ཨེ་འདྲས་བཤད་ཡ་དེ་ཁ་ཚིག་ཁྱེད་རང་ཨེ་འདྲས་བཤད་ཀྱི་འདུག་བ། དེ་ག་པར་ལབ་ཀྱི་འདུག་སུས་ཀྱིས་ལབ་ཀྱི་འདུག་ལབ་ནས་རྩད་གཅོད་བཏང་དགོས་རེད་བ། ག་ལ་རེད། འོས་ཀྱི་དོན་དག་ལ་རེད་བ། འོས་ལབ་དུས་ག་ལ་དེ་ཨིན་ཌི་བི་ཇུ་ཝལ་ང་དང་ཁོ་དང་ལ་མ་རེད་ད། འོས་ལབ་དུས་ག་ལ་ང་རང་ཚོ་བོད་ཀྱི་བཅའ་ཁྲིམས་ཀྱི་སྒང་ལ། བོད་གྲོས་ཚོགས་ནང་ལོགས་ལ་སླེབས་མཁན་སྤྱི་འཐུས་ཀྱི་སྒང་ལ་ཡིན་དུས་སྒང་ལ་དེ་སྲུང་སྐྱོབ་བྱེད་དགོས་ཡ་ཅིག་ཡོད་པ་ཡིན་ན་ཁྱེད་རང་གི་འགན་རེད་བ། དབུས་འོས་བསྡུ་འགན་འཛིན་ཁྱེད་རང་གི་འགན་རེད་བ། ལས་ཀ་བྱས་པས། བྱས་མེད་བ། ཨ་ནི་ག་རེ་ཁ་བརྡབ་ཀྱི་ཡོད། ག་པར་ལ་སྐྱག་རྫུན་བཤད་ཀྱི་ཡོད། སུ་ལ་སྐྱག་རྫུན་བཤད་ཀྱི་ཡོད། སུ་ལ་སྐྱག་རྫུན་བཤད་ཀྱི་ཡོད། འོས་བསྡུ་སྒྲིག་གཞིའི་ཐོག་ནས་གང་ལྟར་ད་འོས་བསྡུ་དྲང་པོ་ཡོང་ཡ་འདྲ་མཉམ་ཡོང་ཡ་ཚགས་ཚུད་ཡོང་ཡ་ལ་འབད་བརྩོན་ཞུས་བསྡད་ཀྱི་ཡོད། འདྲ་མཉམ་བྱུང་ཡོད་མ་རེད། མང་ཚོགས་ངོས་ནས་འོས་བསྡུ་རྒྱལ་ཁ་ཐོབ་ཡ་ཐོག་ནས་ཡིན་པའི་ནས་རེད། རྒྱབ་སྐྱོར་བྱེད་ཡ་ཐོག་ཡིན་ནས་རེད། དྲང་པོ་དྲང་གཞག་ཐོག་ནས་སྒྲིག་གཞི་སྲུང་བརྩི་ཐོག་ནས་བྱས་པ་ཡིན་ན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ལན་དངོས་ ག་འདྲས་ཆགས་ཀྱི་རེད། མང་ཚོགས་ཀྱི་ཐོག་ནས་ག་འདྲས་བྱས་ནས་དྲང་པོ་དྲང་གཞག་ཆགས་ཀྱི་རེད། ག་ལབ་ན་མང་ཚོགས་ཀྱིས་རེད་བ། བོད་མིའི་སྒྲིག་འཛུགས་ལ་ད་ལྟ་བར་དུ་ཆུ་གི་གི་པད་ཁོ་རང་བོད་མིའི་སྒྲིག་འཛུགས་ལ་ག་རེ་རེད། བོད་མིའི་སྒྲིག་འཛུགས་མེད་ན་མེད་ཐབས་རེད་ལབ་ཀྱི་འདུག་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ལ་རྒྱ་མི་གི་ཞེ་ས་དེ་བོད་མིའི་སྒྲིག་འཛུགས་རེད་ལབ་ཀྱི་འདུག་ལབ་དུས་སྒང་ལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་མཁན་མི་གང་ག་ཡག་པོ་ཡིན་ཤག་ཤག་བརྩི་གི་ཡོད་རེད་ད། ཨ་ནི་ཁྱེད་རང་ཚོ་འདྲ་བོ་གིས་མགོ་གཉིས་བྱས་ནས་བོད་མིའི་སྒྲིག་འཛུགས་བར་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་དམ་བཅའ་ཕུལ་ནས་ཡ་གི་འཛུགས། ཨ་ནི་ཡ་གི་སྦུག་ལ་འཛུལ་ཚར་དུས་སྒང་ལ་རང་བཙན་ཁ་ལ་འཁྱེར་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་ཨ་ནི་མི་མང་འཐོམ་གྱི་རེད་བ། ཨ་ནི་མ་འོངས་པ་གི་སྤུ་གུ་ན་ཆུང་འདི་ཚོ་ཡིན་པ་ཡིན་ན་ཨོ་རང་བཙན་ལབ་ཀྱི་འདུག་ད། ཕི་རི་ཊི་བེ་ཊི་ལབ་ཀྱི་འདུག་ད། ཉ་ལེ་ཀྲོ་ཀ་བླུག་གི་འདུག་ད། ཨོ་དེ་མགོན་པོ་དོན་གྲུབ་བླུག་གི་འདུག་ད་ལབ་ཀྱི་རེད་བ། དེ་ཚེ་རིང་བུ་ཆུང་རེད་ག་རེ། ཨོ་དེ་བླུག་གི་འདུག་ད། ཅི་ཅི་ཅི་བླུག་གི་འདུག་ད། དེ་ཚོ་ལབ་ཀྱི་རེད་བ། དེ་འདྲས་རང་ཡིན་པ་ཡིན་ན་བསྟན་འཛིན་བརྩོན་འགྲུས་ཁྱེད་རང་ལངས་ཤོག་ད། ཁྱེད་རང་ལངས་ཤོག་ད་ངས་ལྟའོ། དེ་ཚོ་ལངས་ཀྱི་མ་རེད། ག་ལབ་ན་དེ་ཚོ་གི་དོན་དག་ལ་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་ལབ་ན་མཐོང་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་ན། བསྟན་འཛིན་བརྩོན་འགྲུས་དང་འཇམ་དབྱངས་ནོར་བུ་དང་དེ་ཚོ་གི་དོན་དག་ལ་གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ་ལ་མཐོང་ཡོད་མ་རེད། ཧ་གོ་སོང་། མཐོང་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་རེད་བ། ཁོང་ཚོ་གི་ཨེ་འདྲས་པ་ར་ཤུ་གི་འགོ་ཁྲིད་ཨེ་འདྲས་བྱས་ནས་ལུག་འགྲོ་གི་འགོ་ཁྲིད་གཡུག་གི་འདུག་བ། འོ་འདི་རེད། ཁྱེད་ཚོ་གི་དོན་དག་ལ་ཁོང་ཚོ་ག་རེ་ལབ་ན་ཁྱེད་ཚོ་བྱེད་ཀྱི་རེད། ཁྱེད་རང་ཚོ་གཡོག་པོ་རེད་ཕ་གི་ལ། འདི་མི་མང་གི་གཡོག་པོ་མ་རེད་ད། མི་མང་གི་སྐུ་ཚབ་མ་རེད་ད། ཁྱེད་རང་ཚོ་ཁོང་ཚོ་གི་གཡོག་པོ་རེད། ཧ་གོ་གི་ཡོད་ན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། མི་མང་གིས་ཁྱེད་རང་ཚོ་གདོང་པ་ལ་ལྟ། ཁྱེད་རང་ཚོ་གི་མེད་ར་ག་ས་དབུ་མའི་ལམ་གྱི་མགོ་པའི་དབང་ལ་ཕྱག་འཚལ་ལོ་ལབ་ནས་ཕ་གི་གྲོས་ཚོགས་ག་ས་བོད་མི་སྒྲིག་འཛུགས་ནང་འཛུལ། བོད་མི་སྒྲིག་འཛུགས་ནང་འཛུལ་ཚར་དུས་སྒང་ལ་རང་བཙན་ཁ་འཁྱེར་ནས་ཕར་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ་མི་མང་དེ་རང་འཁྲུག་ཚར་རེད། མི་མང་ག་རེ་བསམ་གྱི་རེད། ཆོས་སྐྱིད་ཀྱིས་གཅིག་ལབ་ཀྱི་འདུག་བོད་མི་སྒྲིག་འཛུགས་ཡག་པོ་འདུག་ལབ་ཀྱི་འདུག་དེ་ཏག་ཏག་རེད་ལབ་ཡ་ཅོ། ཡིན་ནའི་ཆོས་སྐྱིད་ཀྱིས་རང་བཙན་ལ་གཅིག་ལབ་ཀྱི་འདུག་དེ་ཏག་ཏག་མ་རེད། ག་ལབ་ན་དབུས་འོས་བསྡུ་འགན་འཛིན་གྱིས་རང་བཙན་ལབ་ཀྱི་འདུག་ལབ་ཡ་ཅོ། ཨ་ནི་དེ་འདྲས་བྱས་ནས་མི་མང་གོ་གོ་གི་ཡོད་མ་རེད། ཨ་སི་ལི་ཡད་ལ་ག་རེ་ལབ་ན་ཁོང་ཚོ་དྲན་གྱི་དེ་ཐག་གཅོད་སྐོར་ཐུབ་ཀྱི་ཡོད་མ་རེད་ད། གལ་སྲིད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཐག་གཅོད་ཐུབ་ཀྱི་ཡོད་ན་ག་རེ་ག་རེ་ཡིན་པ་ཡིན་ན་དུས་དང་མཉམ་དུ་ཐག་གཅོད་ཐུབ་ཀྱི་ཡོད་ན་རོ། ང་ཚོ་སྤྱི་ཚོགས་ནང་རྙོག་དྲ་དེ་འདྲས་ཡོད་ཁོ་རང་མ་རེད། ཧ་གོ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཚོ། ངས་ཀྱི་འགན་འཁྱེར་ནས་ང་ཚོ་རྒྱལ་བ་སྐུ་ཕྲེང་ལྔ་པ་གི་སྐབས་ནས་བྱས་ནས་མ་བཏབ་དེ་ལ་ག་རེ་བྱུང་བ་དེ་ཆ་ཚང་དེ་ང་དང་ང་མཉམ་དུ་ད་རིང་སྐུ་ཕྲེང་14་གི་མཉམ་དུ་དེ་ལ་མཚམས་གཅོད་ཀྱི་ཡོད་དོ་ལབ་དུས་སྒང་ལ་དོ་གལ་ལ་གོ་བ་ཡོད་རེད། དོ་གལ་ཧ་གོ་སོང་། ཁྱོད་ཚོ་ལ་གོ་བ་ཡོད་རེད། གོ་ཐུབ་ཀྱི་མི་འདུག་བ། རང་ཅག་རང་ཅག་རྙོག་དྲ་ལངས་ད་ཡང་ཆུ་བཞི་སྒང་དྲུག་འཁྱེར་ནས་ཡོང་གི་འདུག་ལབ་ཡ་ཅོ། འོ་དེ་འདྲ་རེད། ཆུ་བཞི་སྒང་དྲུག་དགག་བྱ་གཏམ་གྱི་ཐོག་མཐའ་ད་རེད། འདི་བཟོ་མཁན་མི་དེ་ཚོ་ཤི་ནས་ལོ་བརྒྱ་ཚར་རེད། འདི་ནང་ལོགས་ལ་ཡིད་ཆེས་བྱེད་ལོ་ཡ་གི་སྐད་ཆ་ཡང་མི་འདུག་དོན་གྲུབ་རྡོ་རྗེ་གྲགས་པ་གིས་ལན་བརྒྱབ་ཚར་བཞག་ད་འདི་ཆར་ནི་ང་ཚོ་ཕན་ཐོགས་ཀྱི་མ་རེད། འདི་མ་མེད་པ་བཟོས་ཤོག་ནུས་མེད་བཏང་། ང་ཚོ་ཚང་མ་གི་བརྟན་བཞུགས་ཅིག་ཕུལ་དགོས་ལ། ག་ཚོད་གོ་གི་འདུག་རྒྱ་རི་སྒྲོལ་མ་ལབ་པར་འདི་ནང་ནས་ཡི་གེ་ཁ་ཤས་ཀྱི་ཚིག་སྒྲུག་ནས་གཡུག་གི་ཡིན་ལབ་པར་ག་འདི་སོ་བཏང་ནས་གཡུག་གི་ཡིན་པས། ག་འདི་བྱེད་ཀྱི་ཡིན་པས། ག་འདི་བྱེད་ཀྱི་ཡིན་པས། བྱེད་རྩིས་ཡོད་མ་རེད། བྱེད་འདོད་ཡོད་མ་རེད། བས། རྐུབ་བཀྱག་སྒང་བསྡད་དགོས་འདུག་ལབ་ཅོ། ཆབ་སྲིད་ནི་ཧ་གོ་གི་མེད། ཅིག་མི་གི་རྙོག་དྲ་བཤད་བསྡད་ན་ཨ་ནི་འདི་ནང་ཆབ་སྲིད་འགྲིག་འགྲོ་གི་རེད་ལབ་ནས་ཁོང་ཚོ་དེ་འདྲ་བསྡད་སྐྱོར་ད། ཨ་ནི་ཕྱོགས་གཅིག་ལ་ང་རང་ཚོ་ན་གཞོན་འདི་ཚོ་མི་དེ་ཨེ་ཌི་ཝན་སི་ཆགས་དགོས་འདུག་ལབ་ན་ང་ཚོ་ཨེ་ཌི་ཝན་སི་ག་འདྲ་ཆགས་དགོས་རེད། ང་ཚོ་གི་རྒྱབ་ལོགས་ལ་རོ། སྒྲིག་འཛུགས་ནང་ལོགས་ལ་བསྡད་སྐྱོར་མི་དེ་ཚོ་གང་ག་ཀླད་པ་ལྗང་ཁུ་རྐྱང་རྐྱང་ཡོད་དུས་གང་ལ་དེ་གི་ལྗིད་ཁོག་ཁོ་རང་མ་ཁྱོང་བསྡད་ཡོད་རེད། ཨ་ནི་སེང་ཤན་བྱེད་མ་བྱེད་ཁོང་ཚོ་ལག་པ་ལ་ཡོད་རེད་ད། ཀླད་པ་མེད་རྒྱུ་དེ་ཚོ། སེང་ཤན་བྱེད་མ་བྱེད། ང་ཚོ་ཡར་རྒྱས་འགྲོ་གི་ཡིན་འགྲོ་གི་མེད་ལག་པ་ཁོང་ཚོ་ལག་པ་ལ་ཡོད་རེད། ང་ཚོ་གི་འོས་བླུག་ཡ་དེ། མ་འཇོན་མཁན་དང་མ་ཤེས་མཁན་རྐྱང་རྐྱང་ལ་འོས་བླུག་ཡོད་དུས་གང་ལ། ཁོང་ཚོ་གི་སེང་ཤན་ནས་བྱེད་དགོས་མ་རེད། ང་ཚོ་ད་ག་རང་ཁྲོམ་པའི་ནང་ལོགས་ལ་ཕི་ཏིག་ཕི་ཏིག་ཕི་ཏིག་བྱས་ནས་ཨ་ནི་མི་ཚེ་རྫོགས་འགྲོ་གི་ཡོད་རེད་ད། ང་ཚོ་ཡར་རྒྱས་མ་འགྲོ་ཡ་དེ་འདི་རེད། ང་ཚོ་མི་ཉུང་ཉུང་ཡོད་རེད། ཧ་ལས་ཀྱི་མ་རེད་ད། མི་ཉུང་ཉུང་ཡོད་ན་ཧ་ལས་ཀྱི་མ་རེད། ཡིན་ན་ཡང་ང་ཚོ་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་བ། བྱེད་ཐུབ་ཀྱི་ཡོད་རེད་བཅུག་གི་ཡོད་མ་རེད། ཡར་འགྲོ་མཁན་ཅིག་འདུག་ལབ་ན་མར་འཐེན་ནས་མར་དམ་ལ་བཏགས་བཞག་གི་རེད། ཆོ་ག་ཡ་རེད། ཆོ་ག་ཡ་རེད། ངས་ད་རིང་གི་འདིའི་སྒང་ལ་ངས་རྒྱལ་བ་རིན་པོ་ཆེ་ལགས་ལ་ཡི་གེ་བྲིས་ཀྱི་རེད། ཨོ། ད་ནས་གསུམ་པ་ངས་འདི་ག་ས་སྤྱི་ཚོགས་ནང་ལོགས་ལ་ཤེས་ཀྱི་རེད་བསམ་ན། ཁྱེད་རང་ཚོ་འོས་ཐོབ་ན་རེད་ཤོར་ན་རེད་མི་མང་དོན་དག་ལ་ན་ངས་པ་པ་པ་ཤེས་ཀྱི་མ་རེད་ད། ག་ལ་ངས་སྔོན་མ་ནས་ལབ་ཚར་ཡིན། ང་མཚམས་གཅོད་དགོས་ཀྱི་ཡོད། ང་མཚམས་གཅོད་ས་གི་མཚམས་འདི་ང་ཚད་འགྲོ་བསྡད་ཡོད། ང་མཚམས་འདི་ཚད་འགྲོ་བསྡད་ཡོད་མ་གཏོགས། དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་མ་བིན་ཤ་སྟག་བྱས། རབ་དང་རིམ་པ་མ་བིན་རྐྱང་རྐྱང་བྱས། སྐྱག་རྫུན་ཁྲམ་པ་རྐྱང་རྐྱང་བྱས། མ་ནུར་རྐྱང་བྱས། སྒྲིག་འཛུགས་ཡོད་ལབ་ནས་མིང་ཙམ་མ་གཏོགས་དངོས་གནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཚར་བ་རེད་ད། དེ་ང་ཚོ་སྒྲིག་འཛུགས་བཟོ་ཡ་དེ། མི་སྐད་མི་མང་ལ་ཕན་ཐོགས་ཡ་ཆེད་དུ་ཡིན། མི་མང་ལ་ཕན་ཁོ་རང་ཐོགས་ཀྱི་མི་འདུག་ན་སྡོད་བཞག་ན་འགྲིག་གི་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་གནང་ཚར་བ་རེད། ཁྱེད་རང་ཚོ་གི་བྱེད་སྟངས་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་གྲོད་ཁོག་གསོ་ཡ་ཆེད་དུ་གཅིག་པོ་མ་རེད་ད། ཁྱེད་རང་ཚོ་ཞྭ་དང་ཞོར་ལ་གྲོད་ཁོག་གསོས་མཉམ་དུ་ལས་ཀ་ཡོང་གི་རེད། ཁྱེད་རང་གཅིག་པོ་གནས་ཀྱི་མ་རེད། ཁྱེད་རང་ཡང་རྫོགས་སོང་ན་གཞན་པ་ཅིག་སླེབས་ཀྱི་རེད་ལབ་ནས་དེ་འདྲའི་བྱས་ནས་ཕན་ཐོགས་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་དཀའ་ལས་བརྒྱབ་ནས་བཟོས་ཀྱི་ཡོད་རེད་མ་གཏོགས། ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཀྱི་གྲོད་ཁོག་གསོ་ཡ་ཆེད་དུ་གཅིག་པོ་དང་དུས་ཚོད་སྐྱེལ་ཡ་ཆེད་དུ་བཟོ་རྒྱུ་མ་རེད་ད། དེ་དུས་ཚོད་རྐྱང་རྐྱང་སྐྱེལ་གྱི་འདུག་ལབ་ནི་སྔོན་མ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཁམས་པ་དེ་ཚོ་ཨ་ནི་རོ་ཊི་སྦ་གུ་ནང་ལ་འཁྱེར་ནས་ཡོང་། ཨ་ནི་ཕ་ག་ཊེ་བལ་བཙུགས། ཨ་ནི་ཆུ་ཚོད་9་ཆུ་ཚོད་9་རོ་ཊི་སྐམ་པོ་དེ་བཏོག་ཁ་ནང་བླུགས་ཟ། ཨ་ནི་ཆུ་ཚོད་9་ཨ་ནི་ནང་ལོག་འགྲོ་གི་འདུག་ཡང་སང་ཉིན་ཞོགས་ཀས་ཡོང་གི་འདུག་ལབ་ནི་ཨ་ནི། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་འདྲས་མ་བྱེད། སློབ་སྦྱོང་ཡོད་མཁན་ལ་བཞག་ལབ་ནི། སློབ་སྦྱོང་ཡོད་མཁན་དེ་ཡར་སྐད་བཏང་། སློབ་སྦྱོང་མེད་མཁན་དེ་ད་ཁྱེད་རང་ཚོ་སོ་སོ་རང་ཁ་རང་གསོ་བྱེད་ཤོག་ལབ་ནི་མར་བཏང་བཞག་དུས་སྒང་ལ་ཨ་ནི་ཁམས་པ་དེ་ཚོ་རླུང་ལངས་རེད་བ། སྐད་ཆ་དངོས་ཡོད་འདི་རེད་བ། དྲང་པོ་དེ་གདོང་ལེན་བྱེད་ཐུབ་ཡ་མ་རེད་བ། ཁྱེད་ཚོ་རླུང་ལངས་དགོས་ས་དེ་དེ་བ་ལངས་རེད་བ། སོ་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 ལྟོ་གོས་ཟ་ནས་རྒྱུག་ཨ་ལབ་དུས་སྒང་ལ་འགྲོ་སྟངས་བྱེད་སྟངས་ཤེས་ཀྱི་མེད་ཡིན་ཙང་ཨ་ནི་མི་གི་དཔེ་བཟུང་བྱས་རེད་བ། དཔེ་ཡོད་མ་རེད་ད། དེ་ཚང་མ་ལ་ཆ་སྙོམས་བྱེད་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ལ་ཕན་པ་བྱེད་དགོས་ཀྱི་ཡོད་རེད། བསམ་བློ་ཡར་བཏང་དགོས་ཀྱི་ཡོད་རེད། ཡར་གོམ་པ་རྒྱག་དགོས་ཀྱི་ཡོད་རེད། འདི་བྱས་ནས་དྲང་པོ་ཅིག་བཤད་དུས་སྒང་ལ་གོ་གི་མི་འདུག་ཨ། དེ་འདྲས་བྱས་ནས་རྒྱ་ལོ་དོན་གྲུབ་ལགས་ལ་གནའ་སེམས་གནོད་སེམས་ཁྱེར། ཨ་ནི་སོ་སོ་གི་བ་ལ་ངོ་ཤེས་པ་དེ་ཚོ་ལ་ཨ་ནི་ཁ་མང་བརྒྱབ་ནས་ཏོ་རི་ངན་ཚད་ལབ་ནས་རྒྱ་ལོ་དོན་གྲུབ་ཀྱིས་མི་བསད་ཀྱི་རེད་ད། རྒྱ་ལོ་དོན་གྲུབ་ཀྱིས་མི་བཏང་གི་རེད་ད། རྒྱ་ལོ་དོན་གྲུབ་སོ་པ་རེད་ད་ལབ་རོ། ཏོ་རི་ངན་ཚད་དེ་འདྲ་བཤད། སོ་སོ་མི་དེ་ཚོ་གང་ག་ཞེ་ད་གུ་ད་རོ་བཟོས། ཀླད་པ་རོ་དེ་འདྲ་བཟོས། ད་སུ་ལ་ཕན་གྱི་འདུག་ད་རིང་གི་རྡོ་རྡོ་གི་སྤུ་གུ་དེ་ཚོ་ལ་བཟོ་ལྟ་མི་འདུག་ལབ་པ་ཡིན་ན། བཟོ་ལྟ་མེད་ཡ་གི་རྒྱུ་མཚན་གང་ག་ཁྱོད་རང་ཚོ་གི་ཞེད་སྣང་བསྐུར་བསྐུར་ནི་རེད་ད། ཧ་གོ་སོང་ཨ། ད་རིང་གི་རྡོ་རྡོ་གི་སྤུ་གུ་དེ་ཚོ་བཟོ་ལྟ་མི་འདུག་ལབ་ན། རྡོ་རྡོ་གི་སྐྱེ་དམན་དེ་ཚོ་གང་ག་ཨ། ཐབས་ཅི་ན་ཞིག་བེད་སྤྱོད་བཏང་སྟངས་གཉིས་ཀྱི་རེད་ད། ང་ན་མོ་རོ་མོ་གསུམ་དེ་ཨ་ག་ཚོད་འདུག་ན་དུས་ཚོད་རྙེད་ལབ་གི་འདུག་ཨ། དེ་བྱས་ནས་རེད་ད། ཧ་གོ་གི་ཡོད་ན། ཨ་མར་བཟོ་ལྟ་མེད་དུས་གང་ལ་སྤུ་གུ་དེ་ག་ན་ཞིག་སྐྱེ་གི་རེད་བ། དེ་བཞིན་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོ་རྐྱང་རྐྱང་སྐྱེ་ཡ་རེད་ལ་ངས་བཤད་དགོས་འདི་བཤད་དགོས་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ག་ཚོད་དཀའ་ལས་བརྒྱབ་འདུག་ང་ཚོ་བོད་པའི་སྤྱི་ཚོགས་དོན་དག་ལ། ས་ལོ་20་རྩ་གྲངས་ནས་ད་རིང་གི་སྤུ་གུ་དེ་ཚོ་ལོ་20་རྩ་གྲངས་ག་རེ། ཨ་མ་གི་པང་ཁ་ལ་ད་ལྟ་བསྡད་བསྡད་ཡོད་རེད། ད་ལྟ་ཨ་མ་གི་ཁ་ནང་ལོགས་ལ་ཁ་ལག་བླུགས་ནས་སྤྲད་ཀྱི་ཡོད་རེད་ཁ་ཤས་ལ། ཁ་ཤས་མེད་ཡུ་ཊུབ་སོགས་ནས་སོ་སོ་ལྟོ་གོས་མ་གཏོགས་ཡོད་མ་རེད། ད་ལྟ་ཁྱོད་ཚོ་རང་བཙན་ཁ་སྒེར་པ་ཤེས་ཀྱི་འདུག་ཨ། ཁྱོད་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་དེ་སྐད་རྒྱག་ནས་བོད་ཁྲག་ཕྱིན་འགྲོ་མཁན་དེ་ཚོ་མང་ཆེ་ཆེ་ང་ལ་ཟུར་ལ་པེ་ཤ་སློང་ག་སླེབས་ཀྱི་འདུག་ངོ་ཚ་རྒྱུ་མེད་ངས། ལས་ཀ་ལས་ལ་ཡིན། ངས་མགོ་སྐོར་བཏང་གི་མ་རེད་མི་སྤུ་གུ་ལ། པེ་ཤ་སྤྲད་ཡ་མེད། མགོ་སྐོར་བཏང་གི་མ་རེད། ཁར་ཁ་ཐུག་ཡིན། ལས་ཀ་ལས་ཤོག་ལ་ཡིན། སོ་སོ་ལ་ལས་ཀ་མེད། མི་བུ་མོ་དགའ་པོ་བྱེད་ཁྲིད་ད་འདོད་མི་ལ་སློང་ནས་འགྲོ་གི་ཡོད་རེད། ཞབས་འདྲེན་རེད་ལ་ཡིན་རེད། ཕོ་ཁྱོ་ག་མ་རེད་ལ་ཡིན། དེ་ཚོ་གང་ག་རང་བཙན་རྩོད་མཁན་དེ་ཚོ་རེད་ད། ཐེངས་གཅིག་མ་རེད་ཐེངས་གཉིས་མ་རེད་མདང་དགོང་ཡང་ང་ལ་གཅིག་སློང་ག་སླེབས་སོང་། ཧ་ལས་པ་རེད་ད་དེ་ཚོ། ད་འདོད་ང་སྐད་རྒྱབ་མཁན་ཡིན། ང་ག་པར་འགྲོ་ན་སྐད་འབོད་རྒྱག་གི་ཡོད། ང་ལའུ་ཌི་སི་པི་ཀར་ལ་བཤད་མཁན་ཡིན། ག་རེ་ག་རེ་བྱེད་དགོས་རེད། ག་རེ་རག་གི་འདུག་ཁྱེད་ལ། ཁྱེད་ལ་ག་རེ་རག་གི་འདུག་ལས་ཀ་ལས་ཀ་རྒྱུགས། སོ་སོ་ཡོན་ཏན་དཔག་ཚད་ཀྱི་ལས་ཀ་ལས། ཞེ་དྲག་གི་སློབ་སྦྱོང་གི་ལས་ཀ་རག་གི་མི་འདུག་ན་ལག་པ་རྐང་པ་ཞིག་ད་ཡོད་རེད་བ། ཁ་མིག་སྣ་ཅིག་ད་ཡོད་རེད་བ། ལས་ཀ་ལས། ང་ཚོ་སྤུ་གུ་ལ་དབང་པོ་ཆ་ཚང་ཡོད་པ་ཡིན་ན་ཡང་ལས་ཀ་ལས་མ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ག་པར་ཡིན་ན་ཡང་རོགས་དངུལ་དང་རོགས་ཉམས་དང་རོགས་པ་དང་རྐྱང་རྐྱང་ལབ་ནས་ཌོ་ནེ་ཤན་ཞལ་འདེབས་ལབ་ནས། འདི་ལ་འགྲེལ་ལོག་རྒྱག་བསྡད་བསྡད་ཡོད་རེད་ད། ཚོགས་པ་ཁག་གི་མིག་དཔེ་ཡག་པོ་ག་རེ་སྟོན་གི་ཡོད་མ་རེད། ཚོགས་པ་ཁག་གི་དེ་འདྲའི་འདྲ་བོ་སྤུ་གུ་དེ་ཚོ་ལ་མའིག་ལ་སྐད་ཆ་བཤད་མཁན་ཁ་ཤས་ཤིག་སླེབས་སོང་ཉ། འདི་ལ་པེ་ཤ་ཞིག་སྤྲད། ཁྱོད་རང་ཁྱོད་ཕ་གི་ཕ་གི་ཕ་གི་ལ་པོ་སི་ཊར་སྦྱར་ག་རྒྱུགས་ཨ། པེ་ཤ་ཞིག་སྤྲད། དེ་འདྲའི་འདྲ་བོ་བྱས་ན་པེ་ཤ་རག་གི་འདུག་ཨ་བསམ་ནས་དེ་འདྲའི་ལ་གཡེང་བསྡད་ཀྱི་ཡོད་རེད། ཁྱོད་ཚོ་NGOs་དེ་ཚོ་གིས་ང་ཚོ་བོད་པའི་སྤུ་གུ་དེ་ཚོ་གང་ག་ལམ་ཁར་གཡེང་གི་འདུག་ཕན་ཐོགས་ཀྱི་མི་འདུག་དེ་འདྲའི་འདྲ་བོ་པེ་ཤ་སྤྲད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་སྒང་ལ་བཤད་པ་ཙམ་ལ་ང་ཚོ་ལ་པེ་ཤ་ཞེ་པོ་ཡོད་རེད་དྲན་གྱི་འདུག་ཨ། དེ་ཚོ་ང་ལ་པེ་ཤ་སློང་ག་སླེབས་ཀྱི་འདུག་ཟུར་ལ། ཤ་ཚ། སྙིང་རྗེ་རེད་ད། སྙིང་རྗེ་རེད། ལམ་ཁ་བརླག་ཡོང་ལབ་ན་འདུག་སེ་ལབ་དགོས་རེད། ཧ་གོ་གི་ཡོད་ན། སྐད་ཆ་མང་ཉུང་གང་མི་འདུག་མ་བི་མ་ན་རེད་ད་དེ་མི་དེ། མི་དེ་མ་བི་མ་ན་རེད། དོགས་པ་ག་རེ་ཡོད་ལབ་ན་རྒྱ་གི་རྒྱུག་ཁྱི་རེད་ད་དེ་ཚོ་རེད་གི། དེ་ཚོ་རེད་གི་རྒྱ་གི་རྒྱུག་ཁྱི་རེད། བོད་མི་མང་ལ་མི་དགོས་ཡ་རེད། བོད་མི་སྒྲིག་འཛུགས་ལ་མི་དགོས་ཡ་རེད། ཡིན་ནའི་བོད་མི་སྒྲིག་འཛུགས་ནང་ལ་འཛུལ་ཚར་འདུག་ཇག་པ་བརྒྱབ་ཚར་འདུག་ལབ་དེ་ངས་ད་ག་རང་ལབ་དགོས་རེད་ད། སྐྱག་རྫུན་ལུང་པ་གང་བཤད་ནས་ཧམ་པ་བཤད་ནས་ཁོ་རང་ཚོ་གསར་འགོད་གསལ་བསྒྲགས་བྱས་ནས་ཡིག་རྒྱ་མེད་པ་ལ་ངས་ཀྱི་ཡི་གེ་འདི་ལ་ཡིག་ལན་མེད་བ། ཡི་གེ་འབྱོར་སོང་ཨེ་ལབ་དགོས་མ་རེད། ཨུམ་ཅིག་ལབ་དགོས་མ་རེད། ཧམ་པ་གི་མདོག་རྩི་རྒྱག་ཡོང་དུས་གང་ལ་འདི་གང་ག་དམངས་གཙོ་རྒྱས་པ་རེད་ད། བཅའ་ཁྲིམས་རྒྱས་པ་རེད་ད། ཧ་གོ་སོང་ཨ། འདི་གང་ག་ཏག་ཏག་བྱུང་ཡོད་མ་རེད། འདི་ཡག་པོ་མ་རེད་ཟེར་ནས། ཞེ་དྲག་ཁོ་རྡ་རམ་ས་ལ་ལ་ཡོད་ཡིན་ཙང་ཐག་རིང་པོ་རེད་མ་གཏོགས་ངས་དེ་ལ། ག་རེ། ང་ཚོ་བོད་མི་ག་རེ་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལ་ངས་ལབ་གི་རེད། ཡག་པོ་མ་རེད་ད་ཟེར་ནས། ཁྱེད་ཚོ་མི་མང་མགོ་སྐོར་བཏང་གི་འདུག་ལབ་ནས། ཁ་གཅིག་ནས་མི་འདས་དོལ་རྒྱལ་ལ་ལག་པ་འཐམ་གི་མེད། དོལ་རྒྱལ་དང་འབྲེལ་བ་བྱེད་ཀྱི་མེད། ཆུ་བཞི་སྒང་དྲུག་དེ་སྤང་ལ་ཉར་ནས་བཞག་གོ་རེད། ཆུ་བཞི་སྒང་དྲུག་དེ་ཁ་སང་ལབ་སོང་ཨ། ཆུ་བཞི་སྒང་དྲུག་གང་ག་དོལ་རྒྱལ་ཡིན་ལབ་ནས། ཁྱེད་རང་ཚོ་བོད་མི་མང་ལ་མགོ་སྐོར་བཏང་གི་འདུག་ཁྱེད་ཚོ་ཡག་པོ་མི་འདུག་ཁྱེད་རང་ཚོ་སོ་སོ་འགན་འཁྱེར་གྱི་མི་འདུག་ཐག་ཡག་པོ་གཅོད་ཤེས་ཀྱི་མི་འདུག་མི་མང་ལ་བརྙས་བཅོས་རྐྱང་རྐྱང་བརྙས་བཅོས་རྐྱང་རྐྱང་བྱས་ནས་མི་མང་ལ་མགོ་སྐོར་བཏང་མི་མང་ལ་སྐྱག་རྫུན་བཤད་ནས་ཁྲམ་པ་རྐྱང་རྐྱང་བྱེད་ཀྱི་འདུག་ཡག་པོ་མ་རེད་ཟེར་ནས། འདི་ལ་ཧ་གོ་སོང་ཨ།